ཀྱི་རེད། དཔེར་ན་ང་རང་ཚོ་བཙོན་ཁང་ནང་ལ་འཛུལ་མཁན་མི་ཞིག་ཡིན་པ་ཡིན་ན། བཙོན་ཁང་ནང་ལ་འཛུལ་ཚར་དུས་གོང་ལ་བཙོན་ཁང་ནང་ལ་དཀའ་ངལ་དང་བཙོན་ཁང་ནང་གི་སྡུག་བསྔལ་དེ་ཧ་གོ་ཞིང་། དེ་ནི་ཉི་མ་གཅིག་ཡིན་ན་བསྡད་དགོས་མ་བྱུང་བ་ཞིག་ནི་ཐར་རོགས་བྱས་ན་བསམ་པའི་ཐར་འདོད་ཀྱི་བློ་ཡོད་ན། ཨ་ནི་ཉི་མ་གཅིག་ལ་མི་ཡི་འབད་རྩོལ་ལ་བརྟེན་ཅིང་ཐར་ཡོང་གི་རེད། དེ་མ་ཡིན་པ་ཞིག་ནི་མི་རིགས་ཁ་ཤས་དེང་སང་བཙོན་ཁང་ནང་ལ་ཕར་འཛུལ་གྱི་ཡོད་རེད་པ། རེད་པ། རྒྱ་གར་དང་ཕྱི་རྒྱལ་དུ་བ་ནི་བཙོན་ཁང་ནང་ལ་ཕར་འཛུལ་མཁན་དེ་འདྲ་ཡོད་རེད། ད་ང་ལ་པ་ཕ་ནི་མེད། ང་ལ་ཨ་མ་ནི་མེད། ལྟ་མཁན་གྱི་ཉེ་རིང་ནི་མེད། ངའི་འཚོ་བ་ནི་གལ་ཆོག་གི་མི་འདུག་ད་བཙོན་ཁང་ནང་ཕར་འཛུལ་བྱའོ་ཟེར། ཨ་ནི་རྒྱ་རེ་ཞིག་བརྒྱབ་བཙོན་ཁང་ནང་འཛུལ་འགྲོ་ཆེ། བཙོན་ཁང་ནང་འཛུལ་ཚར་དུས་གོང་ལ་ཁ་ལག་ཅིག་ནི་སྤྲད་ཡོང་གི་རེད། ཟ་མ་ཅིག་ནི་སྤྲད་ཡོང་གི་རེད། དེ་ནི་དེའི་སྒང་ལ་གོས་ལོག་ཅིག་ནི་སྤྲད་ཡོང་གི་རེད། ཨ་ནི་ཕྱི་རྒྱལ་གྱི་ལུང་པ་དུ་བ་ཡིན་ན་སྐབས་འགའ་ལ་ལས་ཀ་ཡང་སྤྲད་ཡོང་གི་རེད། པེ་ཤག་ཅིག་ཡང་སྤྲད་ཡོང་གི་རེད། ཨ་ནི་ལས་ཀ་ཅིག་གོ་སྒྲིག་བྱས་ཡོང་གི་རེད་པ། ཨ་ནི་རང་གི་འབད་རྩོལ་གལ་དགོས་མ་ཁོ་རང་ཚོ་ཅིག་བྱས་ཡོང་དུས་གོང་ལ་བཙོན་ཁང་ནང་བསྡད་བསྡད་དགོས་བསམ་དུས་ཁོ་ཐར་ཡ་ཡོད་མ་རེད། མི་ཚེ་ཁོ་རང་བཙོན་ཁང་ནང་རེད་ད། འདུག་བྱས་ཡོང་དུས་གོང་ལ་ང་རང་ཚོས་ཐར་པ་འཁོར་བ་ལས་ཐར་འདོད་ཀྱི་བློ་དང་པོ་མ་སྐྱེས་པ་ཡིན་ན་འཁོར་བ་ལས་གྲོལ་བ་མི་སྲིད་པ་རེད། དེ་ཡིན་པ་སོང་ཙང་ཨ་ནི་འཁོར་བ་ལས་གྲོལ་བར་བྱ་བའི་ཆེད་དུ་ངེས་འབྱུང་གི་བསམ་པ་སྐྱེ་དགོས་ཀྱི་རེད་གསུང་ཡ་དེ་རེད། དེ་ལས་འཁོར་བ་ལས་གྲོལ་བའི་ཆེད་དུ་ངེས་འབྱུང་གི་བསམ་པ་སྐྱེ་དགོས་པ་ལ་འཁོར་བ་ལས་ཐར་འདོད་མི་སྐྱེ་བ་དེ་ག་རེ་ཟེར་ན་འཁོར་བའི་བདེ་བ་དོན་དུ་གཉེར། འཁོར་བའི་བདེ་བ་ལ་ཆགས་ཤིང་། འཁོར་བའི་བདེ་བ་ལ་ཆགས་ཤིང་དོན་དུ་གཉེར་བ་དེ་ཡོད་ཕྱིན་ཆད། ཨ་ནི་འཁོར་བའི་སྐྱོན་མ་མཐོང་ན་འཁོར་བའི་བདེ་བ་ལ་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་འཁོར་བའི་བདེ་བ་དེ་བདེ་བ་མ་ཡིན་པ་ཧ་གོ་ཞིང་འཁོར་བའི་ཉེས་སྐྱོན་མཐའ་དག་ཤེས་པའི་སྒོ་ནས། ཨ་ནི་མེ་འབར་བའི་ཀློང་དང་དུད་འགྲོ་གི་ཚོང་ལྟ་བུ་མཐོང་ཆེད་ཨ་ནི་འཁོར་བ་ལས་ཐར་འདོད་སྐྱེ་དགོས་ཀྱི་རེད། ངེས་འབྱུང་བཙལ་དགོས་ཀྱི་རེད། དེ་རྒྱུ་མཚན་གྱིས་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པ་ལ་ཐོག་མ་ངེས་འབྱུང་བཙལ་དགོས་ཀྱི་རེད་གསུང་ཡ་དེ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་རེད། ད་གཉིས་པ། ངེས་འབྱུང་སྐྱེ་བའི་ཐབས་རེད། ངེས་འབྱུང་སྐྱེ་བའི་ཐབས་དེ་ལ་ཐབས་བཞི་གསུངས་ནས། རྩ་བ་བྱས་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། འོ་འདུག་གསུངས། འདུག་གསུངས་དུས་གོང་ལ། དལ་འབྱོར་རྙེད་དཀའ་བ་དང་ཚེ་ལ་ལོང་མེད་པ་ཟེར་ཡ་དེ་འཆི་བ་མི་རྟག་པ་དྲན་པ་རེད། དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དྲན་པ་གཉིས་ལས། ཨ་ནི་ཚེ་འདིའི་སྣང་ཤས་ལྡོག་གི་རེད། ལས་འབྲས་མི་བསླུ་བ་དང་འཁོར་བའི་སྡུག་བསྔལ་བསམ་པ་གཉིས་ལས། ཨ་ནི་ཕྱི་མའི་སྣང་ཤས་ལྡོག་གི་རེད། ཚེ་འདིའི་སྣང་ཤས་ཟེར་ན་ག་རེ་རེད། ང་རང་ཚོ་ཚེ་འདིའི་སྣང་ཤས་ཟེར་ན། ཚེ་འདི་ནང་གི་དགྲ་འདུལ་གཉེན་སྐྱོང་ལ་སོགས་པའི་ཐོག་ནས་མདོར་ན་ཚེ་འདི་ནང་གི་ལྟོ་གོས་གཏམ་གསུམ་པོ་དེ་རེད། ཚེ་འདིའི་སྣང་ཤས་རེད། ཚེ་འདི་བོ་འདི་ནང་གི་ལྟོ་གོས་གཏམ་གསུམ་པོ་དེ་ལ་ང་རང་ཚོས་ལྟ་ཚེ་ལྟ་ཡ་ག་ཚད་འདུག། དལ་འབྱོར་18ལྡན་པའི་མི་ལུས་རིན་པོ་ཆེ་རྙེད་དེ་ཡོད་རེད། ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་ཤག། མི་ལུས་རིན་པོ་ཆེ་ཐོབ་ཤག་དེ་ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི། གལ་སྲིད་མེད་པ་མ་བཟོས་ཀྱི་བར་དུ། གཏན་དུ་བདེ་བ་ཅིག་ཡོང་ས་རེད་པས། ཡོང་གི་མ་རེད། ང་རང་ཚོས་ཚེ་འདི་ནང་གི་ལྟོ། གོས། གཏམ། གསུམ་པོ་དེ་ཚང་མ་ཡོངས་སུ་རྫོགས་པ་དེ་ག་རེ་ཆེད་དུ་བྱེད་དགོས་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཆེད་དུ་བྱེད་དགོས་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡག་པོ་ཞིག་རེད་པས། དངོས་གནས་དྲང་གནས་ཀྱི་ཡག་པོ་ཞིག་རེད་པས། མ་རེད། ཁོ། ནམ་རྒྱུན་ནས་ཟེར་གྱི་ཡོད། བཙོག་པ་བཟོ་ཡག་གི་འཕྲུལ་འཁོར་ཞིག་རེད། བཙོག་པ་བཟོ་ཡག་གི་འཕྲུལ་འཁོར་རེད་འདུག། ང་རང་ཚོ་ཅིག་ལྟོས་དང་། ཟ་མ་ཡག་ག་དེ་བཟོས། སྡེབ་སྦྱོར་ཡག་ག་དེ་བཟོས། ཨ་ནི་བྲོ་བ་ཡག་ག་དེ་བཟོས། ཞིམ་པ་དེ་བཟོས། ཚང་མ་གང་ཞིམ་ཞིམ། གང་ཡག་ཡག། ཚང་མ་བཟོས་ཤིག། ཁ་ནང་མར་བླུགས་བྱས་དུས་གོང་ལ། ནང་ལོགས་ནས་མར་འགྲོ་ཅིག་མ་ནི་མར་ཐོན་ཡོང་དུས་གོང་ལ་མིག་གིས་ལྟ་སྙིང་མི་བྲོ་མཁན། སྣ་གིས་དྲི་མ་སྣོམ་སྙིང་མི་བྲོ་མཁན་གྱི་བཙོག་པ་དེ་ཆགས་པ་རེད། དངོས་གནས་ཡིན་ད། ང་རང་ཚོ་འོ་མ་བཟོ་མཁན་གྱི་འཕྲུལ་འཁོར་ཅིག་གི་བསམ་བློ་བཏང་ན། སྒང་ནས་མར་འོ་མ་བླུགས་བྱེད་ཀྱི་རེད་པ། འོག་ནས་འོ་མ་བཟོ་མཁན་གྱི་འཕྲུལ་འཁོར་ག་འདྲ་བཟོས་ཡོང་གི་རེད་ཟེར་ན། འོག་ནས་མར་ཕྱུར་ར་ཐོན་ཡོང་གི་རེད། ཞོ་ག་ས་དེ་མར་ཐོན་ཡོང་གི་རེད། འདི་སྒང་ལ་ཡ་ད་ཅི་ད་དུང་དེང་སང་གི་དུས་ཚོད་འདྲ་བོ་ཡིན་ན་ཅིག་ཕྱུར་ར་གི་རིགས་མ་འདྲ་བ་ཡག་ག་ཡག་ག་དེ་འདྲ་ཐོན་ཡོང་དུས་ཚང་མ་ཟ་སྙིང་འདོད་པ་སྙིང་པོ་ཡག་ག་དེ་ཚོ་རྐྱང་རྐྱང་ཐོན་ཡོང་གི་རེད། ང་རང་ཚོ་འཕྲུལ་འཁོར་འདི་གི་ཐོག་ནས་མར་སྒང་ནས་མར་ཡག་ག་ཚང་མ་བླུགས་བྱས་དུས་སྒང་ལ་འོག་ནས་མར་སྡུག་ག་ཚང་མ་ཐོན་ཡོང་གི་རེད། དངོས་གནས་ཡིན་ད། དེ་རེད་མ་རེད། དེ་དྲང་མོ་བཤད་ད་རེད་པ་རེད་པ། འོ་འདུག་སེ་བྱས་ཡོང་དུས་སྒང་ལ་ང་རང་ཚོས་བསམ་བློ་ཡག་པོ་ཅིག་བཏང་ན་འདི་འདྲའི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཁོ་བེད་སྤྱོད་ཡག་པོ་བཏང་ན་འགྲོ་བ་མི་ལ་ཕན་བདེ་སྒྲུབ་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། སེམས་རྒྱུད་བཟང་པོ་སྐྱེ་ཡ་གི་གཞི་རྟེན། སྡོད་ས་དེ་ཁོ་རེད། ང་རང་ཚོས་སྡུག་ག་ཅིག་གི་ཐོག་ལ་བེད་སྤྱོད་བཏང་ན་དུས་རྒྱུན་པ་ཉིད་དུ། ཉི་མ་རེ་རེ་བཞིན་དུ་མི་གཙང་བ་བཟོ་མཁན་གྱི་འཕྲུལ་འཁོར་ཅིག། ད་རུང་དེའི་ཐོག་ལ་མུ་ནས་མུ་མཐུད་ནས་ཁོ་བེད་སྤྱོད་སྡུག་ག་ཅིག་བཏང་ན། ཨ་ནི་མི་ལ་གནོད་པ་བྱེད་མཁན། རྐུ་མ་རྒྱག་མཁན། ལོག་གཡེམ་བྱེད་མཁན། བརྣབ་སེམས་གནོད་སེམས་ལོག་ལྟ་ཚང་མ་བྱེད་མཁན། རྫུན་བཤད་མཁན་ཚང་མ་ཁོའི་ནང་ནས་བཟོ་གི་ཡོད་རེད། དེ་འདྲའི་ཞིག་ནས་བསམ་བློ་ཞིག་བཏང་ཡོང་དུས་ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ལ་ཡར་འགྲོ་ཡ་ག་གལ་ཆེ་མི་འདུག་གཅིག་རེད། གཉིས་ནི། ཚེ་འདིའི་ལྟོ་གོས་གཏམ་གསུམ་དེ་ལ་ང་རང་ཚོ་ག་རེ་ཡོང་གི་འདུག་ཚེ་འདིའི་ང་རང་ཚོའི་ལྟོ་གི་ཆེད་དུ། མི་ལ་གནོད་པ་བྱེད་ཀྱི་ཡོད་རེད། སེམས་ཅན་དུད་འགྲོ་སྲོག་ཆགས་ལ་གནོད་པ་བྱེད་ཀྱི་ཡོད་རེད། ཁོར་ཡུག་ལ་གནོད་པ་བྱེད་ཀྱི་ཡོད་རེད། ཚང་མ་བྱེད་ཀྱི་ཡོད་རེད། གོས་ཀྱི་ཆེད་དུ་དེ་ཚོང་བྱེད་ཀྱི་ཡོད་རེད། ད་ལྷག་པར་དུ་གཏམ་གྱི་ཆེད་དུ་དེ་ཚོང་བྱེད་ཀྱི་ཡོད་རེད། འདུག་སེ་བྱས་ཡོང་དུས་ང་རང་ཚོའི་བྱ་བ་ལས་ཀ་སྡུག་ཅག་ཡོངས་སུ་རྫོགས་པ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་གི་ཆེད་དུ་བྱེད་ཀྱི་ཡོད་རེད། དགྲ་འདུལ་གཉེན་སྐྱོང་། ང་ཚོ་སྙིང་པོ་ག་རེ་ཡོད་རེད། དགྲ་འདུལ་ན་འདྲ། གཉེན་སྐྱོང་ན་འདྲ། ག་རེ་བྱས་པ་ཐམས་ཅད་ཡོངས་སུ་རྫོགས་པ་དེ་རྣམ་སྨིན་རང་གི་སྒང་ལ་འཁེལ་ཡ་རེད་མ་གཏོགས། གཉེན་ཉེ་རིང་གིས་གསབ་རོགས་བྱེད་ཀྱི་ཡོད་མ་རེད། གྲོགས་གྲོགས་པོ་གིས་གསབ་རོགས་བྱེད་ཀྱི་ཡོད་མ་རེད། ཚང་མ་རྣམ་སྨིན་གྱི་སྡུག་བསྔལ་ང་རང་འཁེལ་ཡ་རེད། ལྷག་པར་དུ་ཡང་སྐབས་འགའ་ལ་ངས་འདི་བསམ་གྱི་ཡོད། དངོས་གནས་ང་རང་ཚོ་འཁོར་བ་འདི་ལ་སྙིང་པོ་ཅིག་ད་ག་པར་ཡོད་དེ། དཔེར་ན་དེང་སང་དཔལ་འབྱོར་ཆེན་པོར་བཟོས་ནས། རྒྱུ་ཆེན་ཐོབ་ཆེན་བྱེད་མཁན་གྱི་དེ་ཡོངས་སུ་རྫོགས་པ་ལ་བསམ་བློ་ཞིག་བཏང་དང་། རྒྱུ་ཆེན་པོ་གཅིག་གིས་མགྲོན་ཁང་གཅིག་ལ་ཡ་ཁྲི་སྟོང་ཕྲག་གཅིག་བརྒྱབ་ཅིག་བརྒྱབ་པའི་དབང་དུ་བཏང་ན། དེའི་ཁྲི་སྟོང་ཕྲག་དེ་སུས་བེད་སྤྱོད་བཏང་གི་རེད། ཁོ་རང་གིས་དེ་ཟ་ཐུབ་ཀྱི་རེད་པས། ཁོ་རང་གིས་དེ་སྤྱོད་ཐུབ་ཀྱི་རེད་པས། གང་ཡང་སྤྱོད་ཐུབ་ཀྱི་མ་རེད། ཁོ་རང་གི་ཉེ་རིང་། ཁོ་རང་གི་སྤུན་ཀྱག་ཡིན་ཟེར་མཁན། མི་མགོ་བདེ་པོ་དེ་ཚོས་བེད་སྤྱོད་བཏང་འགྲོ་གི་རེད། ད་དུང་སྡུག་ས་ནས་བཤད་ན། རང་གི་རྩ་བ་ཉིད་ནས་སྤྲད་མི་འདོད་མཁན་གྱི་མི་དེ་ཚོས་བེད་སྤྱོད་བཏང་འགྲོ་གི་རེད། ལྷག་པར་དུ་ཡང་མགྲོན་ཁང་ཆེན་པོའི་རིགས་དེ་ཚོ་མང་ཆེ་ས་དེ། རང་གི་ཚེ་ལ་ཡང་དེའི་ཡོང་སྒོ་དེ་ཚུར་ཡོང་གི་མ་རེད། རང་ཉིད་ཀྱི་དཀའ་ལས་བརྒྱབ་ནས་བཞག་བཞག་པ་དེ། རང་གི་ཚེ་ལ་ཚུར་ཡོང་གི་མ་རེད། ཚང་མ་རང་གི་བུ་རྒྱུད་དང་རང་གི་པའི་རྗེས་ལ་ཡང་ཕལ་ཆེར་རང་གི་དགྲ་བོ་དེ་ཚོས་བེད་སྤྱོད་བཏང་ཡོད་རེད། ང་རང་ཚོ་སྔས་མ་ཡ་ཁ་ཁང་རྫིག་པོ་རྫིག་པོ་བརྒྱབ་བཞག་རྒྱུ་དེ་ཚོ་ཕལ་ཆེ་བ་དེ་རང་རང་སོ་སོས་བརྒྱབ་ཚར་བའི་རྗེས་ལ་ཡ་དམག་གཅིག་བརྒྱབ་ཡོང་དུས་གོང་ལ་དགྲ་དེ་བེད་སྤྱོད་བཏང་འགྲོ་གི་རེད། ད་ག་རང་དགྲ་དེ་གི་དཔོན་པོ་དེ་བསྡད་འགྲོ་གི་རེད། ཁ་ཁང་ཐམས་ཅད་དེ་འདྲས་ཀྱི་རེད། དཔེར་ན་ང་རང་ཚོ་འདི་འདྲས་ཀྱི་དེང་སང་གི་དུས་ཚོད་བསམ་བློ་བཏང་ན་འདི་འདྲས་ཤིག་བསམ་བློ་འཁོར་གི་འདུག་རི་ལ་ཡན་སི་ཟེར་མཁན་གྱི་ཨ་ནི་ཚོང་ར་ཆེན་པོ་དེ་གི་སྦྱིན་བདག་པ་ཕ་དེ། སྤྱི་ལོ་1990 གོ་གྲངས་ཡིན་ན་དེ་འདྲས་ཅིག་ལ་ཤི་སོང་ཁོ། འཛམ་གླིང་གི་ཐོག་ལ་སྐད་གྲགས་ཡོད་མཁན་གྱི་ཚོང་ར་རེད། གློག་གི་ཚོང་ར་རེད། དེའི་པ་ཕ་དེ་གྲོངས་ཚར་བའི་རྗེས་ལ། པེ་ཤག་བསམ་བློ་ཅིག་བཏང་དུས་གོང་ལ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་12་ཙམ་ཡོད་ས་རེད། ཐེར་འབུམ་རེད་ད། དུང་ཕྱུར་10་ལ་ཐེར་འབུམ་1་རེད། དེ་འདྲའི་ཐེར་འབུམ་12་ཙམ་ཡོད་ས་རེད། དུང་ཕྱུར་120་ཙམ་དེ་འདྲའི་འགྲོ་གི་རེད་པ། དེ་འདྲའི་དེ། སྤུ་གུ་བུ་གཉིས་ཀྱི་ལག་པ་ལ་སླེབས་ཡོང་དུས། བུ་གཉིས་ཀྱིས་མཐའ་དོན་དེ་ལ་ཡ་པ་ཕའི་རྒྱུ་ནོར་གྱི་ཆེད་དུ་དམག་འཁྲུག་རྒྱག་ཡག་གི་མཚམས་སླེབས་པ་རེད། གང་འཚམ་ཅིག་ལ་ཨ་ནི་ཕྱི་རྒྱལ་དང་རྒྱ་གར་གྱི་གཞུང་སོ་སོ་ནས་ཁོང་གཉིས་ཀྱི་བར་འདུམ་བྱས་ནས། པ་ཕའི་རྒྱུ་གི་དོན་དག་ལ་དེ་འདྲ་ཞིག་ཐུག་གི་ཡོད་རེད། ང་རང་ཚོ་ག་འདྲ་ཞིག་འདུག་ད་ལྟ་ཀུ་ཤུ་ཚོགས་པ་ལྟ་དང་། ཀུ་ཤུ་ཚོགས་པ་གི་པ་ཕ་འདི་གི་སྐབས་ལ་དཀའ་ལས་རྒྱག་རྒྱབ་ཅིག་དུང་ཕྱུར་དཔེ་དེ་འདྲའི་མང་པོ་ཅིག་བཟོ་བཅོས་བརྒྱབ་བཞག་ཡ་བཟོས་བཞག་ཡ་དེ། ད་དེང་སང་གི་དུས་ཚོད་ལ་ཡ་ཁོའི་ལག་འོག་ལ་ཡོད་མཁན་གྱི་ལས་དཔོན་གཙོ་བོ་དེ་ཚོ་དང་ཁོ་རང་གི་སྤུ་གུ་གཅིག་ཡོད་རེད། དེ་མ་གཏོགས་ཁོའི་ལག་འོག་གི་ཡོད་མཁན་གྱི་ལས་དཔོན་དེ་ཚོས་ལྟོ་ཟ་ཟིག་རེད། ཅི་ཞེ་ན་ཁོ་མདུན་ལ་ཡོད་དུས་གོང་ལ་བཀྲ་ཤིས་བདེ་ལེགས་ཟེར་གྱི་རེད་མ་གཏོགས་རྒྱབ་ལ་ཕར་ཅིག་ཁ་བསྐོར་ས་སོང་ན་རྐུན་མ་ཕ་རོ་ཟེར་རྒྱུ་གི་མཚམས་སླེབས་ངེས། ཁོས་གསོག་བཞག་རྒྱུ་གི་ཅ་ལག་འདི་མི་དེ་ཚོས་བེད་སྤྱོད་བཏང་གི་ཡོད་རེད། ང་རང་ཚོ་སྔས་མ་ལྷ་ས་གི་ལྟད་མོ་དེ་ཚོའི་ནང་ལ་ཡོད་རེད། བདེན་པ་རེད་ད། ལྷ་ས་གི་ལྟད་མོ་དེ་ཚོའི་ནང་ལ་ཡོད་རེད། ག་འདྲས་འདུག་སྔས་མ་གི་དཔོན་རིགས་ཕལ་ཆེ་བ་གི་རྒྱུ་ནོར་ཟ་མཁན། ཁོ་རང་གི་གསོག་གསོག་བྱས་པའི་རྒྱུ་ནོར་ཟ་མཁན་གྱི་འོག་གི་གཡོག་པོ་དེ་ཚོ་ཕལ་ཆེ་བ་དཔོན་རིགས་ལ་མི་དགའ་བ་རེད། སྔས་མ་དེ་འདྲའི་གི་ང་ཚོ་ག་རེ་ཟ་ལོ་རྒྱུས་བཤད་ཡ་ཡོད་རེད། དང་པོ་དཔོན་པོ་མར་འགྲོ་དུས་གོང་ལ་དཔེ་རྟ་ཡར་ཞོན་དུས་གོང་ལ་སྒུར་སྒུར་བྱས། རང་གི་སྒལ་པ་སྒང་ལ་ཡར་རྐང་པ་བཞག་བཅུག་ནས་རྟ་ཡར་ཞོན་བཅུག་ཨ་ནི་རྟ་ཞོན་ཚར་དུས་གོང་ལ་ཡོབ་ཆེན་གྱི་སྒང་ལ་ཡར་དཔྲལ་ཀོག་གསུམ་ཙམ་གཏུགས་བྱས། ཨ་ནི་ཁྱེད་རང་སྐུ་ཚེ་བརྟན་པ་ཤོག་ཁྱོད་རང་བཀྲ་ཤིས་བདེ་ལེགས་ཤོག་ཁྱོད་རང་བཀྲ་ཤིས་བདེ་ལེགས་ཤོག་ཟེར་ལབ། དཔེ་ཞེ་པོ་དགའ་པོ་བྱས། དཔོན་པོ་མར་རྟ་ཞོན་ཅིག་མི་འགྲོ་ཚར་དུས་གོང་ལ་ཁོའི་གོ་ལག་མ་གོ་ལག་གི་ས་མཚམས་དེ་སླེབས་ཚར་དུས་ཡར་ཁ་བསྐོར་ཅིག་ཕི་རྣམ་རྟོག་ལངས་ངེས། ཁོ་ལམ་འགྲོ་མ་རྒྱུག་པ་ཤོག་ཁོ་རྟ་ལ་འདྲེད་པ་ཤོག་ཁོ་ས་དོང་ལ་རྒྱག་པ་ཤོག་དེ་འདྲ་བྱེད་ཀྱི་རེད། བྱས་ཙང་རང་གི་བསགས་བཞག་པའི་རྒྱུ་ནོར་ཡོངས་སུ་རྫོགས་པ་དེ་འདྲའི་ཅིག་གི་བེད་སྤྱོད་འགྲོ་དགོས་རེད། ང་ཚོ་རིག་གནས་གསར་བརྗེའི་ཡར་སྔོན་གྱི་བསམ་བློ་བཏང་དང་། རིག་གནས་གསར་བརྗེའི་ཡར་སྔོན་གྱི་སྐབས་ལ་ཡ། དཔོན་རིགས་དེ་ཚོའི་གི་རྒྱུ་བསགས་པ་ཡོངས་སུ་རྫོགས་པ་དེ། རིག་གནས་གསར་བརྗེའི་སྐབས་ལ་ཡ། ཨ་ལོག་ཅེས་བརྒྱབ་དུས་གོང་ལ་ཡ་ཚང་མ་འབྱོར་མེད་གྲལ་རིམ་ལ་སྤྲད་པ་རེད་པ། ཚང་མ་སྤྲད་པ་རེད་པ། ཕོར་པ་ནས་བཟུང་སྟེ་འཕྲོག་ཅིག་མི་གཞན་དག་ཅིག་ལ་སྤྲད་པ་རེད་པ། མི་གཞན་དག་ཅིག་གིས་བེད་སྤྱོད་བཏང་བ་རེད་པ། སོ་སོ་ལ་ཡ་ག་གལ་ཅིག་མེད་ནས་ཤི་དགོས་བྱུང་བ་རེད་པ། འོ་དེ་འདྲ་བྱེད་དུས་གོང་ལ་ང་རང་ཚོས་དངོས་གནས་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་ལ་བསམ་བློ་ཞིག་བཏང་ན། ཚེ་འདི་ནང་གི་བྱ་བ་ལ་ལྟོ་གོས་གཏམ་གསུམ་གྱི་ཆེད་དུ་ཞེ་པོ་ཅིག་སྒྲུབ་མ་སྒྲུབ་རྒྱུ་མཚན་དེ་ཙམ་ཞིག་ཡོད་མ་རེད། ད་ཚོད་ང་ཚོས་གཏམ་གྱི་ཆེད་དུ། ང་རང་ཚོ་ཆོས་པ་ལ་ཆོས་བྱེད་ཡ་ཕོངས་མཁན་དེ་ཡང་གཏམ་རེད། སྲིད་དོན་པ་གི་སྲིད་བྱེད་ཡ་ཕོངས་མཁན་དེ་ཡང་གཏམ་རེད། གོ་གི་འདུག་ཨ། སྲིད་དོན་པ་གཅིག་གིས་སྲིད་ཀྱི་ལས་ཀ་བྱེད་དུས་གོང་ལ་གཏམ་གྱི་ཆེད་དུ་བློས་གཏོང་བྱེད་ཀྱི་རེད། ང་ཚོ་ཆོས་པ་དེ་ཚོས་ཆོས་བྱེད་དུས་གཏམ་གྱི་ཆེད་དུ་ག་འདྲ་ཞིག་འགྲོ་གི་རེད། ང་རང་ཚོ་ལ་ཡ་འདོན་པ་ཚིག་བཞི་ཡག་པོ་ཅིག་འདོན་ཡ་ཡོད་ན། ལམ་སང་ཨ་ནི་ཡར་ལྟ་མར་ལྟ་ནས་འདོན་གི་ཡོད་པ། ཨ་ནི་དཔེ་སྐད་ཆེ་ཙམ་རྒྱབ་བྱས། ཨ་ནི་ངའི་འདོན་པ་དེ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ཕར་ལྟ་ཚུར་ལྟ་འདོན་དགོས་ཀྱི་རེད། ད་ག་ནང་བཞིན་ང་ཚོས་ལྟ་ས་ཕྱག་སྐོར་ཅིག་བཏང་ཡོང་དུས་གོང་ལ། ཨ་ནི་དེང་སང་ཅི་དང་ཆོས་ར་རང་གི་ནང་ལ་ཚོགས་བསྡད་དེ་ད་བློ་སྐྱེད་ཨ་རག་གི་བསམ་བློ་བཏང་བྱས་ཚང་མ་འུར་ཟིང་ཟིང་བྱས་ནས་རང་རང་སོ་སོའི་ཚོགས་ཀྱི་འདུག་ཡག་པོ་རེད། ད་མི་ཚོགས་ཏོག་ཙམ་མང་པོ་ཅིག་ཆགས་སོང་ན། ངས་རྟགས་གསལ་དེ་མཐོང་བ་མཐོང་དགོས་ཀྱི་རེད་ད། ཨ་ནི་མི་མང་ཙམ་སླེབས་ཡོང་དུས་གོང་ད་ནི་སྦི་ཇ་བཏབ་བྱས་དེ་ནི་ཞེ་པོ་ཅིག་བཏང་ག་བྱེད་དགོས་ཀྱི་རེད། གཏམ་གྱི་ཆེད་དུ་རེད་པ། ད་ག་ནང་བཞིན་ང་རང་ཚོ་སྒོམ་རྒྱག་ནས་མཚམས་ལ་མཚམས་བསྡད་ནས་འགྲོ་གི་ཡིན་ཟེར་མཁན། ལྟོ་ལ་གྱོང་སྤྲད། གོས་ལ་གྱོང་སྤྲད། འཁྱག་ན་འཁྱག་བཅུག་ལྟོགས་ན་ལྟོགས་བཅུག་ནས་རི་སྒང་ལ་ཡར་འགྲོ་མཁན་གྱི་མཚམས་པ་འདི་ཚོ་ཡང་། རི་སྒང་གི་ཡི་གེ་བྲག་ཕུག་གི་ནང་ལ་ཡར་འཛུལ་བྱས་སླེབས་ཚར་དུས་གོང་ལ་ཨ་ནི་མར་ཉན་བསྡད་ཀྱི་རེད། སྡེ་མི་སེར་གྱི་ནང་ནས་ཨ་མཚམས་པ་ཡག་པོ་ཞེ་པོ་ཅིག་འདུག་བླ་མ་བཟང་པོ་ཞེ་པོ་ཅིག་འདུག་ཟེར་གི་ཨ་འདུག་ལྟ་བསྡད་ཀྱི་རེད། ང་ཚོའི་འཇིག་རྟེན་ཆོས་བརྒྱད་ཟེར་ཡག་གི་གཏམ་དེ་གི་དབང་ལ་ཤོར་ན་དེ་འདྲ་ཞིག་རེད་ད། ང་རང་ཚོ་ག་དུས་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་གཏོང་མཁན་དེ་འཇིག་རྟེན་ཆོས་བརྒྱད་འདི་རེད། འཇིག་རྟེན་ཆོས་བརྒྱད་འདིའི་དབང་གིས་ཨ་ནི། བསྟོད་ན་ག་ས་སྨད་ན་མི་དགའ་བསྟོད་ན་དགའ་བ། མི་བདེ་ན་མི་དགའ་བདེ་ན་དགའ་བ། སྙན་ན་མི་དགའ་ག་ས་མ་སྙན་ན་མི་དགའ་སྙན་ན་དགའ་བ། འདི་འདྲའི་གི་འཇིག་རྟེན་ཆོས་བརྒྱད་པོ་འདི་གི་དབང་དུ་སོང་ཅིག་ང་རང་ཚོ་གང་ག་ཕུང་དུ་ཡོད་རེད། བྱས་ཙང་ལྟོ་གོས་གཏམ་གསུམ་པོ་དེ་ལ་ཞེ་པོ་གི་སྙིང་པོ་ཅིག་མེད་པ་དེ་ང་རང་ཚོ་འཆི་བ་མི་རྟག་པ་དེ་བསམ་བློ་ཅིག་བཏང་ད། སུ་ཤི་འགྲོ། སུ་ན་འགྲོ། ང་རང་ཚོ་ཆུ་ཡི་ཆུ་བུར་ནང་བཞིན་ཅིག་རེད། དངོས་གནས་དྲང་གནས་བསམ་བློ་བཏང་ད་ཆུ་ཡི་ཆུ་བུར་ནང་བཞིན་ཅིག་རེད། རེད་མ་རེད། སྐབས་འགའ་ལ་བསམ་བློ་རེ་རེ་བཏང་དུས་འཕྲུལ་ཆས་འདི་ཚོ་དང་ཅི་མི་འདྲ་བསམ་ཡོང་གི་འདུག་འཕྲུལ་ཆས་འདི་ཚོ་ལ་སྣུམ་ཏོག་ཙམ་རྒྱུག་མ་རྒྱུག་བྱས་སོང་ན་ད་ག་རང་། ད་ག་ནང་བཞིན་ང་རང་ཚོའི་ནང་ལ་ཡང་སྐབས་འགའ་ལ་ཉི་མ་གཅིག་ལ་ཆུ་ཡག་པོ་ཅིག་རྒྱུག་མ་རྒྱུག་བྱས་ན་ཚར་ཚར་བ་རེད་ད། རྐང་སིང་འགྲོ་ཚར་རེད། དབུགས་ཡག་པོ་འགྲོ་མི་འགྲོ་བྱས་སོང་ན་ད་ག་རང་རིལ་ཚར་རེད། ང་རང་ཚོ་དངོས་གནས་དྲང་གནས་འདུག་བསམ་བློ་ཞིག་བཏང་ཡོང་དུས་ཁོང་ལ་ཆུ་ཡི་ཆུ་བུར་ཟེར་ཡ་དེ་ངོ་མ་རེད་ཤག་དྲན་གི་ཡོད་རེད། བསམ་བློ་ཞིག་བཏང་ད་མི་ག་ཚད་ག་ཚད་ཅིག་ཨ་ནི་ཉི་མ་རེ་རེ་ལ་ཡ་རླངས་འཁོར་བརྡབ་སྐྱོན་གྱི་ཐོག་ནས་སྐྱོན་ག་ཚད་ཤོར་འགྲོ་གི་འདུག་མེ་འཁོར་གྱི་བརྡབ་སྐྱོན་གྱི་ཐོག་ནས་སྐྱོན་ག་ཚད་ཤོར་འགྲོ་གི་འདུག་དུས་མ་ཡིན་པ་ན་ཚ་གི་ཐོག་ནས་ཆུ་ག་ཚད་ག་ཚད་འཆི་འགྲོ་གི་འདུག་འདུག་བསམ་བློ་བཏང་དུས་ང་རང་ཚོ་ད་ལྟ་ཧྲུག་ཧྲུག་བྱས་ནས་སང་ཉིན་བསྡད་ཀྱི་ཡོད་ཤག་ཤག་བྱས་ནས། གནངས་ཉིན་ལས་ཀ་བྱེད་ཤག་ཤག་བྱས་ནས། ལོ་རྗེས་མ་སློབ་གཉེར་ཚོགས་ཤག་ཤག་བྱས་ནས་ལས་ཀ་བྱེད་བསམ་བློ་བཏང་བསྡད་ཡོད་རེད་མ་གཏོགས་འཆི་བ་མི་རྟག་པ་ཁོ་རང་རང་ལ་བསམ་བློ་ཞིག་བཏང་ན་ང་ཚོས་བསམ་བློ་བཏང་ཡ་ཁ་གལ་ཅིག་ཡོད་མ་རེད། དེ་རིང་འདི་ལ་མཉམ་དུ་རུ་དེ་སང་ཉིན་ག་རེ་ག་རེ་ཆགས་བསྡད་ཡོད་གང་ཤེས། ག་རེ་ག་རེ་ག་བ་ག་བ་འགྲོ་གི་ཡོད་ཧ་གོ་སུས་གོ། འོ་འདུག་སེ་རེད། དེ་འདྲ་བྱེད་དུས་མཐོ་དཔོན་པོ་ལ་བརྟན་པ་ཡོད་མ་རེད། དམན་སྤྲང་པོ་ལ་བརྟན་པ་ཡོད་མ་རེད། འཆི་བ་མི་རྟག་པ་ཟེར་མཁན་དེ་དྲང་པོ་དྲང་བཞག་བྱས་ནས་ཁོ་རང་སྒང་སླེབས་ཡོང་ངེས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་དལ་འབྱོར་དོན་ཆེ་བ་རྙེད་དཀའ་བ། འཆི་བ་མི་རྟག་པ་རྙེད་པ་བསམ་བློ་བཏང་ཡག་དེ་ཧ་ཅང་གི་གལ་ཆེ་བ། དེའི་ནང་ནས་ཀྱང་། ང་རང་ཚོ་ཚེ་འདི་ནང་གི་བྱ་བ་དེ་བློས་མ་ཐོངས་ཀྱི་བར་དུ་ཆོས་མ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་བཙུན་པ་གཅིག་གིས་ཞུས་པ་རེད། ངས་དེང་སང་ཆོས་བྱེད་ཀྱི་ཡོད་ཟེར། ཨ་ནི་སྐོར་བ་རང་རྒྱག་གི་ཡོད་ཟེར་ལབ་པ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མར་བཀའ་གནང་བྱས། སྐོར་བ་བྱས་པ་ཡང་གློ་བ་དགའ་སྟེ་ཟེར། གློ་བ་དགའ་ཟེར་ན་སེམས་ཡག་པོ་རེད་ཟེར། གློ་བ་ཟེར་དེ་སེམས་ལ་གོ་རྒྱུ་རེད། སྐོར་བ་བྱས་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་བྱས་ན་ཟེར་ལབ་པ་རེད། ཁོས་བསམ་དུས་ཨའེ་སྐོར་བ་དེ་ཆོས་ཡིན་ས་མ་རེད། ད་ངས་ཆོས་ཅིག་བྱེད་དགོས་ཀྱི་འདུག་བསམ་གྱིན་ཉི་མ་གཅིག་ལ་ཁོས་ཀློག་གི་ཡོད་ཟེར་ལབ་པ་རེད་ད། ཞེ་པོ་ཅིག་དཔེ་ཆ་ཀློག་གི་ཡོད་ཟེར་ལབ་པ་རེད། ཨོ། ཐོས་བསམ་བྱས་པ་ཡང་གློ་བ་དགའ་སྟེ་དེ་བས་ཀྱང་ཆོས་ཤིག་རང་བྱས་ན་ཟེར་ལབ་པ་རེད། ཁོས་དེ་ཡིན་གྱི་མ་རེད་ཟེར། ད་ཆོས་རེད་གི་མེད་ན་ཨ་ན་སྒོམ་རྒྱག་དགོས་ཀྱི་ཡོད་པ་འདྲ་དྲན་གྱིས་ད་ཉི་མ་གཅིག་ལ་སྒོམ་རྒྱག་ཅིག་སྒོམ་རྒྱག་གི་ཡོད་བྱས་པ་རེད། ཨོ། སྒོམ་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་རང་བྱས་ན་ཟེར་ལབ་པ་རེད། ད་ཁོ་ཆོས་བྱེད་འདི་བྱེད་མི་འདུག་བ། སློབ་སྦྱོང་བྱས་ན་རེག་གི་མི་འདུག་ཁོ་ཧ་ཅི་ག་ག་ཞིག་རེག་གི་མི་འདུག་བ། ཨ་ནི་ཁོས་དྲིས་ནས་ཨ་ནི་ད་ཁོས་འདི་འདྲའི་བྱས་ཚར་བ་ཡི་སྐོར་བ་བྱས་ན་རེག་གི་མི་འདུག་ཨ་ནི་དེ་བྱས་ན་ནི་ཆོས་ཀྱི་ཅིག་རེག་གི་མི་འདུག་གི་རྣམ་པ་བསྟན་གི་འདུག་ད་དེ་ག་རེ་བྱེད་དགོས་རེད། ད་འོ་ན་ཆོས་རང་བྱས་ན་ག་རེ་བྱེད་དགོས་རེད་ཟེར་ཏེ་ཚེ་འདི་བློས་ཐོངས་ཤིག་གསུངས། ཚེ་འདི་བློས་ཐོངས་ཤིག་ཟེར། ང་ཚོས་ཚེ་འདི་བློས་ཐོངས་ཟེར་ལབ་དུས། ཡང་ཁྱེད་རྣམ་པས་བསམ་པ་བཏང་ཅིག་རྒྱུ་དཔལ་འབྱོར་དགོས་མ་རེད། ཁང་པ་དགོས་མ་རེད། ཞིང་ས་དགོས་མ་རེད། ཉེ་རིང་དགོས་མ་རེད། གང་ཡང་དགོས་མ་རེད། དེ་ལབ་ཡ་ཡོད་མ་རེད། རེད་བ་ཡ། དྲང་མོ་ཡིན་ད། ཉེ་རིང་ཉེ་རིང་རེད་ཚར་རེད། ཨ་ཕ་ཨ་ཕ་སླེབས་ཚར་རེད། ཨ་མ་ཨ་མ་ཡོད་ཚར་རེད། དེ་མེད་པ་བཟོ་ཡ་ཡོད་མ་རེད་ད། ཁོ་སླེབས་ཚར་རེད་བ། ཁང་པ་ཡོད་དགོས་ཀྱི་ཡོད་རེད། ཁང་པའི་ནང་ལ་བསྡད་དགོས་ཀྱི་ཡོད་རེད། ཡོད་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚེ་འདི་བློས་ཐོངས་ཟེར་ཡ་དེ་ག་རེ་ཟེར་ན་དེ་ལ་ཞེན་ཆགས་མེད་པ་གྱིས། གོ་གི་འདུག་ཨ། དཔེར་ན་ང་རང་ཚོས་ཚེ་འདི་ནང་གི་བྱ་བ་བློས་ཐོངས་མཁན་གྱི་ཐོག་ནས་མཚན་གཞི་བསམ་བློ་གཏོང་ན་མར་པ་ལོ་ཙཱ་བསམ་བློ་གཏོང་། ཁྱིམ་ཡོད་རེད། ཁང་པ་ཡོད་རེད། ཨ་ཚེ་འཁོར་གཡོག་མང་པོ་ཡོད་རེད། ཡུམ་ཡོད་རེད། སྲས་ཡོད་རེད། ཨ་ནི་ཚེ་འདི་ནང་གི་བྱ་བ་བློས་ཐོངས་མི་འདུག་བ་ཟེར་ལབ་ན་བློས་ཐོངས་ཚར། ཁོ་ཞེན་ནས་ཐོངས་ན་འགྲིག་གི་བ་རེད་མ་གཏོགས་འདི་མེད་པ་བྱེད་དགོས་ཡ་ཡོད་མ་རེད། འདི་ཡོད་ཚར་རེད། ཨ་ཕ་ཡོད་ཚར་དེ་ཨ་ཕ་མེད་པ་བཟོ་ཡ་ཡོད་མ་རེད། ཨ་ཕ་མེད་པ་བཟོ་ན་ཚང་མས་ཀྱི་ལས་བསགས་ཀྱི་རེད། རེད་བ་ཡ། འདུག་སེ་ཡིན་པ་སོང་ཙང་ཨ་ནི་ཚེ་འདི་ནང་གི་བྱ་བ་བློས་ཐོངས་ཟེར་དུས་ཨ་ཕ་མེད་པ་བཟོ་ཡ་སྐད་ཆ་བཤད་ཡ་མ་རེད། འོ་འདུག་སེ་བྱས་ནི་རེད། དགོངས་པ་བཞེས་དགོས་ཀྱི་རེད། ད་ག་ནང་བཞིན་རྒྱལ་མཆོག་སྐལ་བཟང་རྒྱ་མཚོ། ཚེ་འདི་བློས་ཐོངས་མཁན་གྱི་ཆོས་པ་གི་ཚད་གཞི་བཞག་ས་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོ། ཨ་ཙི། ཁང་པ་ལོས་ཡོད། རྩེ་ཕོ་བྲང་གི་ཐོག་ཁ་ལ་བསྡད་ཡོད་རེད། རྒྱུ་དཔལ་འབྱོར་དེ་ལོས་ཡོད། བོད་རྒྱལ་ཁབ་ཀྱི་རྒྱལ་པོ་བྱས་པ་རེད། རེད་དེ་ཁོང་རང་ཉིད་ཀྱིས་གསུངས་དུས། ང་ལ་ཡོད་པ་དེ་ཆོས་གོས་རྣམ་གསུམ་འདི་ཡིན། དེ་ལས་གཞན་པའི་མཁར་ཁང་འདི་དང་རྒྱུ་ནོར་ཡོངས་སུ་རྫོགས་པ་དེ་ང་གཡར་པོ་ཞིག་ནས་བསྡད་ཡོད་བསམ་པ་ཅིག་མ་གཏོགས་ངའི་ཡིན་བསམ་པ་ཅིག་གཏན་ནས་མེད་གསུངས་པ་རེད། ད་ག་རང་གི་ཚེ་འདི་བློས་ཐོངས་པ་རེད། འདུག་སེ་བྱེད་དུས་ཚེ་འདི་བློས་ཐོངས་པ་ཟེར་དུས་ཞེན་ཆགས་མ་བྱེད་ཟེར་གི་བ་རེད། ང་ཚོ་སྒང་ལ་ལབ་པ་ནང་བཞིན་སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས་ཀུན་ནས་འཆིང་ཕྱིར་གསུངས་སོང་བ། འོ་འདུག་སེ་བྱེད་དུས་ཚེ་འདི་བློས་ཐོངས་སྟངས་འདུག་སེ་རེད་མ་གཏོགས་ཡང་ཚེ་འདི་བློས་ཐོངས་ཟེར་དུས་གོང་ལ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་བཤད་བཤད་པའི་བཟོ་འདྲ་དེ་འདྲ་མ་རེད། འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་བཤད་ཡ་ཡོད་རེད། འབྲུག་པ་ཀུན་ལེགས་ཀྱི་ཉི་མ་གཅིག་ལ། ཨ་ནི་ང་ཚོས་ཟེར་གི་འདུག་མི་དེ་ཚོས་བདག་འཛིན་མེད་བདག་འཛིན་མེད་ལབ་བཤད་དུས་གོང་ལ་རྒྱུ་ཅ་ལག་ཁྱོན་ནས་མི་དགོས་པའི་བཟོ་འདྲ་པོ་དེ་འདྲ་བཤད་ཤེས་གི་བ་རེད་བ། བྱས་ཙང་འབྲུག་པ་ཀུན་ལེགས་ཀྱིས་དེ་ལ་ཡ་རྡོག་ཐོ་ཅིག་བརྒྱབ་པ་རེད། ཉི་མ་གཅིག་ལ་ཕ་གི་བར་སྐོར་གྱི་ནང་ལ་ཡ་ང་ལ་དགོས་ཡ་གང་ཡང་མེད། ང་ལ་ཅི་ཡང་མི་དགོས་ཟེར་ལབ་སོང་བསྡད་པ་རེད་འབྲུག་པ་ཀུན་ལེགས། ཟེར་དུས་ང་ལ་ཅི་ཡང་མི་དགོས་ཟེར་དུས་བདག་འཛིན་མེད་ཟེར་གི་བ་རེད་དོན་དག་ཟེར་དུས་ཚོང་པ་དེ་ཚོས་ཀྱི་བསམ་བློ་བཏང་དུས་ང་ལ་ཅི་ཡང་དགོས་ཡ་མེད་ཟེར་ལབ་དུས་གོང་ལ་ཁོ་ལ་གཟན་མི་དགོས། ཤམ་ཐབས་མི་དགོས། གོས་ལོག་མི་དགོས། རྒྱུ་མི་དགོས་ཟེར་གི་འདུག་དྲན་གི་ཡོད་རེད། ཨ་ནི་ཚོང་པ་གཅིག་ཅག་ཅག་བྱས་ནས་སོང་ཅིག་ཁྱེད་ལ་ཅི་ཡང་དགོས་ཡ་མེད་ན་ང་ལ་གཟན་དེ་གནང་རོགས་གནང་ཟེར་ལབ་པ་རེད། ང་ལ་སློང་རྒྱག་མཁན་ཡང་དགོས་ཡ་མེད་ཟེར་ལབ་པ་རེད། རེད་བ་ཡ། སྙིང་རྗེ་པོ་འདུག་ང་ལ་སློང་རྒྱག་མཁན་ཡང་དགོས་ཡ་མེད་ཟེར་དུས་ཁོས་ཁ་བཙུམ་ཚར་རེད་བ། ང་ལ་ཅི་ཡང་དགོས་ཡ་མེད། སློང་རྒྱག་མཁན་ཡང་དགོས་ཡ་མེད་ཟེར། འོ་འདུག་སེ་རེད། དེ་འདྲ་བྱེད་དུས་གོང་ལ་ཡ། འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་བཤད་བཤད་པའི་བཟོ་འདྲ་པོ། དགོས་ཡ་མེད་ཟེར་ལབ་དུས་གོང་ལ་ཡ། ཨ་ནི་གཟན་ཤམ་ཐབས་གོན་གི་མེད་ཟེར་ཡ་དེ་འདྲ་གོ་རྒྱུ་མ་རེད་པ། འོ་འདུག་སེ་ན་དུས་གོང་ལ་ནི་ཚང་མས། ང་རང་ཚོས་ཚེ་འདི་ནང་གི་བྱ་བ། ལྷག་པར་དུ་ལྟོ་གོས་གཏམ་གསུམ་ལ་ཆགས་ཆེ། གཉེན་ཉེ་འབྲེལ་ལ་ཆགས་ཆེ། དངོས་གནས་ཡིན་ད། ད་དེ་ན་ཉན་གི་མ་རེད། ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ན་དེ་ལས་ཀྱང་ཤིན་ཏུ་ནས་གཟབ་དགོས་གི་རེད། གཉེན་ཉེ་འབྲེལ་ལ་ཆགས་ཆེ། ད། བུ་མོ་གི་མནའ་མ་འགྲོ་ས་གི་འཆར་གཞི་ཡང་གྲྭ་པས་བཞག་བུ་མག་པ་འགྲོ་ས་གི་བཀོད་སྒྲིག་ཡང་གྲྭ་པས་བྱས། རེད་པ། དེ་ད་ལོ་དབྱར་ཁ་གི་དབྱར་རྩྭ་དགུན་འབུ་བཙོང་སྟངས་ཡང་གྲྭ་པས་བྱས། དེའི་གི་རིན་གོང་ཡང་གྲྭ་པས་གཏན་འབེབས་བྱས། དགུན་ཁ་ཡང་ཤིག་བཤའ་ལུགས་ཡང་གྲྭ་པས་གཏན་འབེབས་བྱས་ནས་ཞབས་འདྲེན་རེད་པ། དུ་བྱེད་ཀྱི་མི་འདུག་བ། དངོས་གནས་ཡིན་ད། ང་རང་ཚོ་ཡིན་གཅིག་མིན་གཅིག་ཕྱི་ནས་ཕྱི་མེད་པར་རབ་ཏུ་བྱུང་ཚར་བའི་རྗེས་ལ། ད་ནང་གི་སྐད་ཆ་བཤད་ཡོང་དུས་གོང་ལ་ཁྱེད་རང་ཚོ་ཐག་གཅོད་ཁྱེད་རང་ཚོ་བྱས། ང་གྲྭ་པ་གྲྭ་ས་ལ་བསྡད་རྒྱུ་རེད་ཟེར་ཡ་དེ་དངོས་གནས་དྲང་གནས་རེད། ད་འདི་བཤད་ཆོག་པ་ཡོད། རང་འདྲ་པོ་བྱས་ན་སྔ་ཆད་ནས་ད་ལྟ་བར་དུ་ལ་ཡ་སྟོང་སྐར་མ་གཅིག་ཇུས་གཏོགས་བྱེད་ཀྱི་མ་རེད། རང་ལ་སྤྲད་ཡ་ཡོད་ན་ཨ་མ་ལགས་ཡ་ད་དེ་ཟ་ཤོག་ཟེར་སྤྲད་བཞག་ཡ་དེ་རེད་མ་གཏོགས་པའི་ཁྱིམ་གྱི་ཇུས་གཏོགས་གཅིག་དང་སྐར་མ་གང་གི་ཐོག་ལ། ག་རེ་བྱེད་དགོས་ཀྱི་རེད་རྒན་ལགས་ཟེར་ག་བྱེད་ཀྱི་རེད། སྙིང་རྗེ་མདོག་ཁ་པོ་ཡོད་རེད། ག་རེ་བྱེད་དགོས་ཀྱི་རེད་ཁྱོད་རང་ལྟོས་རྒན་ལགས་ཟེར་རེད་ཕ། རེད་བ་ཡ། འོ་འདུག་སེ་འདུག་སེ་བྱེད་དུས་གོང་ལ་ཡ། གཟབ་གཟབ་ཞེ་པོ་བྱས་ནས་ང་རང་ཚོ་གནང་དགོས་ཀྱི་རེད་མ་གཏོགས་གྲྭ་པ་གྲྭ་ས་ནས་ཟག་འགྲོ་གི་རེད་ལ། གྲྭ་པ་ཆོས་ས་ནས་ཟག་འགྲོ་གི་རེད། དངོས་གནས་ཡིན་ད། ཆོས་ཀྱི་ས་ཆ་ནས་ཟག་འགྲོ་གི་རེད། ང་རང་ཚོ་ཆོས་པའི་ས་ནས་ཟག་ཚར་དུས་གོན་རྒྱུ་དམར་པོ་གོན་ན་དགོས་མེད་རེད། ཆོས་པ་ཁོ་རང་མ་ཡིན་ན་གྲྭ་པ་ཡོང་ཡ་ཡོད་མ་རེད། དགེ་ཚུལ་སློང་དེ་ལས་ཀྱང་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་ཡིན་གཅིག་མིན་གཅིག་ཚེ་འདིའི་ལྟོ་གོས་གཏམ་གསུམ་པོ་དེ་ལ་ཏོག་ཙམ་ཅིག་གྱོང་སྤྲད་ཨེ་ཐུབ་བལྟས་ནས། འདུག་སེ་གནང་དགོས་ཀྱི་རེད། ད་ང་ཚོ་དེང་སང་མི་མང་པོ་ཅིག་གིས་ཅིག་བསླབ་བྱ་རྒྱག་དུས་གོང་ལ་ཡིན་རྒྱུ་འཇིག་རྟེན་ཆོས་བརྒྱད་ཀྱི་བསླབ་བྱ་རྐྱང་རྐྱང་རྒྱག་གི་འདུག་བ། དེ་འདྲ་བྱེད་ཉན་གི་རེད་མ་གཏོགས་མི་ཁ་བཏང་གི་རེད་ད། དེ་འདྲ་བྱས་ན་དཔེ་མཚན་སྙན་པོ་ཞེ་དྲག་འགྲོ་གི་རེད་ད། མཚན་སྙན་འགྲོ་ཟེར་ཡ་དེ་གྲགས་པ་སྡུག་གི་གཡབ་མོ་རེད། དངོས་གནས་དྲང་གནས་རེད། མཚན་སྙན་འགྲོ་ཟེར་ལབ་ཡ་དེ་མཚན་སྙན་འགྲོ་བ་ན་ལམ་སང་ལམ་འགྲོ་མེད་པའི་འགོ་བཙུགས་པ་རེད་ད། མཚན་སྙན་གྲགས་འགྲོ་གི་འདུག་ཟེར་ལབ་དུས་ལམ་འགྲོ་མེད་པའི་འགོ་བཙུགས་པ་རེད། མི་གི་ཁ་བཏང་གི་འདུག་ཟེར་ལབ་དུས་གོང་ལ་ལམ་འགྲོ་ཡོད་པའི་སྐུ་རིམ་སྒྲུབ་པ་རེད། དེ་ཡག་པོ་ཞིག་ཤེས་ན་ཡག་པོ་འདུག་འོ་འདུག་སེ་གནང་དུས་གོང་ལ་ང་རང་ཚོས་ཁ་བཏང་མཁན་ག་ཚད་བྱུང་ན་ད་སྐུ་རིམ་སྒྲུབ་པ་རེད། སྔས་མ་སྐྱབས་རྗེ་མཁན་ཟུར་རིན་པོ་ཆེས་དེ་འདྲས་གསུངས་མྱོང་། བར་ལམ་གཅིག་ལ་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་ལ་ཡ་ཁ་བཏང་བྱས། ཨ་ནི་གྲྭ་ཚང་གི་ལས་ཀ་ལས་སྟངས་ཀྱི་ཐོག་ནས་རང་བསྟོད་རང་བཤད་ཆེན་པོ་འདུག་ཟེར། ལས་ཀ་གང་ག་ཐག་བཅད་ཅིག་ཁོ་རང་གི་དཔེ་ཁ་ཕྱོགས་དེ་མ་སོང་བ་ཡིན་ན་གཏན་ནས་མི་བྱ་བ་ཞིག་ནི་རང་བཤད་ཆེན་པོ་འདུག་ཟེར། རྒན་རིན་པོ་ཆེ་དེ་འདྲ་ཡོད་རེད། ཞེ་དྲག་དཔེ་ཅིག་ཤུགས་ཆེན་པོ་ཡོད་རེད། དེ་གནང་དུས་གོང་ལ་ནི་མི་གི་ཁ་བཏང་གི་འདུག་ཟེར་ལབ་དུས། ཨོ་འགྲིག་ཤག་འགྲིག་ཤག་སྐུ་རིམ་སྒྲུབ་པ་རེད། འགྲོ་སོང་མི་དགོས་པ་སྐུ་རིམ་སྒྲུབ་པ་རེད། འགྲིག་ཤག་གསུང་གི་རེད། འགྲོ་སོང་མི་དགོས་པ་སྐུ་རིམ་སྒྲུབ་པ་རེད། འགྲིག་ཤག་གསུང་གི་རེད། དངོས་གནས་དྲང་གནས་འགྲིག་པ་རེད། ང་རང་ཚོས་ཨོ་འདུག་བྱས་ནས་ང་རང་ཚོ་ཆོས་པ་གཅིག་གི་ཐོག་ནས་བཤད་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་རྣམས་ལ་ཨ་ནི་བསྡད་ཀྱང་ལྷ་མི་བསྡད། བཤེར་ཡང་ལྷ་མི་བཤེར། མཚང་འབྲུས་ཀྱང་ལྷ་མཚང་མི་འབྲུ། ཨ་ནི་ག་རེ་ཟ། ད་ག་རེ་ཟ་ཡང་ཅིག་བརྗེད་བྱ། མཚང་འབྲུས་ཀྱང་བསྡད་ཀྱང་ལྷ་མི་བསྡད། བཤེར་ཡང་ལྷ་མི་བཤེར། མཚང་འབྲུས་ཀྱང་ལྷ་མཚང་མི་འབྲུ། ཨ་ནི་ཁྲོར་ཡང་ལྷ་མི་ཁྲོ། འོ་འདུག་སེ་བྱེད་དུས་དགེ་སྦྱོང་གི་ཆོས་ཤིག་ཉམས་སུ་ལེན་མཁན་ང་རང་ཚོ་རེད་ད། ང་རང་ཚོས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་དགོངས་པ་བཞེས་དང་། ང་རང་ཚོ་དེ་རིང་ལམ་གཙོ་ཁྲིད་ཀྱི་ཡོད་རེད་དེ། བསླབ་བྱ་ཡང་རྒྱག་གི་ཡོད་རེད། རང་གི་བསམ་ཚུལ་གྱི་ཐོག་ནས་རེ་བ་ཡང་ཞུ་གི་ཡོད་རེད། འོ་འདུག་སེ་གནང་དུས་གོང་ལ་ཨ་ནི་ཚང་མས་དགོངས་པ་རེ་བཞེས་བྱས། དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དེའི་ཐོག་ནས་ཚེ་འདི་སྣང་གི་བྱ་བ། ཚེ་འདིའི་ལྟོ་གོས་གཏམ་གསུམ་པོ་དེ་བློས་ཐོངས་པ། བློས་ཐོངས་ཟེར་དུས་ངས་ཟ་མ་ཟ་གི་མེད། གོས་ལོག་གོན་གི་མེད་ཟེར་གཅེར་མ་དམར་རྗེན་མ་འགྲོ་དགོས་གི་མ་རེད། འོ་ན་ག་རེ་རེད་ཟེར་ལབ་དུས་དེ་ལ་ཞེན་ཆགས་སྤོང་བྱེད། དངོས་གནས་ཡིན་ད། དེ་ལ་ཞེན་ཆགས་སྤང་བྱེད། དེའི་ཆེད་དུ་ཨ་ནི་དཔེ་དགྲ་འདུལ་གཉེན་སྐྱོང་མང་པོ་བྱེད་ཡ་དེ་བཞག་ཅིག་རང་རང་སོ་སོའི་ས་ལ་བསྡད་དགོས་ཀྱི་རེད་གསུང་ཡ། འོ་འདུག་སེ་ཡིན། དེ་འདུག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་རྣམ་ཤེས་སྡུག་ད་ང་ཚོ་ཕྱི་མའི་རྣམ་ཤེས་དེ་དེ་རིང་འདི་རེད། མཚམས་འདི་ནས་བཞག་གི་ཡིན་ད། ད་ཡང་ཡུན་རིང་པོ་ཆགས་སོང་ན་ཁྱེད་རྣམ་པ་ཚོ་སྐུ་ལས་ཁག་འདུག་སེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ཁ་སང་གི་མཚམས་དེ་བཤད་ན། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་རྣམ་ཤེས་སྡུག་གསུངས་ས་གི་མཚམས་དེ་ནས་རེད། ཨ་ནི་ད་ཁ་སང་སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་ན། ཨ་ནི་ངེས་པར་དུ་ཚེ་འདི་འཁོར་བ་བློས་ཐོངས་པ་ཅིག་དང་། དེ་ནི་དེའི་ཐོག་ལ་ཡང་འཆི་བ་མི་རྟག་པ་ལ་གོམས་པ་གཉིས་དེ། ཆོས་སྒྲུབ་པའི་སྔོན་འགྲོ་གི་ཆ་རྐྱེན་ལྟ་བུ་ཡིན་པ་ད་དེའོ་ཟེར་ནས་མར་གསུངས་འདུག་ཡ་དེ་རེད། ད་དེ་རིང་ང་ཚོས་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་རྣམ་ཤེས་སྡུག་སྡུག་ཟེར་ནས་གསུངས་ཡོང་དུས་གོང་ལ། ཚེ་ཕྱི་མའི་རྣམ་ཤེས་ཟེར་ཡ་དེ། སྤྱིར་བཏང་གོ་ད་ཚེ་ཕྱི་མ། མངོན་མཐོ་ལྷ་མིའི་གི་གོ་འཕང་། ད་ག་ནང་བཞིན་གཟུགས་གཟུགས་མེད་ལ་སོགས་པ་ཁམས་གོང་མའི་གི་བདེ་འགྲོའི་སྐྱེ་བ་ཅིག་བླངས་སོང་ན་འགྲིག་གི་འདུག་བསམ་པ་དེ་ལ་ཞེན་ཆགས་བྱེད་པ་དེ་ལ་ད་ཁོ་ཕྱི་མའི་རྣམ་ཤེས་འདུག་ཟེར་གསུང་གི་ཡོད་རེད། དེ་བྱེད་དུས་གོང་ལ་ད་ང་རང་ཚོས་བསམ་དགོས་ཡ་དེ། ལས་འབྲས་མི་བསླུ་བ། ད་ལས་དང་འབྲས་བུ་ཟེར་ཡ་དེ་དངོས་གནས་དྲང་གནས་ཅུང་ཟད་ཀྱང་མི་བསླུ་བ་རེད། འདི་ག་རེ་རེད་ཟེར་ན་གཙོ་ཆེ་བ་རྒྱུ་འབྲས་ཀྱི་ཐོག་ནས་བསམ་བློ་བཏང་ན་རྒྱུ་འབྲས་ཁོ་རང་མི་བསླུ་བ་རེད། འདི་ལ་ཡ་གཅིག་རྒྱུ་དང་འབྲས་བུའི་རྣམ་གཞག་དང་ལས་དང་འབྲས་བུའི་རྣམ་གཞག་འདི་རྟོག་གེ་བའི་རིག་པ་བཏང་ས། རྒྱུ་ཆེན་གྱི་རྒྱུ་འགྲོ་ཕུལ་ས། ཐོབ་ཆེན་གྱི་དབང་ཤེད་བསྡུ་ས། ཉམ་ཆུང་གི་མཐེ་བོང་སློང་ས་གང་ཡང་ཡོད་མ་རེད། ལས་འབྲས་ཀྱི་རྣམ་གཞག་འདི་རང་གི་རྒྱུ་གང་བསགས་པ་དེ་གི་འབྲས་བུ་དེ་དུས་དེ་ལྟར་དུ་མྱང་རྒྱུ་རེད། འདིའི་ཐོག་ནས་བསམ་བློ་བཏང་ན། ང་རང་ཚོའི་རྒྱུ་འབྲས་རགས་པ། ནས་དང་སྲན་མ་དང་འབྲས་དང་གྲོ་ལ་སོགས་པ་ཡང་རང་རང་གི་ས་བོན་བཏབ་པ་ལས་རང་རང་སྨིན་གྱི་རེད། ནས་བཏབ་ནས་སྲན་མ་སྨིན་པའི་ལོ་རྒྱུས་ཡོད་མ་རེད། སྲན་མ་བཏབ་ནས་ནས་བཟོ་ཐུབ་པའི་ལོ་རྒྱུས་ཡོད་མ་རེད། དེ་ཡང་ཁོ་རང་ས་གནས་ཀྱི་དྲོ་གྲང་། གནམ་གཤིས་ཀྱི་དྲོ་གྲང་། ས་ཆ་གི་མཐོ་དམན། དེ་ཚོའི་གི་ཆ་རྐྱེན་ཡོངས་སུ་རྫོགས་པ་ཚང་དགོས་ཀྱི་རེད་མ་གཏོགས་ནས་སྐྱེ་ས་དེ་ཡང་ ཁོ་ས་དྲོ་ས་དྲོ་ས་ལ་ཡང་སྐྱེ་གི་མ་རེད། འཁྱག་ས་འཁྱག་ས་ལ་ཡང་སྐྱེ་གི་མ་རེད། ཁོ་བར་ལམ་གཅིག་ལ་མ་གཏོགས་སྐྱེ་གི་མ་རེད། ཡང་དེ་མ་ཡིན་པ་གྲོ་དང་འབྲས་ལ་སོགས་པ་དེ་ཚོ་ས་ཧ་ཅང་དྲོ་ས་ལ་སྐྱེ་གི་རེད། དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་རང་ཚོས་རྒྱུ་དང་འབྲས་བུ་ཟེར་མཁན་དེ་རྒྱུ་འབྲས་རགས་པ་གཅིག་ལ་བསམ་བློ་བཏང་ན། རྒྱུ་འབྲས་རགས་པ་དེ་ཡང་ཧ་ཅང་གི་རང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 ་གི། ལྷག་པར་དུ་ཡང་ཉེར་ལེན་གྱི་རྒྱུ་འབྲས་ཟེར་དུས་ད་ང་ཚོ་ཚང་མས་མཁྱེན་གྱི་རེད་དེ། བསྡུས་གྲྭ་ཡན་ཆད་རྩོད་ཚར་མཁན་གཅིག་གིས་ཉེར་ལེན་གྱི་རྒྱུ་འབྲས་ཤེས་ཀྱི་རེད། ཉེར་ལེན་གྱི་རྒྱུ་འབྲས་ཟེར་རྒྱུ་ག་རེ་བྱས་པ་དེའི་གི་འབྲས་བུ་དེ་ལྟར་ཁོ་རང་ཅིག་ག་རེ་ཟེར་དགོས་རེད། མ་འཆོལ་བ་མ་འདྲེས་པར་འབྱུང་རྒྱུ་ཅིག་རེད་མ་གཏོགས་འབྱུང་གི་མི་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་རྒྱུ་དགེ་བ་བསགས་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་འབྱུང་ཡ་དེ། རིགས་པ་དེ་ལ་དཔག་ཅིག་ཧ་གོ་ཐུབ་ཀྱི་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞལ་གྱིས་ཡང་། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་ཐམས་ཅད་དུ། སྐྱེ་བ་ཀུན་ཏུ་བདེ་བ་དག་གསུངས་ཀྱི་ལས་ངེས་པའི་ཚུལ། འོ་འདུག་གསུངས་ཡོད་དུས་གོང་ལ་ང་རང་ཚོ་ལས་འབྲས་མི་བསླུ་ཟེར་ཡ་དེ་དེ་འདྲ་ཅིག་རེད། ལྷག་པར་དུ་ཡང་ང་རང་ཚོ་སྐྱེ་བ་སྔ་མ་དང་ཕྱི་མ། འདི་འདྲའི་གི་བསམ་བློ་བཏང་ཡོང་དུས་གོང་ལ་ཨ་ནི་ལས་འབྲས་མི་བསླུ་བ་གི་ཚུལ་ལ་ཡ་ད་དུང་ཡང་བསམ་བློ་བཏང་དགོས་ཡ་ཅིག་རེད། ང་ཚོའི་གི་ལས་རྒྱུ་འབྲས་ཟེར་ཡ་དེ་ཅིག་ཚེ་འདི་ལ་རྒྱུ་བསགས་ཀྱི་ཚེ་འདི་ལ་འབྲས་བུ་སྨིན་པའི་གི་རྣམ་གཞག་དེ་ཙམ་གྱིས་བྱེད་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་གཞུང་གི་ནང་ལ་གཙོ་ཆེ་ཤོས་དེ་ཚེ་ཕྱི་མ་ནས་ཕྱི་མ། ཚེ་རབས་མང་པོ། ཚེ་རབས་སྔ་མ་མང་པོ། ཚེ་རབས་ཕྱི་མ་མང་པོ་གི་རྒྱུ་སྔ་མ་སྔ་མ། འབྲས་བུ་ཕྱི་མ་ཕྱི་མ་འདུག་སེ་བྱས་ནས། སྐྱེ་བ་སྔ་ཕྱི་མང་པོའི་གི་ནང་ལོགས་ལ་ཡ་བསམ་བློ་བཏང་བྱས། ད་ལྟ་ཕན་བྱེད་དགེ་བའི་ལས་བསགས་ན་ཕྱི་མ་ཨ་ནི་བདེ་འགྲོ་ལ་སྐྱེ་ཡ་ཅིག་དང་། ད་ལྟར་ཕན་བྱེད་མི་དགེ་བའི་ལས་ལ་གསོས་བཏབ་ན་ཕྱི་མ་ཨ་ནི་ངན་འགྲོ་ལ་སྐྱེ་འགྲོ་ཡ་དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་རང་ཚོ་སྐྱེ་བ་སྔ་ཕྱི་གཞི་ལ་བཞག་ནས་ལས་འབྲས་བཞག་པ་ཅིག་རེད། སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཡང་། ལས་འབྲས་ཀྱི་སྐབས་ལ་བསམ་བློ་བཏང་ཡོང་དུས་སྐྱེ་བ་སྔ་ཕྱི་ངེས་པར་དུ་ཁས་ལེན་དགོས་ཀྱི་རེད། སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཡང་། ཅིག་ང་ཚོའི་གི་བསམ་བློ་ཡག་པོ་ཞིག་ནས་བཏང་ན། དཔེར་ན་གཞུང་ལུགས་ཀྱི་ཐོག་ནས་སྒྲུབ་ཡོང་དུས་གོང་ལ་གོམས་པ་སྔོན་སོང་། རིག་པ་སྔོན་སོང་། རིགས་འདྲ་སྔོན་སོང་། མྱོང་བ་སྔོན་སོང་། དེ་འདྲའི་གི་སྒྲུབ་ཡག་རེད། བདེན་པ་ཡང་རེད། ང་རང་ཚོ་མཐོང་དང་མཐོང་བཞིན་པ་དཔེར་ན་གོམས་པ་སྔོན་སོང་ལྟ་བུ་ཅིག་ཡིན་ན། ཅིག་གཅན་གཟན་དང་། ད་ག་ནང་བཞིན་རྟ་ཟོག་ལ་སོགས་པ་དེ་འདྲའི་གི་སྤུ་གུ། ལམ་སང་ཁོ་ལངས་ཐུབ་མཁན་གྱི་རིགས་མང་པོ་ཅིག་དེ། ཨ་མས་མངལ་ནས་མར་དོན་ཚར་བ་དང་མཉམ་དུ་ལམ་སང་ཡར་ལངས་བྱས་ཨ་མས་ནུ་མ་ནུ་ག་འགྲོ་གི་ཡོད་རེད། སུས་བསླབས་པ་རེད། སུས་བྱས་པ་རེད། ཨ་མས་ནུ་མ་ནུ་ཡ་དེ་སྐྱེ་བ་སྔ་མའི་གོམས་པའི་དབང་གིས་མ་གཏོགས་འགྲེལ་བཤད་ཅིག་བརྒྱབ་ད་ཡ། སྐྱེ་བ་སྔ་མའི་གོམས་པ་མེད་པ་གི་ཐོག་ནས་ཨ་ནི་མར་དོན་པ་དང་མཉམ་དུ་ཨ་མས་ནུ་མ་ནུ་ག་འགྲོ་ཡ་དེ་སུས་ཤེས་པ་རེད། ད་ག་ནང་བཞིན་གྱི་ཁོ་རང་གི་ཡ་ང་རང་ཚོ་སྤུ་གུ་གི་མི་རིགས་དེ་ཚོ་ལ་ཡ་དེ་ནང་བཞིན་གྱི་ཨ་མ་གཅིག་ནས་སྐྱེས་ཡོང་བ་ཡིན་ན་ཡང་། པ་ཕ་གཅིག་དང་ཨ་མ་གཅིག་གིས་སྐྱེས་ཡོང་གི་སྤུ་གུ་མཚེ་མ་གཉིས་ཡིན་ན་ཡང་གཅིག་ཧ་ཅང་གི་ཞེ་སྡང་ཆེ་བ། གཅིག་ཧ་ཅང་གི་སྙིང་རྗེ་བཟང་པོ། དེ་འདྲ་ཡོད་དེ་ངེད་ཀྱི་བསམ་བློ་མ་འདྲ་བ། རིག་པ་མ་འདྲ་བ། རྣམ་དཔྱོད་མ་འདྲ་བ། སྤྱོད་ལམ་མ་འདྲ་བ། དེ་འདྲ་ཡོད་བསྡད་པ་དེ་སྐྱེ་བ་སྔ་མའི་གོམས་པ་དང་བག་ཆགས། སྐྱེ་བ་སྔ་མའི་རྒྱུ་སྔོན་སོང་གི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་དེ་ཚོ་ལ་ཡ་རྒྱུ་མེད་རྐྱེན་མེད་རེད་ཟེར་ལབ་ན། རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་ཞེ་སྡང་ཅིག་དང་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་སྙིང་རྗེ་ཅིག་ཡོང་ཡ་ཡོད་ན། ཨ་ནི་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་ནད་ཡ་ཅིག་དང་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་འབྲས་ཅིག་ཡ་ཡོང་ཆོག་རེད། འོ་འདུག་སེ་བྱས་ནས་བསམ་བློ་བཏང་ཡོང་དུས་ང་ཚོས་སྐྱེ་བ་སྔ་ཕྱི་ཟེར་ཡ་དང་ལས་འབྲས་ཟེར་ཡ་དེ་ལ་ད་ངེས་པར་གཏིང་ནས་རྙེད་རྒྱུ་ཡོད་པ་ཅིག་བསམ་བློ་བཏང་དགོས་བཏང་རྒྱུ་ཡོད་པ་རེད། འདུག་སེ་བྱེད་དུས་ལས་ངེས་པ། ད་ག་ནང་བཞིན་ལས་འཕེལ་ཆེ་བ། རེད་བ། ང་རང་ཚོས་རྒྱུ་འབྲས་ཀྱི་ཆ་ནས་བསམ་བློ་བཏང་ན། རྒྱུ། ས་བོན་ཆུང་ཆུང་གཅིག་གི་ཐོག་ནས་འབྲས་བུ་ཤིང་སྡོང་ཧ་ཅང་ཆེན་པོ། རྒྱུ་འབར་རྫས་ཆུང་ཆུང་གཅིག་གིས་འབྲས་བུ་ཏོག་ཙམ་ཧ་ཅང་ཆེན་པོ། དེ་འདྲ་ཡོང་དུས་གོང་ལ་རྒྱུ་ཆེན་པོ་ལས་འབྲས་བུ་ཆུང་ཆུང་སྐྱེ་བ། རྒྱུ་ཆུང་ཆུང་ལས་འབྲས་བུ་ཆེན་པོ་སྐྱེ་བ། དེ་འདྲ་ཡིན་དུས་གོང་ལ་ལས་འཕེལ་ཆེ་བ་འདུག་སེ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ལས་མ་བྱས་པ་དང་མི་འཕྲད་པ། རེད་བ། བསམ་བློ་ཅིག་བཏང་ན། ལས་འབྲས་ངེས་པའི་ཚུལ་བསམ་བློ་བཏང་ཡོང་དུས་ལས་མ་བྱས་པ་དང་མི་འཕྲད་པ་ཟེར་དུས་ང་རང་ཚོས་རང་གི་མི་དགེ་བའི་རྒྱུ་སྔོན་དུ་མ་བསགས་ན་དེའི་འབྲས་བུ་སྡུག་བསྔལ་ཅིག་ག་འདྲ་བྱས་ནས་མྱངས། དེ་ཡང་ང་རང་ཚོ་རྒྱུ་འབྲས་རགས་པ་ཅིག་གི་བསམ་བློ་བཏང་ཡོང་དུས། འབྲས་སྔོན་ལ་མ་བཏབ་པ་ཅིག་ལ། འབྲས་ཀྱི་མྱུ་གུ་ཅིག་སྐྱེ་མི་སྲིད་པ་རེད། དེའི་ནང་བཞིན་བྱས་ནས་རང་གི་རྒྱུ་སྔོན་དུ་མ་བསགས་ན་འབྲས་བུ་སྐྱེ་བ་མི་སྲིད་པ་དེ་འདྲའི་གི་ཐོག་ནས་ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། དཔེར་ན་ང་རང་ཚོ་ད་ལྟ་འདོད་པའི་ཁམས། དེའི་ནང་ནས་ཀྱང་འཛམ་བུ་གླིང་འདི་ལ་བསམ་བློ་བཏང་ན། གཏོར་བཤིག་གཏོར་བཅོམ་བྱེད་མཁན། མི་བསད་ཁྲག་སྦྱོར་བྱེད་མཁན། རྐུ་ཇག་ཇག་པ་བྱེད་མཁན། རེ་ཙེ་གཉིས་ཙེ་ངས་འབད་ཐུབ་སོང་ཟེར་ཡག་གི་བཟོ་འདྲ་བོ་རང་གི་སེམས་ནང་ལ་ཡོད་ན་མེད་ན་མི་ཤེས་མ་གཏོགས་བརྒྱ་ཆ་100་ནས་99%། ཁོ་རང་མི་ཞིག་བསད་ནས་འགྲོ་ཚར་དུས་ཁོ་རང་ལ་ཡང་འབྲས་བུ་དེ་ལྟར་དུ་སྨིན་འགྲོ་ངེས་ཀྱི། ཉེས་པ་ཡང་མྱོང་དགོས་ངེས་ཀྱི། བཙོན་ཁང་ནང་ལ་འཛུལ་དགོས་ངེས་ཀྱི། ཐ་ན་རང་གི་སྲོག་ཀྱང་ཤོར་དགོས་ངེས་ཀྱི། དེ་འདྲ་ཅིག་རེད་པ། དེ་ང་རང་ཚོས་ག་འདྲ་ཞིག་ནས་ཧ་གོ་སོང་ཡིན་ན་བསམ་བསམ་ཅིག་གི་བར་ལམ་ནས་ཁོའི་གནས་ཚུལ་ཆ་ཚང་ཧ་གོ་ཅིག་ཡོང་བསྡད་ཡ་དེ་ཁོ། རྒྱུ་གི་འབྲས་བུ་འཕྲལ་དུ་སྨིན་པ་རེད། ད་ག་ནང་བཞིན་དེའི་དགེ་སྡིག་གི་འབྲས་བུ་དེ་ཚེ་ཕྱི་མ་ལ་ཡང་ང་རང་ཚོས་ཐག་རིང་པོ་ཆགས་པ་ཡིན་ཙང་མ་མཐོང་བ་དེ་ཙམ་ཅིག་རེད་མ་གཏོགས་ང་རང་ཚོས་མངོན་སུམ་གྱིས་མཐོང་མ་མཐོང་ལ་མ་ལྟོས་པ་དེ་ལྟར་དུ་མྱོང་དགོས་པ་ཡིན་པ་དེ་ཁོ་གསལ་པོ་ཤེས་ནས། རྒྱུ་བཏབ་ཚར་དུས་འབྲས་བུ་སྐྱེ་ཡོང་གི་འདུག་བ། རེད་བ། འོ་འདུག་སེ་བྱེད་དུས་གོང་ལ་ང་ཚོས་ལས་འབྲས་ཀྱི་ཐོག་ལ་བསམ་བློ་བཏང་ཡོང་དུས་ཨ་ནི་འདུལ་བ་ལུང་གི་ནང་ལ་ཡང་ལས་རྣམས་བསྐལ་པ་བརྒྱར་ཡང་ནི་ཆུད་མི་ཟ་བའང་ཚོགས་དང་དུས། རྙེད་ན་ལུས་ཅན་རྣམས་དང་ནི་འབྲས་བུ་དག་ཏུ་འགྱུར་བ་ཉིད་གསུངས་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་པ་དེ་འདྲ་ཞིག་རེད། དེ་འདྲ་བྱེད་དུས་ང་རང་ཚོས་ལས་འབྲས་ལ་ཚུལ་བཞིན་དུ་བསམ་པ་དེ་སངས་རྒྱས་ཀྱི་ཆོས་བྱེད་པའི་ཐོག་མ་ཡིན་གསུང་གི་ཡོད་རེད། ཆོས་ཀྱི་ཐོག་མ་ལས་འབྲས་ནས་འགོ་བཙུགས་ཀྱི་རེད་གསུང་གི་ཡོད་རེད། ལས་འབྲས་ལ་ཚུལ་བཞིན་དུ་བསམ་པ་དེ་བྱུང་ན། ཨ་ནི་རྒྱུ་སྒྲུབ་སྙིང་འདོད་ཀྱི་རེད། ལས་འབྲས་ལ་བསམ་བློ་བཏང་བྱས་ངས་རྒྱུ་དགེ་བ་བསགས་ན་འབྲས་བུ་བདེ་བ་འབྱུང་གི་རེད་བསམ་བློ་དེ་མེད་ན། ང་ཚོ་རྒྱུ་ཆོས་སྒྲུབ་ཀྱི་མ་རེད་པ། སྒྲུབ་འདོད་སྐྱེ་གི་མ་རེད་པ། དེ་འདྲ་བྱེད་དུས། སྔན་ཆད་ཀྱི་བླ་མ་དམ་པའི་གསུང་རྒྱུན་ལ་ཡ། ལམ་གྱི་མགོར་བཤེས་གཉེན་བསྟེན་ཚུལ། ལམ་རིམ་གྱི་མགོར་དལ་འབྱོར་དོན་ཆེན། སྒོམ་གྱི་མགོ་ཀུན་སློང་། ཆོས་ལག་ལེན་གྱི་མགོ་ལས་འབྲས་ནས་ཚུད་དགོས་ཟེར་ཡ་དེ་རེད། ང་རང་ཚོ་ཁ་སང་ཡང་ཞུས་པ་ཡིན་ལ་ཆོས་ལག་ལེན་བྱེད་མཁན་ཅིག་གིས་མགོ་དང་པོ་དྲང་བདེན་ནས་འགོ་ཚུགས་དགོས། འདི་འཇིག་རྟེན་དང་མཐུན་པ་ཡང་རེད། ཆོས་དང་མཐུན་པ་ཡང་རེད། དངོས་གནས་ཆོས་འཇིག་རྟེན་གང་ལ་སོང་ན་ཡང་དྲང་བདེན་ཅན་གྱི་མི་དེ་རྣམ་པ་ཀུན་ཏུ་ང་རང་ཚོ་ཡིད་སྨོན་འཆོར་ས་དེ་དེ་རེད། རང་རང་སོ་སོའི་ངོས་ནས་བསམ་བློ་བཏང་ན་ཡང་རྣམ་པ་ཀུན་ཏུ་ཁོ་རང་ལ་ཡོན་ཏན་ཡོད་པ་ཡིན་ན་འདྲ། ཡོན་ཏན་མེད་པ་ཡིན་ན་འདྲ། རྟོགས་པ་ཡོད་པ་ཡིན་ན་འདྲ། རྟོགས་པ་མེད་པ་ཡིན་ན་འདྲ། ཐོབ་གོ་ས་ཡོད་པ་ཡིན་ན་འདྲ། ཐོབ་གོ་ས་མེད་པ་ཡིན་ན་འདྲ། ཆེས་ཡིད་དུ་འོང་ས་དེ་དྲང་བདེན་ཅན་གྱི་མི་དེ་ཡིན། དྲང་མོ་དྲང་རྐྱང་གི་མི་དེ་ཡིན། དངོས་གནས་ག་འདྲའི་གི་རྣམ་འགྱུར་ག་འདྲ་ཅིག་ཡོད་པ་ཡིན་ན་འདི་དྲང་མོ་ཅིག་རེད་བསམ་པའི་བསམ་བློ་དེ་ཁོང་ལ་སྐྱེས་པ་དང་མཉམ་དུ་མི་དེ་ལ་ཆེས་ཡིད་དུ་འོང་བ་ཅིག་མཐོང་གི་འདུག་འདི་བྱེད་དུས་ཁོང་ལ་ཆོས་འཇིག་རྟེན་གང་གི་ཐོག་ནས་ཡང་ང་ཚོ་དྲང་བདེན་བྱེད་དགོས་རེད་ཟེར་ཏེ་ལས་འབྲས་སྲུང་དགོས་རེད་ཟེར་གི་ཡོད་རེད། དོན་དག་རྡོག་རྡོག་བཤད་ན་ལས་འབྲས་ཚུལ་བཞིན་དུ་སྲུང་ན་དྲང་བདེན་རེད། ལས་འབྲས་ཚུལ་བཞིན་དུ་མི་སྲུང་མཁན་ལས་རྒྱུ་འབྲས་ལ་ཡ་གནོད་ཅིག་འགྲོ་མཁན་ཞིག་ཡིན་པ་ཡིན་ན་དྲང་བདེན་གཏན་ནས་ཆགས་ཀྱི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་དང་པོ་ལས་འབྲས་ལ་བསམ་བློ་ཅིག་བཏང་། དེའི་རྗེས་མ་དེ་ལ། ལས་འབྲས་མི་བསླུ་བ་དང་། ད་འཁོར་བའི་སྡུག་བསྔལ་བསམ་བློ་ཅིག་བཏང་། འཁོར་བའི་སྡུག་བསྔལ་ལ་བསམ་བློ་བཏང་ཡོང་དུས་གོང་ལ། འཁོར་བའི་སྡུག་བསྔལ་འདི་གཙོ་ཆེ་བ་དེ་ང་རང་ཚོ་དང་པོ་གཞི་རྩ་འདྲ་བོ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་རེད། འཁོར་བའི་སྡུག་བསྔལ་ཟེར་ཡ་གི་འཁོར་བ་དེ་སུ་རེད་ལབ་ཡོང་དུས་གོང་ལ་གང་དུ་འཁོར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་རེད། སུ་འཁོར་གི་ཡོད་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྒྱུད་ལ་ལྡན་ཅིང་འབྲལ་ཐབས་མེད་པ་རེད་བསྡད་མཁན་གྱི་མི་ཁོ་རང་འཁོར་བསྡད་ཀྱི་ཡོད་རེད། གང་གི་དབང་གིས་འཁོར་གི་རེད་ཟེར་ལབ་ན། ལས་དང་ཉོན་མོངས་པའི་དབང་གིས་འཁོར་གི་ཡོད་རེད། ཉོན་མོངས་དེ་ཡང་། རྨོངས་པ་བདག་འཛིན་མ་རིག་པ་གང་ཟག་དང་ཆོས་ཀྱི་བདག་འཛིན་གཉིས་ཀྱིས་རྩ་བ་བྱས་ནས། དེས་ཀུན་ནས་བསླངས་ཏེ་རང་བདེ་བ་འདོད། རང་སྐྱིད་པར་འདོད། རང་ཤིན་ཏུ་ནས་མཁས་པར་འདོད། རང་ཐོབ་མཐོ་བར་འདོད། རང་གཅེས་འཛིན་དེའི་དབང་གིས་མི་དགེ་བ་སྣ་ཚོགས་པ་ཅིག་གི་ལས་བསགས་ཀྱིས། ལས་དེའི་དབང་གིས་ང་རང་ཚོ་འཁོར་བ་ནས་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བསྡད་པ་དེ་རེད། གང་འཁོར་རྒྱུ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ངས་ཁ་སང་ཞུས་པ་ཡིན། ང་ཚོ་རྩེད་མོ་རྩེ་ཞུས་ཏེ། ག་རེ་ཟེར་ན་མི་གཙང་བ་བཟོ་བྱེད་ཀྱི་འཕྲུལ་འཁོར་ལྟ་བུ་འདི་རང་རེད། འདི་འདྲ་བའི་འཁོར་བ་ཟེར་ཡ་དེ། སྐྱེ་འཆི་བར་མ་ཆད་དུ་ཡང་ནས་ཡང་དུ་ཉིང་མཚམས་སྦྱོར་བའི་གི་ཕུང་པོ་འདི་ག་རང་འཁོར་བ་རེད། འོ་དེ་ཧ་གོ་བ་བྱས་ནས། དེ་འདྲའི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་ལུགས་ཀྱི་བསམ་བློ་བཏང་ན། ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ལ་ཡ། དེང་སང་བསམ་བློ་ཅིག་བཏང་དང་། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་དང་རང་གཅེས་འཛིན་འདིའི་དབང་གིས། དཔལ་འབྱོར་ཐོབ་ཚོད་ཀྱི་འགྲན་རྩོད། དམག་འཁྲུག་གི་འགྲན་རྩོད། དེ་ལ་བརྟེན་ནས་དཔེར་ན་ཅིག་རང་གི་ནང་གི་ཉོན་མོངས་དང་དེ་འདྲའི་གི་བདག་འདྲའི། དབང་འདྲའི་དེ་འདྲའི་གི་ཐད་ནས་བསམ་བློ་བཏང་ན་ཨ་ནི་ས་ཡོམ་ལ་སོགས་པ་འབྱུང་བའི་གི་གནོད་པའི་སྡུག་བསྔལ། ཆེ་ས་ནས་རྒྱལ་ཁབ་དང་རྒྱལ་ཁབ། ཆུང་ས་ནས་ཚོགས་སྡེ་ནས་ཚོགས་སྡེ། དེ་མ་དགོས་ད་མི་ནང་ཕན་ཚུན་ཡང་གཅིག་གིས་གཅིག་ལ་འཚེ་བ། གཅིག་གིས་གཅིག་ལ་འཁོན་འཛིན། གཅིག་གིས་གཅིག་ལ་ཡ་ཨ་ནི་ཕྲག་དོག་འགྲན་སེམས་ཀྱི་སྡུག་བསྔལ་དེ་ང་རང་ཚོ་རྒྱུན་ཆད་མེད་པ་ཡོད། མི་རེ་རེ་གི་ཁོག་པ་ལ་ཡ་སྡུག་བསྔལ་རེ་རེ་ཁྱེར་ནས་འགྲོ་གི་ཡོད་རེད། ང་རང་ཚོ་སྡུག་བསྔལ་མངོན་གྱུར་བ་མེད་མཁན། ཏོག་ཙམ་ཅིག་སྡུག་བསྔལ་གྱི་སྡུག་བསྔལ་ཤུགས་ཆུང་ཤོས་འདྲ་བོ་དེ་དྲང་མོ་བཤད་ན་ད་ལྟ་དགེ་འདུན་པའི་འདུ་ཚོགས་འདི་ལྟ་བུ་རེད། དེའི་ནང་ནས་ཀྱང་ང་ཚོ་སློབ་གཉེར་བ་དེ་ཚོ་བྱས་ན་སྡུག་བསྔལ་མངོན་གྱུར་ཤུགས་ཧ་ཅང་ཆུང་ཆུང་རེད། ང་ཚོས་ཅིག་ཧ་ཅང་གི་འགྲན་སེམས་ཆེན་པོ་ཚོར་བ་རྣོ་པོ་མེད་པ། ཚང་མ་ཅིག་བཏང་སྙོམས་འདྲ་བོ་ཅིག་གི་ཐོག་ནས། རང་རང་སོ་སོའི་གི་མདུན་ལམ་རེ་བསམ་བློ་བཏང་ཅིག་བསླབ་པ་སློབ་གཉེར་གི་ཐོག་ནས་ཏོག་ཙམ་ཅིག་ལུས་སེམས་ལ་དཀའ་ངལ་འདྲ་ཡོང་གི་ཡོད་ན་མ་གཏོགས་དེ་ལས་གཞན་པའི་སྡུག་བསྔལ་མངོན་གྱུར་བ་དྲག་པོ་ཞེ་པོ་ཅིག་ཤུགས་ཆུང་ཆུང་རེད། ང་རང་ཚོ་མི་ཚོགས་གཞན་དང་གཞན་ལ་བསམ་བློ་ཅིག་བཏང་དང་། རེད་པ། ང་རང་ཚོ་གྲོང་ཁྱེར་གཅིག་གི་ནང་ལ་བསམ་བློ་ཅིག་བཏང་དང་། མི་དེ་ཚོ་ཉི་མ་གང་ཚང་ལ་ཡ། དེ་ནས་འཕྲུལ་འཁོར་དང་མཉམ་དུ། དཔེ་ཁྱོན་ནས་གཅིག་ལས་གཅིག་མགྱོགས་པ། སུ་ལས་སུ་མགྱོགས་པ། གོམ་པ་འདེགས་འཇོག་ཐམས་ཅད་པས་ང་ལས་ཁོ་མགྱོགས་ཁོ་ལས་ང་མགྱོགས་ཟེར་ནས་བརྒྱ་ཆ་100་ནས་95%་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། དེ་འགྲོ་ཡ་དེ་མི་རེ་རེ་གི་ཁོག་པའི་གི་ནང་ལ་ཡ། རང་གི་ཨ་ནི་འདོད་པའི་གི་དོན་དག་མ་ཐོབ་པའི་སྡུག་བསྔལ། འདོད་པའི་གི་དོན་དག་འགའ་ཞིག་དང་བྲལ་བའི་སྡུག་བསྔལ། གཉེན་དང་མི་འཕྲོད་པའི་སྡུག་བསྔལ། དགྲ་དང་འཐབ་པའི་སྡུག་བསྔལ། སྡུག་བསྔལ་འདི་འདྲའི་ཅིག་གི་ཐོག་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཁ་མ་གསོས་ནས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་གི་རྒྱབ་མ་དྲུད་ནས་འདུག་སེ་བྱས་ནས་ཕེབས་ཀྱི་ཡོད་པ་དེ་ང་རང་ཚོའི་འཁོར་བའི་སྡུག་བསྔལ་ཟེར་ཡ་དེ་འདི་འདྲ་ཅིག་རེད། ད་ག་ནང་བཞིན། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་བསམ་བློ་ཞིག་བཏང་ན། སྐྱེས་ན་སྐྱེ་བའི་སྡུག་བསྔལ་ག་འདྲ་ཅིག་འདུག་འཆི་ན་འཆི་བའི་སྡུག་བསྔལ། ཆེས་སྡུག་ཤོས་དེ་འཆི་བའི་སྡུག་བསྔལ་འདི་རེད། སུས་ཀྱང་གཟུར་དུ་མེད་པ། མཐོ་རྒྱལ་པོ་དཔོན་པོ་ཡིན་ན། བླ་མ་མཐོ་པོ་ཡིན་ན། རྟོགས་པ་དང་ལྡན་པ་ཡིན་ན། ང་རང་ཚོའི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཟེར་ནས་ཆེས་མཆོག་ཏུ་གྱུར་པ་བརྩིས་བསྡད་ས་གི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་དེ་ཡང་འཇིག་རྟེན་གྱི་ཁམས་འདི་ལ་ཡང་དགུང་ལོ་81་གི་ཚོད་ཙམ་མ་གཏོགས་བཞུགས་མ་བཞུགས་པའི་ཚུལ་མཛད་ནས་སྐུ་མྱ་ངན་ལས་འདས་པའི་ཚུལ་འདས་དགོས་པ་དེ་ཚོ་གང་ག་ང་རང་ཚོས་འཆི་བའི་སྡུག་བསྔལ་དེ་འདྲའི་གི་ཐོག་ནས་མནར་ཡོང་བ་ཅིག་ཧ་ལམ་རེད། དེས་མ་ཚད་ཀྱི་ཨ་ནི་ང་རང་ཚོའི་གི་ཅིག་ག་རེ་ཟེར་ན། ལྷ་གི་ཁམས་གོང་མའི་གི་རིགས་དེ་ཚོ་ལ་ཡ། སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་བ་མེད་པ་ཙམ་ཞིག་རེད་མ་གཏོགས་ཨ་ནི་ཚོར་བ་འགྱུར་བའི་སྡུག་བསྔལ་ཡོད་པ་མ་ཟད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གང་གར་མནར་དུ་ཡོད་པ་ཅིག་རེད། རེད་དེ་ང་ཚོས་དེ་ཙམ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་དྲག་པོས་མནར་ཡོང་དུས་གོང་ལ་སྡུག་བསྔལ་ཆུང་ཆུང་དེ་ཚོ་བདེ་བ་མཐོང་གི་ཡོད་རེད། དངོས་གནས་བྱས་ན་བདེ་བ་མ་རེད་དེ་བདེ་བ་མཐོང་གི་ཡོད་རེད། དེ་འདྲའི་གི་བསམ་བློ་བཏང་དུས་འཁོར་བའི་སྡུག་བསྔལ་དེ་དེ་གི་ཚད་ཅིག་གི་སྡུག་བསྔལ་རྒྱ་ཆེན་པོ། སྡུག་བསྔལ་གཏིང་ཟབ་པ། ཚང་མ་ལ་མནར་བསྡད་ཡོད་པ་དེ་འདྲའི་ཅིག་གི་ཐུག་ཡོད་པ་མ་ཟད། ད་ལས་རྒྱུ་འབྲས་ལ་བསླུ་བ་མེད་པ། ང་རང་ཚོས་ཐོག་མ་མེད་པ་ནས་སྐྱེས་ནས་ད་ལྟ་བར་དུ་ཨ་ནི་མི་དགེ་བའི་ལས་སྣ་ཚོགས་པ་ཅིག་དེ་གྲངས་ཀྱིས་མི་ཆོད་པ་ཅིག་གི་འབྲས་བུ་སྨིན་ཡག་གི་ནུས་པ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་སོང་ཙང་། དེ་ནི་འཁོར་བ་འདི་ལས་གཏན་དུ་ཐར་པའི་ཐར་པ་བདེ་བ་དེ་མ་ཐོབ་ཀྱི་བར་དུ་སྡུག་བསྔལ་རྒྱུན་ཆད་མེད་པར་འབྱུང་བ་དེ་བསམ་བློ་ཧ་གོ་ན། ཨ་ནི་ཚེ་ཕྱི་མའི་སྣང་ཤས་ཟེར་ཡ་དེ་ཚེ་ཕྱི་མ་ང་སྐྱིད་པོ་ཅིག་ཡོང་བ་ཤོག་ང་ལྷ་མིའི་གོ་འཕང་ཐོབ་པ་ཤོག་བསམ་དེ་ཙམ་གྱི་འབྲས་བུ་མེད་པ་དེ་ཧ་གོ་ཡོང་གི་རེད། དེ་འདྲས་བྱས་ན་ཨ་ནི་ཕྱི་མའི་སྣང་ཤས་དེ་ལྡོག་སོང་ཅིག་ཨ་ནི། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཚེ་འདིའི་སྣང་ཤས་དང་། ཚེ་ཕྱི་མའི་སྣང་ཤས་གཉིས་དེ་ལྡོག་ཡོང་དུས་གོང་ལ། ད་ཐར་པ་དོན་དུ་གཉེར་བའི་བློ་དེ་ངེས་པར་དུ་མ་ཡོང་ཐབས་མེད་པ་ཅིག་ངེས་པར་དུ་ཡོང་བ་འོ་དོ་ཞེས་ནས་རེད་དུ་ཡོད་པ་སོང་ཙང་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་པའི་ཚུལ་འོ་དོ་ཞེས་ནས་བྱས། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་ཚུལ་རེད། གསུམ་པ། དེ་ལ་ཡང་རྩ་བ་བྱས་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་གསུངས། ལས་འབྲས་དང་འཁོར་བའི་སྡུག་བསྔལ་ཡང་ཡང་བསམ། ད་ག་ནང་བཞིན་གྱི་ཚེ་འདི་སྣང་གི་སྣང་ཤས་ལྡོག་པ་ལ་ཡང་དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་པ་ཡང་ཡང་བསམ་གྱིས་ཨ་ནི་གོམས་ཡོང་དུས་གོང་ལ། ད་འཁོར་བ་འདི་ལས་གཏན་དུ་ཐར་པའི་ཐར་པ་དེ་ཅིས་ཀྱང་ནི་ཐོབ་པར་བྱའོ་སྙམ་པས། ཨ་ནི་འཁོར་བའི་ལས་བདེ་བ་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་བྱེད་པར་ཉིན་མཚན་ཀུན་ཏུ་ལ་ཡང་ཐར་པ་དོན་གཉེར་གྱི་བློ་བྱུང་ན་དེ་ཚེ་ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པ་རེད་གསུངས། འདི་ལ་ཡང་ང་ཚོས་དཔེ་བཞག་ན། མི་དོན་དག་ཧ་ཅང་ཆེན་པོ་གི་སེམས་ཁྲལ་ཆེན་པོ་ཡོད་མཁན་གྱི་མི་གཅིག་གིས། དོན་དག་གལ་ཆེན་གཅིག་ལ་ཐུག་དུས་གོང་ལ། རང་གི་ཨ་ནི་འགྲོ་ན། བསྡད་ན། གཉིད་ཁུག་ན། གཉིད་ཁུག་ན་རྨི་ལམ་ཡང་དེ་བཏང་བསྡད་པ། གཉིད་ཀྱི་པ་ར་པ་ར་དེ་འདྲ་ལ་གཉིད་ལབ་བརྒྱབ་ཡོང་དུས་གོང་ལ་ཡང་རང་གི་དོན་དག་དེ་བཤད་བསྡད་པ་དེ་འདྲའི་གི་ཅིག་ང་རང་ཚོ་སེམས་ཁྲལ་ཆེན་པོ་དེ་འདྲའི་དོན་དག་འགའ་ཞིག་སྒྲུབ་པའི་ཆེད་དུ་ཡོང་ཡ་འདུག་བ། དུས་ཅི་ནས་ཡོང་བའི་སྐབས་ལ། ཨ་ནི་ཉིན་མཚན་ཀུན་ཏུ་ལ་ཡ། རང་གི་འབད་རྩོལ་ལ་མ་ལྟོས་པར་ངང་ངམ་ཤུགས་ཤུགས་ཀྱིས། ཨ་ནི་དེ་འདྲའི་གི་དོན་དག་དེ་ལ་ཡ་བསམ་བློ་འཁོར་བསྡད་པ་དེ་འདྲ་ཅིག་ཡོང་བ་དེའི་ནང་བཞིན་གྱི། འཁོར་བའི་བདེ་བ་དེ་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་བྱེད་པ། ངེས་པར་དུ་ངས་རྣམ་གྲོལ་ཐར་པའི་བདེ་བ་དེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བློ་དེ། ཨ་ནི་རང་གི་འབད་རྩོལ་ལ་མ་ལྟོས་པར་ཉིན་མཚན་ཀུན་ཏུ་ཨ་ནི་ངང་ངམ་ཤུགས་ཀྱིས་ཡོང་བ་ཅིག་ཆགས་པ་ཡིན་ན། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བ་ཟེར་ཡ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ཐར་པའི་ལམ་སྣེ་ཟིན་པ་ཟེར་ཡ་དེ་ཆགས་པ་རེད། དེ་དུས་གོང་ལ་ལམ་ལ་ཞུགས་པ་ཟེར་ཡ་དེ་ཆགས་པ་རེད། དེ་འདྲའི་གི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ། ཐེག་པ་དམན་པའི་གང་ཟག་གི་ལམ་དུ་ཞུགས་ན་དགོས་པ་མ་ཟད། ཐེག་པ་ཆེན་པོའི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། དེ་འདྲའི་གི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མེད་ན། ཨ་ནི་ཐེག་པ་ཆེན་པོའི་ལམ་དུ་ཞུགས་པའི་ཐབས་མེད་པ་རེད། དཔེར་ན། རང་གི་དོན་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་འདྲ་ཅིག་མེད་ན། གཞན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྡུག་བསྔལ་གྱི་བྲལ་འདོད་ཀྱི་བློ་དེ་ཡོང་མི་སྲིད་པ་རེད། དང་པོ་རང་དོན་དུ་དེ་འདྲ་ཅིག་སྐྱེ་དགོས་པ་རེད། དེ་ནས་དེ་ཕར་ཁ་གཞན་ལ་བསྐོར་ཡོང་དུས་གཞན་དོན་དུ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་གི་རེད། ང་རང་ཚོ་དམ་པ་གོང་མ་དེ་ཚོའི་གི་གསུང་རྒྱུན་ལ་ཡ། ཨ་ནི་ངེས་འབྱུང་གི་བསམ་པ་དེ་ཁ་ཚུར་བསྐོར་ན་ངེས་འབྱུང་རེད། ཨ་ནི་ཁ་ཕར་ལོག་ན་སྙིང་རྗེ་རེད། འོ་འདུག་སེ་བྱས་ནས་གསུང་ཡ་དེ་འདྲ་ཡོད་རེད། དེ་ལ་ཡ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གིས་འདི་འདྲ་ཅིག་གསུངས་ཤག་དངོས་གནས་དྲང་གནས་ཐུགས་བདེན་པ་རེད། སེམས་ཅན་དེ་དག་རྣམས་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། ངེས་འབྱུང་གི་བསམ་པ་དེ་འདྲས་ཀྱིས་རང་དོན་དུ་མ་བྱུང་བ་ཡིན་ན། གཞན་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་ངེས་འབྱུང་གི་བསམ་པ་ཅིག་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་གསུངས། འོ་འདུག་སེ་བྱེད་དུས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བའི་ཚད་འདྲ་བོ་དེ་འདུག་སེ་བྱས་ནས་རེད། དེ་གི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བའི་ཚད་རེད། དེ་གི་ངེས་འབྱུང་གི་བསམ་པའི་སྐོར་དེ་ཕྱིན། ད་ང་རང་ཚོ་གཉིས་པ། བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ལ་བྱང་ཆུབ་ཀྱི་སེམས་བསྐྱེད་པའི་དགོས་པ་རྒྱུ་མཚན། དེའི་སྒང་ལ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དངོས་ས་བཅད་གཉིས་འདུག་དང་པོ་སེམས་བསྐྱེད་པའི་དགོས་པ་དེ་ལ་རྩ་བ་བཤད་ན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་གསུངས། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་འདྲས་ཀྱིས་སྐྱེས་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཐེག་པ་ཆེན་པོའི་གྲལ་དུ་མི་ཚུད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཐེག་ཆེན་ལམ་གྱི་གཞུང་ཤིང་བྱང་ཆུབ་སེམས་ཟེར་ཡ་གཅིག་དང་། དེ་འདྲས་གསུངས་ཡོད་དུས་གོང་ལ་དངོས་གནས་དྲང་གནས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་མེད་པ་ཡིན་ན། ཐེག་པ་ཆེན་པོའི་གང་ཟག་གི་གྲལ་ལ་གཏན་ནས་ཚུད་ཀྱི་མེད་པ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་ག་དུས་སྐྱེས་སོང་ན། དང་གང་ཟག་དེ་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་རེད། དེའི་རྒྱུ་མཚན་གྱི་ཐོག་ནས་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་ག་རེ་ཟེར་ན་ཐེག་པ་ཆེན་པོའི་གྲལ་དུ་འགྲོ་གི་མ་རེད། དེའི་རྒྱུ་མཚན་གྱིས་བློ་ལྡན་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་ལ་ཡ་ཨ་ནི་རྒྱུད་ལ་སྐྱེ་དགོས་ཀྱི་རེད། མ་སྐྱེས་པ་སྐྱེ་དགོས་ཀྱི་རེད། སྐྱེས་ནས་སྐྱེས་པ་གོང་ནས་གོང་དུ་འཕེལ་དགོས་ཀྱི་རེད་གསུངས་བྱས། འོ་ཡ་གསུང་ཡ་དུ་འདུག་སེ་བྱས་ནི་རེད། ད་ག་ནང་བཞིན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་བྱུང་བ་ཡིན་ན། ཨ་ནི་དཔེར་ན། དགེ་བ་ཡ་བྱ་རོག་ལ་གཟན་ཆུང་གཅིག་བྱིན་པ་དེ་འདྲས་གཅིག་དང་། ཨ་ནི་སྒོ་ཁ་གི་ཆུ་ལ་ཡ་ཟན་རྡོག་རིལ་རིལ་གཅིག་བྱིན་པ་ཡོངས་སུ་རྫོགས་པ་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་ཡོད་རེད། རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་རེད། སངས་རྒྱས་ཀྱི་རྒྱུ་ལ་འགྲོ་གི་ཡོད་རེད། འདུག་སེ་བྱས་ཡོང་དུས་གོང་ལ་ཀུན་སློང་འདི་འདྲས་གཅིག་གི་ཁྱད་པར་གྱི་ཐོག་ནས་ཐེག་པ་ཆེན་པོའི་ཆོས་ཡིན་མིན་གྱི་ཁྱད་པར་འབྱེད་དགོས་ཀྱི་རེད། དཔེར་ན་ང་རང་ཚོའི་གི་སློང་མོ་བ་གཅིག་ལ་སྦྱིན་པ་གོར་མོ་གཅིག་གཅིག་བཏང་པ་ཡིན་ན། ཕར་ཕྱོགས་གཅིག་གིས་ཡ་ངས་ཐར་པ་ཐོབ་པའི་ཆེད་དུ་ཡིན་བསམ་གྱིས་སྦྱིན་པ་གོར་མོ་གཅིག་སྤྲད། ཚུར་ཕྱོགས་དེ་ནས་མི་གཅིག་གིས་བྱང་ཆུབ་ཀྱི་སེམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཀྱིས་དེས་ཟིན་པའི་ཐོག་ནས། ཨ་ནི་གོར་མོ་གཅིག་གཅིག་སྤྲད་པའི་སྤྲད་དུས་གོང་ལ་རྒྱུ། གོར་མོ་གཅིག་གཅིག་དེ་སྤྲད་པ་དེ་གོང་ལ་རྒྱུ་གི་ཆ་ནས་བཤད་ན་གོར་མོ་གཅིག་གཅིག་གཅིག་ཁྱད་པར་གང་ཡང་མི་འདུག་རིན་ཐང་གི་མཐོ་དམན་མི་འདུག་མི་འདུག་སྟེ། ཡིན་ན་ཡང་། འབྲས་བུ་གི་ཆ་ནས་བསམ་བློ་བཏང་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དེ་ཐེག་པ་ཆེན་པོའི་ཆོས་རེད། བླ་མེད་བྱང་ཆུབ་ཀྱི་རྒྱུར་ཆགས་པ་རེད། ངེས་འབྱུང་གི་བསམ་པ་ཙམ་གྱིས་ཟིན་གྱིས་ཐར་པའི་ཆེད་དུ་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་མོས་པ་དེ་ཐེག་པ་དམན་པའི་ཆོས་རེད། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་ཡིས་ཟིན་གྱི་སྒོ་ནས་མོས་པ་ཡིན་ཙང་། ཐེག་པ་དམན་པའི་ཆོས་རེད། དེ་འདྲ་བྱེད་དུས་གོང་ལ། ཀུན་སློང་གི་བསམ་པ་དེ་འདྲའི་གཅིག་གི་ཐོག་ནས། རྒྱུ་གཅིག་ལ་ཡང་ཐེག་པ་ཆེན་པོའི་ཆོས་དང་ཐེག་པ་དམན་པའི་ཆོས་དུ་འགྲོ་ཡ་དེ་བྱེད་པ་དེ་རེད། དཔེར་ན། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན། མི་དེ་གཉིས་ཀྱིས་རྒྱུ་གཅིག་པོ་དེ་བཏང་ཡག་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བསམ་མ་བསམ་དེ་རེད། རེད་ཡ་རེད། ང་རང་ཚོས་མི་གཅིག་པོ་གཅིག་གི་དོན་བསམ་པ་དང་མི་100་ཐམ་པའི་དོན་བསམ་པ་གཉིས་ལ་ཧ་ཅང་གི་ཁྱད་པར་ཆེན་པོ་འདུག་མི་དེ་གཉིས་ཀྱི་བསམ་བློའི་གི་ནུས་པ་ཆེན་པོ་འདུག་ཆེ་ཆུང་ཁྱད་པར་ཆེན་པོ་འདུག་བསམ་བློ་ཁོ་རང་གི་ཁྱབ་ཆེ་ཆུང་གི་ཁྱད་པར་ཆེན་པོ་འདུག་འོ་དེ་འདྲའི་གི་ཐོག་ནས་ཐེག་པ་ཆེ་ཆུང་གི་ཆོས་དེ་ཡང་དུས་སུ་ཁྱབ་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡ། ཕན་པ་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། རེད་རེད། དངོས་གནས་དྲང་གནས་རེད། རྒྱུ་མཚན་ལྡན་པའི་སྒྲུབ་བྱེད་རེད། རེད་པ། མི་གཅིག་ལ་ཡ་ཕན་སེམས་ཀྱི་ཐོག་ནས་ཕན་པ་བྱེད་པ་དེ་ཡང་སངས་རྒྱས་ཀྱི་མཆོད་པ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་ཟེར་ལབ་ཀྱི་སངས་རྒྱས་ཀྱི་བཀའ་ལ་ཡོད་རེད། སེམས་ཅན་གྱི་བདེ་དོན་སྒྲུབ་པ་དེ་རྩ་ཆེན་པོ་བརྩི་གི་ཡོད་རེད། མི་གཅིག་གི་བདེ་དོན་སྒྲུབ་པ་དེ་ཡང་རྩ་ཆེན་པོ་རེད་གསུངས་པ་རེད། དེ་ཡིན་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བདེ་དོན་བརྩོན་ན་ད་སྨོས་ཅི་དགོས་ཏེ། དེ་མཐའ་ཡས་པའི་སེམས་ཅན་དེ་དག་གི་ཆེད་དུ་ཡ་ཨ་ནི་ག་རེ་ཟ། མཐའ་ཡས་པའི་སེམས་ཅན་རེ་རེ་ལ་བརྟེན་པའི་ཨ་ནི་ཕན་ཡོན་རེ་རེ་ཡོད་པ་རེད་པ། དུ་གཅིག་རེད། ང་རང་ཚོ་ཤེར་ཕྱིན་གྱི་མདོ་གི་ནང་ལ་བདེན་གཉིས་ཀྱི་ཁ་ཐུག་དེ་ལ་དེ་འདྲ་ཡོད་རེད། ཨ་ནི། ཉན་རང་རྣམས་ཀྱིས། ཉན་རང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ། སྟོང་གསུམ་གྱི་ཁྱོན་འདི་ཡོངས་སུ་གང་ནས། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་སྟོང་པ་ཉིད། ཨ་ནི་བསྐལ་པ་ནས་བསྐལ་པ་བར་དུ་བསྒོམས་པའི་བསོད་ནམས་ལས་ཀྱང་། བྱང་ཆུབ་སེམས་དཔའ་ཨ་ནི་ལས་དང་པོ་བ་གཅིག་གིས། ཨ་ནི་ཉི་མ་གཅིག་ལ་ཡང་སྟོང་ཉིད་བསྒོམས་པའི་བསོད་ནམས་ཆེས་ཁྱད་པར་དུ་འཕགས་པ་རེད་གསུངས་ཡོད་རེད། ད་ག་རང་རེད། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཉན་རང་ཨ་ནི་སྟོང་གསུམ་གྱི་ཁྱོན་དེ་ཡོངས་སུ་གང་གིས་ཉན་རང་རྣམས་ཀྱིས་སྟོང་ཉིད་བསྐལ་པ་དེ་བསྐལ་པ་བསྒོམས་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྒོམས་ཡོད་མ་རེད། མི་རེ་རེ་གིས་བསྒོམས་པ་དེ་མི་རེ་རེ་གི་གྲངས་ཀ་བརྩི་ཡ་རེད། མི་གཅིག་གིས་སྟོང་ཉིད་བསྒོམས་པ་དེ་མི་གཅིག་གི་ཆེད་དུ་རེད། དེ་ཡིན་པ་སོང་ཙང་གྲངས་ཀ་གི་ཆ་ནས་བཤད་ན་མཐའ་ཡས་པ་ཅིག་ཆགས་ཡོད་མ་རེད། ཁོ་སྟོང་གསུམ་གྱི་ཁྱོན་ཆེན་པོ་དཔེར་ན་ཉན་རང་10000་གིས་བསྒོམས་པ་ཡིན་ན་10000་གི་10000་རེད། ཉི་མ་100་ལ་བསྒོམས་པ་ཡིན་ན་10000་ཉི་མ་100་བསྒོམས་པ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཉིན་གཅིག་བསྒོམས་པའི་བསོད་ནམས་ཆེས་ཁྱད་པར་དུ་འཕགས་གསུངས་ཡོང་དུས་གོང་ལ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉི་མ་གཅིག་སྟོང་ཉིད་བསྒོམས་པ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་པ་སོང་ཙང་། ཉི་མ་གཅིག་བསྒོམས་པ་དེ་ཡང་མཐའ་ཡས་པའི་སེམས་ཅན་རེ་རེའི་ཆེད་དུ་ཉི་མ་རེ་རེ་བསྒོམས་པ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཧ་ཅང་གི་ཕན་ཡོན་ཆེན་པོ་ཡིན་པ་གསུངས་པ་དེ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་རྒྱུ་མཚན་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་རེད། དུ་བྱེད་དུས་གོང་ལ་ཨ་ནི་བླ་མེད་བྱང་ཆུབ་ཀྱི་རྒྱུ་རུ་འགྲོ་ཡ་དེ་ཨ་ནི་བློ་ལྡན་རྣམས་ཀྱི་བྱང་ཆུབ་སེམས་མཆོག་བསྐྱེད་ཅེས་བླ་མེད་བྱང་ཆུབ་ཀྱི་རྒྱུ་རུ་འགྲོ་ཡ་རྒྱུ་དགོས་པ་ཡིན་ཙང་། ཨ་ནི་རྒྱུར་མི་འགྱུར་བའི་བློ་ལྡན་རྣམས་ཀྱི་བྱང་ཆུབ་སེམས་མཆོག་བསྐྱེད། ངེས་འབྱུང་གི་ཨ་ནི་བསམ་པ་དེ་ལ་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་དགེ་བ་གང་ཞིག་བླ་མེད་བྱང་ཆུབ་ཀྱི་རྒྱུ་རུ་མི་འགྱུར་བ་ཡིན་ཙང་བློ་ལྡན་རྣམས་ཀྱིས་དེའི་ཆེད་དུ་བྱང་ཆུབ་ཀྱི་སེམས་མཆོག་བསྐྱེད་དགོས་ཀྱི་རེད། དུ་བྱེད་དུས་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པའི་རྒྱུ་མཚན་དེ་རེད། ད་ང་ཚོས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དངོས་གནས་དེ་རེད། བསྐྱེད་ཚུལ་དངོས་གནས་དེ་བཤད་ན་རྩ་བ་ལ་ཡ། ཆོས་བསྒྲགས་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་གསུངས་བཞག་འདུག་གསུངས་དུས་གོང་ལ། འདིའི་ཐོག་ནས་དཔེ་ཅིག་བསྟན་གྱི་ཡོད་རེད། དཔེར་ན་ང་རང་ཚོ་དཔེ་ཅིག་བསྟན་ན། མི་གཅིག་ཆུ་ནང་ལ་མར་ཁྱེར་འགྲོ་གི་ཡོད་ན། ཁྱེར་ལུགས་ཁྱེར་སྟངས་འདྲ་པོ་དེ། ག་རེ་ཟེར་ན་ཆུ་གིས་མར་ཁྱེར་འགྲོ་བའི་སྐབས་ལ། ཨ་ནི་དང་པོ་ཁོའི་ལག་པ་དེ་ཐག་པས་བསྡམས་བཞག་ཡོད་པ་ཅིག་ཆུ་ལ་ད་ག་ས་ཁོ་ལག་པ་ཐག་པས་མ་བསྡམས་པ་ཅིག་ཁྱེར་འགྲོ་བ་ཡིན་ན། ཨ་ནི་དེ་བ་ཅིག་རྩྭ་དང་ཤིང་ཡལ་ག་ལོ་འདབ་འདྲ་མི་འདྲ་ལ་ཅིག་ཟིན་ཡག་གི་ཐབས་ཤེས་ཅིག་ཡོད་པ་རེད་དེ། དེ་ལྟར་མ་ཡིན་པ་བྱས་ནས་ལག་པ་ནི་ཐག་པས་བསྡམས་བཞག་ཡོད་པ་ཅིག་ཐག་པས་བསྡམས་པ་དེ་ཡང་ཅིག་ལག་པ་གིས་དཀྲུག་དཀྲུག་བཏང་ཅིག་བཀྲོལ་བའི་ཐབས་ཤེས་འདྲ་པོ་ཅིག་ཡོད་པ་ཡིན་ན་ཡང་། དེ་ལྟར་བཀྲོལ་བའི་ཐབས་ཤེས་མེད་པ་དེའི་ཕྱི་ལོགས་ནས་ལྕགས་ཀྱི་དྲ་བས་གཡོགས་བཞག་པ་ཅིག་ལྕགས་ཀྱི་དྲ་བས་གཡོགས་བཞག་ཡོད་པ་ཡིན་ན་ཡང་། ཐག་པས་བསྡམས་ལྕགས་ཀྱི་དྲ་བས་གཡོགས་བཞག་ཡོད་པ་ཡིན་ན་ཡང་། ཨ་ནི་སོ་སོའི་གི་ཅིག་ཉོན་མོངས་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་སྐད་རྒྱབ་ཅིག་རེད་པ། ཨ་ནི་སྐད་རྒྱབ་ཅིག་མི་ལ་ཡང་འབོད་ས་འདྲ་པོ་ཅིག་ཡོད་རེད་དེ། དེ་ལྟར་མ་ཡིན་པ་སུ་ཡང་མེད་པའི་གནས་མཚན་མོ་ལྟ་བུ་ཅིག་ལ་ཨ་ནི་ཆུ་ནང་ནས་ཁྱེར་འགྲོ་གི་ཡོད་ན། ད་ཆུ་དེ་ལས་ཐར་བའི་ཐབས་ཤེས་ཅིག་འདུག་བས། རང་གི་ལག་པ་ན་བསྡམས་བཞག་ཡོད་རེད། ལྕགས་ཀྱི་དྲ་བའི་ནང་ལ་ཚུད་བཞག་ཡོད་རེད། དེའི་སྒང་ལ་ཁྱེར་ཡ་དེ་ནི་མཚན་མོ་ལ་ཁྱེར་འགྲོ་གི་ཡོད་རེད། མི་མི་མཐོང་ས་ཅིག་ནས་ཁྱེར་འགྲོ་གི་ཡོད་རེད། དེ་འདྲའི་གི་ཨ་ནི་ཆུ་བོ་ཆེན་པོ་གཅིག་གི་ནང་ལ་དུས་ཅིག་ནས་ཁྱེར་འགྲོ་གི་ཡོད་ན། ཆུ་བོ་དེ་ལས་ཐར་བའི་ཐབས་དེ་རང་ལ་གང་ཡང་མེད་པ་རེད། དཔེ་དེ་ནང་བཞིན་ང་རང་ཚོ་མ་གྱུར་སེམས་ཅན་མཐའ་ཡས་པའི་ རོགས་ཚུར་བརྗོད་པ་ཚང་མ། རེད་བ། ང་རང་ཚོ་འཇིག་རྟེན་ཡོངས་གྲགས་ནང་བཞིན་བྱས་ནས་གྲྭ་པ་བཟོས་བཞག་དུས་འཁོར་བ་ལས་བྲལ་འགྲོ་གི་རེད་དང་ཟེར་ག་བྱེད་ཀྱི་འདུག་བ། གྲྭ་པ་བྱེད་དུས་འཁོར་བ་ལས་བྲལ་ཡོད་མ་རེད་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁོ་རང་འཁོར་བ་རེད། དེ་ལ་ག་ཚོད་གནས་པ་དེ་སྲིད་དུ་འཁོར་བ་པ་རེད། ག་ཚོད་ད། འཇིག་རྟེན་གྱི་འཁོར་བ་ཟེར་ལབ་དུས་འཇིག་རྟེན་པ་དེ་ཚོའི་ཡོངས་གྲགས་ཀྱི་ཨ་ནི་ཁྱིམ་བཟའ་ཚང་དང་དེ་ཚོ་དང་བྲལ་བ་ཡིན་ཙང་ད་འཁོར་བ་ལས་བྲལ་བ་ཟེར་ཐ་ཤལ་རྒྱག་པ་རེད་མ་གཏོགས་གྲྭ་པ་བྱེད་དུས་འཁོར་བ་ལས་བྲལ་འགྲོ་གི་རེད་ཟེར་མཁན་གྲྭ་པའི་ནང་ལ་ལབ་བསྡད་མཁན་དེ་འདྲས་འདུག་སྔས་མ། སྤྲུལ་སྐུ་ཡིན་ཟེར་མཁན། བླ་མ་རྒན་པ་ཅིག་ཡིན་ཟེར་མཁན་དེ་འདྲས་ཅིག་འདུག་སྔས་མ་རྒྱ་གར་ལ་སླེབས་འདུག་ད་ཁོང་གི་ཚ་མོ་ཅིག་འདུག་ཨ་ནེ་བཟོ་དགོས་ཀྱི་ཡོད་ས། དེ་ཁོང་ཚོ་ཁ་ཤས་ཅིག་གིས་ད་ཨ་ནེ་བཟོ་ནི་དགོས་མཁོ་ཞེ་དྲག་ཡོད་ན་མེད་ན། སློབ་སྦྱོང་འདྲ་པོ་ཡག་པོ་ཡོང་ན་ད་གཅིག་པ་རེད། མ་གཏོགས་གཞན་སློབ་སྦྱོང་ཡག་པོ་མ་ཡོང་ན་ཨ་ནེ་དེ་དཀའ་ལས་ཁག་པོ་ཞེ་པོ་རེད། མི་ཚེ་གཅིག་གི་ནང་ནས་ཨ་ནེ་མི་ཚེ་ལས་སྡུག་པ་ཅིག་ཚོད་ཚོད་ཡོད་མ་རེད། ཨ་ནི་དེ་བྱེད་དུས་ཨ་ནེ་མི་ཚེ་གཅིག་གི་ནང་ལོགས་ལ་མཇུག་མཐའ་ལ་བསམ་བློ་བཏང་ན་སློབ་སྦྱོང་ཡང་མེད་པ་ག་གེ་ཅིག་མེད་པ་ཐ་ན་གཡོག་རྒྱག་མཁན་མི་འདོད་མཁན་ཅིག་གི་མི་ཆགས་འགྲོ་གི་རེད། དེ་འདྲ་བྱེད་དུས་སྐྱོ་བོ་རེད་འདྲ་བོ་ལབ་སོང་། ཁོ་ཏོག་ཙམ་སྤྲོ་ལངས་ཀྱི། ཁྱེད་རྣམ་པ་གྲྭ་པ་རེད་ཨ། དེ་འདྲ་ལབ་གི་འདུག་ཨ། དེ་མི་གཅིག་གྲྭ་པ་ཨ་ནེ་བཟོས་བྱས་ན་འཁོར་བ་ལས་བྲལ་འགྲོ་གི་རེད་པ། ཟེར་གི་འདུག་དེ་ང་ཚོ་གད་མོ་ཤོར་གི་ཡོད་རེད། ཨོ་འཁོར་བ་ལས་བྲལ་ཟེར་དུས་འཁོར་བ་ཧ་གོ་མི་འདུག་བསམ་གི་ཡོད་རེད། བྱས་ཙང་དེ་འདྲ་རེད། བྱས་ཙང་བྱེད་དུས་སྐོར་ལ་ང་རང་ཚོ་རང་ཕ་རྒྱལ་པ་རོགས་ཚུར་རྒྱལ་པ་ཡོངས་སུ་རྫོགས་པ་ཨ་ནི་འཁོར་བའི་སྡུག་བསྔལ་འདིའི་ནང་ལ་ཡ། སྐྱེ་རྒ་ན་འཆི་གི་ཆུ་བོ་གི་ནང་ལ་ལྷུང་བསྡད་ཡོད་རེད། ཆུ་བོ་དེ་ལས་བསྒྲལ་ཡག་གི་ཆེད་དུ་ལག་པ་འདྲ་བོ་ཅིག་ཡར་མར་གཡབ་བསམ་ན། ད་གིན་དེ་གི་ནང་བཞིན་ཅིག་ག་ཤེད་ཅིག་ལ་འཐམ་བསམ་གི་ཡོད་ན་འཐམ་ཡག་མེད་པ་བྱས་ནི། ད་ལྟ་འདི་ནང་ལ་གསུངས་པ་ནང་བཞིན་ལས་ཀྱི་འཆིང་བ་དམ་པོས་བསྡམས་ཏེ་ཡོད་རེད། ང་ཚོའི་ཐག་པ་ལས་ཀྱང་མཁྲེགས་པ་ལས་ཀྱི་ཐག་པས་བསྡམས་ཏེ་ཡོད་རེད། ལས་ཀྱི་ཐག་པས་བསྡམས་པ་དེ་མར་བཀྲོལ་ཡག་གི་ཐབས་ཤེས་ཅིག་བཏང་ན། དེ་ཡང་བཀྲོལ་མི་ཐུབ་པ་བདག་འཛིན་གྱི་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་དེ་ཡོད་རེད། རང་གཅེས་འཛིན་གྱི་སྦུབས་སུ་ཚུད་དེ་ཡོད་རེད། ད་དེ་ཡང་ཅིག་མི་གཞན་དག་ཅིག་ལ་སྐྱོབ་རོགས་བྱེད་ཟེར་ན་ནི་སྐད་རྒྱབ་སྙིང་བྲོ་གི་ཡོད་པ་ཡིན་ན་ཡང་སྐད་རྒྱབ་ས་མི་མེད་པ་བྱས་ནས་མཚན་མོ་ལ་མཚན་མོ་ལྟ་བུའི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཏེ་ཡོད་རེད། རང་རང་ལ་ཡ་ཨ་ནི་བདེ་བ་སྒྲུབ་འདོད་ཀྱང་བདེ་བ་སྒྲུབ་མི་ཤེས་པ། སྡུག་བསྔལ་འདོར་འདོད་ཡོད་ཀྱང་སྡུག་བསྔལ་འདོར་མི་ཤེས་པ་དེ་འདྲའི་གི་ཨ་ནི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཏེ་ཡོད་རེད། དེ་འདྲ་བའི་ཨ་ནི་སྐྱེ་རྒ་ན་འཆི་གི་ཆུ་བོ་བཞི། སྡུག་བསྔལ་ཆུ་བོ་བཞི་གི་ནང་ལ་ང་ཚོ་ཆུ་བོ་འཁྱེར་འགྲོ་གི་ཡོད་རེད། དེ་འདྲའི་འཁྱེར་འགྲོ་བའི་སྐབས་ལ་མ་གྱུར་སེམས་ཅན་ཐམས་ཅད་པོ་དེ་དེ་དང་དེ་ལྟར་བ། རང་དང་རང་འདྲ་བ་འདུག་སེ་རེད། ད་ལྟ། ད་ངས་མ་གྱུར་སེམས་ཅན་དེ་ཚོ་ཡར་འདྲེན་གི་ཡིན་མདོག་མདོག་བཤད་ན། ང་རང་ཐར་ཡོད་མ་རེད། ང་རང་གཏན་ནས་མ་ཐར་མཁན་ཅིག་གིས་མ་གྱུར་སེམས་ཅན་ཡར་འདྲེན་གི་ཡིན་ཟེར་ན་དེ་ནི་ཆུ་ནང་ལ་གཉིས་ཀ་ལྷུང་བསྡད་ཡོད་རེད། གཅིག་གིས་གཅིག་སུ་སྐྱོབ་གི་རེད། ཆུ་ནང་ལ་ལྷུང་བསྡད་མཁན་མི་གཉིས་ཀྱིས་གཅིག་གིས་གཅིག་སྐྱོབ་ཐུབ་གི་མ་རེད། འོ་འདུག་སེ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོས་ནི། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་བའི་སེམས་ཅན་འདི་དག་གི་དོན་དུ། ད་ངས། ད་ལྟ་བསྒྲལ་བའི་ཐབས་མེད་པ་ཡིན་ན་ངས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱས་ནས། ཅི་ནས་ཀྱང་བསྒྲལ་བར་བྱའོ་སྙམ་པའི་སེམས་མཆོག་བསྐྱེད་དགོས་ཀྱི་རེད་གསུངས། འོ་འདུག་གསུང་གི་ཡོད་རེད། སྔོན་ཚུད་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ད་འདི་ལ་ཡང་ང་རང་ཚོས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་ཚུལ་འདི་ལ། ང་ཚོས་མདོར་བསྡུས་ཀྱིས་ཞུས་ན། མཉམ་མེད་ཇོ་བོ་ཆེན་པོ་ནས་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་གྱི་སེམས་བསྐྱེད་ཚུལ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་པའི་བདག་གཞན་མཉམ་བརྗེའི་སེམས་བསྐྱེད་ཚུལ་གཉིས་ཡོང་གི་ཡོད་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་ལ་གཙོ་ཆེ་ཆུང་ཞིག་རེད་མ་གཏོགས་པའི་བློ་གཉིས་ཀ་སྦྱང་དགོས་ཀྱི་ཡོད་རེད། ཡིན་ན་ཡང་གཙོ་ཆེ་ཆུང་གི་བསམ་བློ་བཏང་ན་དབང་པོ་རྟུལ་བ་ཅིག་ཡིན་པ་ཡིན་ན། བདག་གཞན་ག་ས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་ལ་བློ་སྦྱངས་ན་ཡག་ག་ཡིན་པ་རེད། དབང་པོ་རྣོན་པོ་ཅིག་ཡིན་ན། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ལ་བློ་སྦྱངས་པ་ཡིན་ན་ཡག་ག་ཡིན་པ་རེད། གང་ལྟར། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ན་བདག་གཞན་མཉམ་བརྗེ་ཚང་དགོས་ཀྱི་རེད། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་དེ་ཚང་དགོས་ཀྱི་རེད། འོ་འདུག་སེ་ཡིན་པ་རེད། ང་ཚོས་རྒྱུ་འབྲས་མན་ངག་བདུན་ཟེར་ཡོང་དུས་གོང་ལ། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད། རྒྱུའི་མན་ངག་དྲུག་འབྲས་བུའི་མན་ངག་བདུན། ག་ས་འབྲས་བུའི་མན་ངག་གཅིག་གི་བདུན། འདུག་སེ་རེད། རྒྱུའི་མན་ངག་དྲུག་གི་ནང་ནས་དང་པོ་གཙོ་ཆེ་ཤོས་དེ་མར་ཤེས་པ་དེ་རེད། མར་ཤེས་ཟེར་དུས། ཤིན་ཏུ་ནས་གལ་ཆེ་བ་དེ་མར་ཤེས་དེ་བྱུང་ན། དྲིན་དྲན་དེ་ཡོང་གི་རེད། དྲིན་དྲན་དེ་ཡོང་ན་དྲིན་གཟོ་དེ་ཡོང་གི་རེད། དྲིན་གཟོ་དེ་ཡོང་ན་ཡིད་འོང་གི་བྱམས་པ་ཡང་ཡོང་ཆོག་ཆོག་རེད། ཡིད་འོང་གི་བྱམས་པ་སླེབས་སོང་ན་སྙིང་རྗེ་སླེབས་སླེབས་པ་རེད། སྙིང་རྗེ་ཡང་གོང་འཕེལ་དུ་གཏོང་ན་ལྷག་བསམ་སླེབས་སླེབས་པ་རེད། དེའི་མཇུག་འབྲས་ལ་ཡང་བྱང་ཆུབ་ཀྱི་སེམས་མི་ཡོང་ཐབས་མེད་པ་རེད། ད་རྒྱུ་སྔ་མ་སྔ་མ་སྔོན་དུ་སོང་ན་འབྲས་བུ་ཕྱི་མ་ཕྱི་མ་ཡོང་གི་རེད། ང་ཚོས་མར་ཤེས་དེ་ལ་བསམ་བློ་ཅིག་བཏང་དང་། དང་པོ་ང་ཚོས་ཚེ་འདིའི་མ་ལ་བསམ་བློ་བཏང་། ཚེ་འདིའི་མ་གི་རེད་བ་ཡ། རང་ལ་ཡ་བདེ་བ། ག་འདྲས་ཅིག་བཅངས་ཡོད། རང་ཉིད་རང་མགོ་མི་ཐོན་ངེས་ཀྱི། ཐ་ན་གཡང་ལ་ཡན་ཆད་མཆོང་འགྲོ་ངེས་ཀྱི། བཙོག་པ་ཡན་ཆད་ཟ་འགྲོ་ངེས་ཀྱི། ཉི་མ་རེ་རེ་ལ་ཡང་རང་རང་གི་སྲོག་མགོ་མི་ཐོན་ངེས་ཀྱི་དེ། ཕ་མ་གཉིས་ཀྱིས་གྲོགས་བྱེད་ཀྱི་ཉི་མ་རེ་རེ་ལ་སྲོག་མགོ་བརྒྱ་བརྒྱ་བཏོན་ཡོད་རེད་ད། གཅིག་རེད། གཉིས་ནི། སྣབས་ཁ་གིས་ཕྱིས། བཙོག་པ་ལག་པས་ཕྱིས། བཙོག་མེད་ད། དེ་ཉི་མ་རེ་རེ་བཞིན་དུ་ལ་དངོས་གནས་དྲང་གནས་པས་ཅིག་ག་རེ་ཟེར་དགོས་རེད་ད། དེའི་གི་བདེ་བ། དེའི་སྡུག་བསྔལ་མི་ཡོང་བའི་ཐབས། དཔེར་ན་ང་རང་ཚོ་ས་ཡོམ་བརྒྱབ་པ་དེ་འདྲའི་གི་སྐབས་ལ་གཏོང་དུས་ཧང་སང་ཡ་དེ་འདྲའི་སྐབས་ག་ལ་འདུག་སྔས་མ་ཨ་ནི་ས་ཡོམ་ཆེན་པོ་ཅིག་བརྒྱབ་པའི་སྐབས་ལ་ཡ་པར་བརྡབ་ཅིག་དེང་སང་ལ་ལྟོས་པ་ཡོད་ཀྱི་རེད་ལ་སྔས་མ་ནས་ཡོད། བོད་གི་ས་ཡོམ་བརྒྱབ་ཆུ་ལོག་བརྒྱབ་པའི་སྐབས་ལ་ཡ་ཨ་མ་དེ་འདྲའི་གི་རང་ཉིད་ག་པར་སོང་ན་ཡ་ཁོ་ག་པར་བརྡབ་འགྲོ་གི་ཡོད་ན་བརྡབ་བཅུག་ནས་ཨ་ནི་སྤུ་གུ་དེ་འདུག་ཟེར་ནས་བསྐྱངས་སྡོད་དུས་གོང་ལ་ཨ་མ་ཤི་སྤུ་གུ་ལྷག་བསྡད་པ་དེ་འདྲ་ཡོད་རེད། དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་རང་ཚོ་ཚེ་འདིའི་མ་གི་ཨ་ནི་སྤུ་གུ་ལ་བྱམས་སྐྱོང་བྱེད་ཡ་གི་བྱམས་སྐྱོང་དེ་དག་ཧ་ཅང་གི་ཚད་མེད་པ་བཤད་མི་ཤེས་པ་ཅིག་རེད། དེ་ང་ཚོ་ཚང་མས་ཤེས་ཀྱི་རེད། དེའི་བསམ་བློ་དེ་བཏང་ཡོང་དུས་ཚེ་འདིའི་མ་དེ་རེད་པ། ད་ང་རང་ཚོའི་སྐྱེ་བ་སྔ་མའི་སྔ་མ་སྔ་མའི་སྔ་མ། ང་རང་ཚོའི་སྐྱེ་བ་སྔ་ཕྱི་ཁས་ལེན་སང་ཕྱིན་ཆད་སྐྱེ་བ་ལ་ཐོག་མ་ཡོད་མ་རེད། ས་ཆ་འདི་མ་སྐྱེས་ཟེར་ཡ། ཨ་མ་འདི་བྱེད་མ་མྱོང་ཟེར་ཡ། ངའི་ཚེ་འདི་གི་ཨ་མ་ད་ག་རང་སྐྱེ་བ་སྔ་མའི་ཨ་མ་རེད་ཟེར་ན་ཡིད་ཆེས་ཡ་མ་རེད་པ། རེད་པ་ཡ། ཡོང་ཡ་ཁོ་རང་མེད་པ་རེད་པ། དེ་ཡིན་པ་སོང་ཙང་ཨ་ནི་མ་གཞན་དང་གཞན། སྐྱེ་བ་གཞན་དང་གཞན། མཐའ་མེད་པ་ཐོག་མ་མེད་པ་ནས་མ་མ་བྱས་པ་གཅིག་ཀྱང་མེད་པ་དེ་ཏན་ཏན་རེད། འདུག་ཟེར་ནས་བསམ་བློ་བཏང་ན་འདི་མ་མ་བྱས་པ་རེད་ཟེར་ངས་གཏན་འཁེལ་བྱེད་ཐུབ་ཀྱི་མ་རེད། བྱེད་མྱོང་ཡོད་མ་རེད་གཏན་འཁེལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་གྱིས་བསམ་བློ་བཏང་ཡོང་དུས་ཚེ་འདིར་དགྲ་ཡིན་ན་འདྲ། ཚེ་འདི་གྲོགས་ཡིན་ན་འདྲ། མདོར་ན་རང་གི་ངོ་མ་ཤེས་པ་ཙམ་ཞིག་རེད་མ་གཏོགས། ངོ་མ་ཤེས་པ་ཙམ་ཞིག་རེད་མ་གཏོགས། སྐྱེ་བ་ཐོག་མ་མེད་པ་ནས་མ་བྱས་མྱོང་བ་དང་རྐྱང་རྐྱང་། མ་བྱས་པའི་སྐབས་སུ་རང་ལ་དྲིན་གྱིས་བསྐྱངས་པ་རྐྱང་རྐྱང་འདུག་སེ་ཡིན་པ་སོང་ཙང་ང་རང་ཚོ་དངོས་གནས་དྲང་གནས་ཨ་ནི་མ་ཟེར་ཡ་དེ་མ་གྱུར་སེམས་ཅན་ཐམས་ཅད་མ་བྱས་མྱོང་བ་རྒྱུ་མཚན་དེ་ཤེས་ནས་དྲིན་དྲན་པ་བྱས་ན་ཡག་པོ་ཡོད་རེད། འགའ་ཞིག་གིས་བསམ་བློ་བཏང་གི་ཡོད་རེད་ད། ཨོ། མ་བྱས་མྱོང་པ་རེད། ད་ག་རང་རེད། དགྲ་ཡང་བྱས་མྱོང་པ་རེད། ཚེ་ཐོག་མ་མེད་པ་ནས་ང་ལ་ཡང་བསད་མ་མྱོང་མཁན་ཅིག་ཡང་ཕལ་ཆེར་ཡོད་རྒྱུ་མ་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་དེ་གཉིས་རྒྱུ་མཚན་འདྲ་བོ་རེད། མ་བྱས་མྱོང་པའི་རྒྱུ་མཚན་གྱིས་ཐམས་ཅད་ལ་དགའ་བ་སྒོམ་དགོས་ཀྱི་འདུག་ན་དགྲ་བྱས་མྱོང་པའི་རྒྱུ་མཚན་གྱིས་ཐམས་ཅད་ལ་མི་དགའ་བ་ལྟ་དགོས་ཀྱི་རེད། སྔས་མ་རྒྱ་གར་གྱི་མཁས་པ་ཅིག་ཡང་དེ་འདྲས་ལབ་པ་རེད། འདུག་སེ་ལབ་ཡོང་དུས་ང་ཚོས་ལན་ག་རེ་རྒྱག་དགོས་རེད་ཟེར་ན་བསམ་བློ་ཅིག་བཏང་ཟེར་དགོས་པ་རེད། ཁྱེད་རང་གིས་མ་བྱས་མྱོང་པ་རྒྱུ་མཚན་ཐམས་ཅད་བསམ་བློ་བཏང་བྱས་དེ་ལ་ཡ་བདེ་བ་དང་སྡུག་བསྔལ་ལ་ཡ་བདེ་སྡུག་གི་ཆ་ནས་རང་གིས་མ་བྱས་མྱོང་བའི་རྒྱུ་མཚན་དེ་བྱས་ནས་རང་གིས་དེ་ལ་ཕན་བདེ་གི་བསམ་བློ་བཏང་བྱས་ཕན་པ་བྱས་པ་དེ་དགའ་འདུག་ཨ་ན་དགྲ་བྱས་མྱོང་པ་རྒྱུ་མཚན་དེ་བྱས་ནས་ཚང་མ་ལ་ཡ་གནོད་བསྐྱལ་ཡ་དེ་དགའ་འདུག་ལབ་དུས། ཚང་མ་ལ་ཕན་པ་བྱས་ན་རང་ལ་ཡ་དེ་དག་ཐམས་ཅད་རང་གི་གྲོགས་པོ་རེད། དེ་དག་ཐམས་ཅད་རང་གི་བདེ་བ་སྒྲུབ་མཁན་རེད། དེ་དག་ཐམས་ཅད་རང་ལ་གུས་ཞབས་བྱེད་མཁན་རེད། ཨ་ནི། དགྲ་བྱས་པའི་རྒྱུ་མཚན་གྱིས་གྲངས་ཚང་མ་ལ་དགྲ་བྱས་ན་དེ་དག་ཐམས་ཅད་རང་གི་དགྲ་རེད། དེ་མ་ཐག་ཏུ་རང་བསད་ཀྱི་རེད་ད། ཨ་ནི་ཁྱོད་རང་ག་རེ་དགའ་འདུག་ལྟོས་ཟེར་ཡ་དེ་རེད། དེ་ངས་མ་ལན་དེ་འདྲ་རྒྱབ་ཡོད་རེད། ལག་ལེན་ལ་ལྟོས་ཀྱིས་ཁྱོད་རང་ལ་སུ་ཕན་པ་འདུག་སུས་ག་རེ་བྱས་ན་ཕན་པ་འདུག་ག་རེ་བྱས་ན་གནོད་པ་འདུག་དེ་ལྟོས་དང་ཧ་གོ་གི་རེད་གསུངས་རེད། འོ་འདུག་སེ་བྱེད་དུས་གོང་ལ་ང་ཚོས་ཕན་པ་བསམ་མནོ་ལ་བཏང་བྱས། ཕན་སེམས་བྱེད་པ་གང་ཡིན་པ་དེ་རང་ལ་བདེ་བ་འབྱུང་གི་ཡོད་རེད། ཁ་ཤས་ཀྱིས་ཟེར་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་རྗེས་ཐམས་ཅད་ལ་གཞན་ཕན་སྒྲུབ་ཡ་དེ། ཕུགས་ལ་ཡ་རང་ཉིད་བདེ་བའི་ཐབས་ངོ་མ་དེ་རེད་ཤག་ཟེར་གྱི་ཡོད་རེད། བདེན་པ་ཡ་རེད། རང་ཉིད་བདེ་བའི་ཐབས་ངོ་མ་དེ་རེད་ལ་རང་ཉིད་རྒྱལ་བའི་ཐབས་ངོ་མ་དེ་རེད། དཔེར་ན་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ལ་ད་ལྟ་དངོས་ཡོད་ཀྱི་ཐོག་ནས་བསམ་བློ་བཏང་ན། སྤྱི་ཚོགས་གཅིག་གི་ནང་ལ་བསྡད་ནས། རང་མ་གཏོགས་བསམ་བློ་བཏང་རྒྱུ་མེད་མཁན་དེ། མི་སུ་གང་གི་ཡིད་ཆེས་ས་གི་ཡོད་མ་རེད། མི་སུ་གང་གི་རེ་བ་བཅོལ་ས་གི་ཡོད་མ་རེད། ཁོ་རང་མ་གཏོགས་བསམ་བློ་བཏང་རྒྱུ་མེད་པའི་ཕྱིར་ད། དཔེར་ན། ཚོགས་པ་གང་ཞིག་གི་ནང་ནས། ཐ་ན་མི་གྲངས་100་མ་གཏོགས་མེད་ས་གཅིག་གི་ཚོགས་པ་དེ་གི་ནང་ནས། སུ། མི་དེ་གི་ནང་ནས་གཙོ་བོ་བྱེད་དགོས་ཀྱི་འདུག་ཟེར་ལབ་དུས། ཕན་སེམས་མང་བྱེད་མཁན་དེ་གཙོ་བོ་བྱེད་དགོས་ཀྱི་འདུག་ཟེར། དཔེར་ན་ང་རང་ཚོ་དེང་སང་འཛམ་བུ་གླིང་གི་ནང་ལ་ཆེས་ཤིན་ཏུ་སྐད་གྲགས་ཆེ་བའི་མི་སྣ། འཛམ་གླིང་སྤྱི་བྱིངས་ཀྱི་ཐོག་ནས་ཆེས་ཤིན་ཏུ་སྐད་གྲགས་ཆེ་བའི་མི་སྣ་དཔེར་ན་ཅིག་ནེལ་སོན་མན་ཌེ་ལ་ཟེར་མཁན་གྱི་བཟོ་འདྲ་བོ་དེ་འདྲས་སླེབས་ཡོད་རེད། ན་ནིང་བར་ར་ཅིག་ལ་ཡ། འཛམ་གླིང་གི་ནང་ནས་མི་མང་གི་ནང་ལ་ཤུགས་རྐྱེན་ཤིན་ཏུ་ཐེབས་མཁན། མི་སྣ་ཚང་མས་ཀྱི་ཆ་འཇོག་བྱེད་ས་གི་མི་དེ་སུ་རེད་ཤག་ཟེར་ལབ་དུས་གོང་ལ། ཨ་ནི་ནེལ་སོན་མན་ཌེ་ལ་བདམས་ཤག་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བདམས་ཤག་དེ་འདྲས་བྱས་ནས་དེ་འདྲ་བོ་ཅིག་གི་མི་བཅུ་གཅིག་བདམས་ཤག་དཔལ་འབྱོར་གྱི་ཐོག་ནས་ཕན་སེམས་བྱེད་མཁན། བསམ་བློ་གི་ཐོག་ནས་ཕན་སེམས་བྱེད་མཁན། མི་རིགས་ཀྱི་ཐོག་ནས་ཕན་སེམས་བྱེད་མཁན་དེ་འདྲས་ཀྱི་ཡ་ཕན་པ་བྱེད་མཁན་གྱི་མི་བདམས་ཤག་དེ་ཚོ་ཡོངས་སུ་རྫོགས་པ་དེ་འཛམ་གླིང་གི་བརྩི་ས་རེད་ཤག་འཛམ་གླིང་གི་ཚང་མས་ཀྱི་ཡིད་ཆེས་ས་རེད་ཤག་ཚང་མས་ཀྱི་རེ་བ་བཅོལ་ས་རེད་ཤག་ག་རེ་བྱས་ནས་ཆགས་པ་རེད། གཞན་ལ་ཕན་སེམས་བྱས་ནས་ཆགས་པ་རེད་མ་གཏོགས་རང་གཅེས་འཛིན་གྱིས་ངའོ་ང་རྐྱང་པ་མ་གཏོགས་བསམ་རྒྱུ་མེད་མཁན་ཅིག་ཆགས་པ་ཡིན་ན། ཨ་ནི་ད་ག་རང་སྤྱི་ཚོགས་ཀྱི་ནང་ནས་མ་རང་བཞིན་གྱི་ཁོ་མཐོང་ཆུང་དང་ཁྱད་གསོད་བྱེད་ས་གི་མི་ཞིག་ཆགས་ཀྱི་རེད་མ་གཏོགས་དེ་ཆགས་ཀྱི་མ་རེད། ང་རང་ཚོ་དངོས་ཡོད་གནས་ཚུལ་གྱི་གྲུབ་འབྲས་ཡང་དེ་རེད། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་ཅིག་ཚང་མ་ལ་མ་ཤེས་པ་ཞིག་མ་ཤེས་ཚར་དུས་དྲིན་དྲན་མི་ཡོང་ཐབས་ཡོད་མ་རེད། དེ་ཚོ་དྲིན་ཆེན་རེད། དྲིན་དྲན་ཡོང་དུས་དེའི་དྲིན་དེ་གི་ཆེད་དུ་དྲིན་མི་གཟོ་བ་ཐབས་ཡོད་མ་རེད། ང་རང་ཚོ་སུ་དང་སུ་ཡིན་ན་ད་ག་རེད། ང་ཁོའི་གི་མི་དེ་གི་ང་ཡག་པོ་བྱས་སོང་ཨ་བསམ་པའི་སེམས་དེ་ཡོད་ན། ངས་ག་དུས་ཡིན་ན་ཁོ་ལ་ངས་ཡག་པོ་བྱེད་དགོས་ཨ་བསམ་པའི་བློ་དེ་སྐྱེ་ཡོང་གི་རེད། འདུག་སེ་བྱས་ནས་བསམ་བློ་བཏང་དུས་གོང་ལ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེས་ན་རང་ལ་ད་ག་འདྲ་བོ་ཕན་ཐོགས་ཡོད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དེ་ལྟར་དུ་སྦྱངས་ནས་མ་ཤེས་དྲིན་དྲན་ལ་སོགས་པའི་ཐོག་ནས་སྦྱངས་ཀྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་ཡིན་ན་གཅིག་རེད། གཉིས་ནས། ང་རང་ཚོ་ད་ལྟ་སྤྱི་ཚོགས་ཁོ་རང་གི་དངོས་ཡོད་གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་དགོས་རེད། ང་རང་ཚོས་མ་གི་དྲིན་ཤེས། མ་ལ་དྲིན་གཟོ་ཡག་གི་ཆེད་དུ་སྤྱི་ཡོངས་ལ་ཕན་བདེ་སྒྲུབ་ན་ད་ལྟ་ཅི་སྨོས་ཀྱང་ཅི་དགོས་ཏེ། རང་རང་སོ་སོའི་ཨ་མ་ཟེར་མཁན་དེ་ལ་ཡང་ཨ་མ་ལ་བརྩི་ཤེས་པ་ཅིག་དང་། པ་ཕ་ལ་པ་ཕ་བརྩི་ཤེས་པ་དེ་འདྲའི་གི་ཐོག་ནས་ཕ་མ་ལ་ཡང་དྲིན་ལན་གཟོ་ཡ་དེ། དེང་སང་འཛམ་བུ་གླིང་གི་མི་རིགས་མང་པོ་ཅིག་གིས་བོད་ལ་སྦྱང་གི་ཡོད་རེད། ཁྱེད་རྣམ་པ་ཚོས་ཡང་གོ་གི་ཡོད་ཀྱི་རེད། དེང་སང་ཚང་མ་སྐད་འཕྲིན་སྒོ་ཕྱེ་བཞག་དུས་གོང་ལ་ཡ་དེའི་ནང་ལ་འཛམ་གླིང་གི་གནས་ཚུལ་མང་པོ་ཅིག་གོ་གི་ཡོད་རེད་ལ། ཨ་མི་རི་ཀས་ག་རེ་བྱེད་ཀྱི་འདུག་དཔལ་འབྱོར་གྱི་ཐོག་ནས་རྩེ་དུ་སོན་ཚར་ཡིན། ད་དེ་ལས་ཡན་དུ་འགྲོ་ས་ག་གེ་ཅིག་མེད། ད་ག་ཡིན་ཟེར་གོ། ཐག་བཅད་ཀྱི་ཡོད་རེད་ཁོ་རང་ཚོས། དཔལ་འབྱོར་གྱི་ཐོག་ནས་རྩེར་སོན་ཡིན། ད་འགྲོ་ཡ་གང་མེད་ཟེར། ད་ད་ག་རང་ཡིན། ད་དེའི་ཐོག་ལ་ག་རེ་དགོས་ཀྱི་འདུག་ཟེར་ལབ་ན། དེང་སང་ཨ་མི་རི་ཀའི་ནང་ལ་རྙོག་དྲ་ཆེ་ཤོས་དེ་ཨ་ནི་བསམ་བློ་གི་ཐོག་ནས། ཀུན་སྤྱོད་ཀྱི་ཐོག་ནས། དཔེར་ན་མི་བསད་རེས་བཏང་ཡ། མེ་མདའ་འཁྱེར་ཡ་ཡོད་རེད། ཚང་མ་ལ་མེ་མདའ་འཁྱེར་ཡ་ཡོད་རེད། མེ་མདའ་ཁྲོམ་ལ་བཙོང་ཆོག་གི་ཡོད་རེད། ང་རང་ཚོ་ཕ་གི་ཡ་ཨ་ནི་གོས་ལོག་བཙོང་བཙོང་བྱས། ཟ་མ་བཙོང་བཙོང་བྱས་ནས་བཙོང་ཆོག་གི་ཡོད་རེད། དེ་བཙོང་ཆོག་དུས་མི་རེ་རེ་བཞིན་དུ་མེ་མདའ་འཁྱེར་ཡ་ཡོད་རེད། མེ་མདའ་འཁྱེར་དུས་བསམ་བློ་གི་གནད་མ་སྨིན་པ་མི་མང་པོ་ཅིག་གིས་ཨ་ནི་ཅུང་ཟད་མ་འགྲིག་པ་རྒྱུ་མཚན་དུ་བྱས་ནས་ལམ་སང་བསད་ཡ། ལམ་སང་གཏུབ་ཡ། གཅིག་རེད། གཉིས་ནི། ནང་གི་བསམ་བློ་མ་སྨིན་དུས་གོང་ལ་ཕྱི་ལོགས་ཀྱི་འདོད་ཡོན་གྱི་ཨ་ནི་མྱོས་བྱས། ཕྱི་ལོགས་ཀྱི་འདོད་ཡོན་དེ་ཚོ་གིས་མྱོས་བྱས། ཨ་ནི་བུ་བུ་མོ་ལ་ཆགས་སེམས་དང་དེ་འདྲའི་གི་དབང་གིས་རང་ཤི་རྒྱག་ཡ། ཨ་ནི་བསམ་བློ་གུ་སུ་དོག་པོ་དེ་འདྲའི་གི་དབང་གིས་དཔེ་རང་ཉིད་ཀྱིས་རང་ཉིད་མེད་པ་བཟོ་ཡ། རང་ཉིད་ཀྱི་ཚོགས་པ་མེད་པ་བཟོ་ཡ། སློབ་གྲྭ་ནང་ནས་དགེ་རྒན་དགེ་ཕྲུག་མང་པོ་བསད་ཡ། དེ་འདྲའི་གི་གནས་ཚུལ་མང་པོ་ཡོང་གི་འདུག་ད་འདི་བསམ་བློ་གི་ཚད་གཞི་མ་སྨིན་པ་རེད་ཤག་ཁོང་ཚོའི་གི་བརྟེན་ས་དེ་རྒྱལ་བ་ཐམས་ཅད་མཁྱེན་པ་ཡིན། ཁོང་ཚོའི་གི་སློབ་སྦྱོང་བྱེད་ཡ་དེ་བོད་ཀྱི་གདོད་མའི་སྤྱི་ཚོགས་ཀྱི་ནང་ཆོས་ཀྱི་ཀུན་སྤྱོད་བཟང་པོ་དེ་སློབ་སྦྱོང་བྱེད་ཡ་ཡིན། དེང་སང་ཡོངས་གྲགས་ཤིག་གོ། འདི་ཧ་གོ་དགོས་ཀྱི་རེད། ཚང་མས་ཀྱི་རེ་བ་དེ་འདྲ་བརྒྱབ་ནས་བསྡད་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་གྱིས་ང་ཚོའི་ད་ལྟ་ཁྱེད་རྣམ་པས་གཟིགས་བསྡད་ཡ་དེ་རྒྱ་ལག་འདི་ཚོ་གི་རྒྱ་འདི་ཚོ་རྒྱ་ལག་གི་རྗེས་སུ་རྒྱུག་བསྡད་པ་དེ་གཟིགས་དུས་གོང་ལ་ཨ་ནི་དེ་ཡག་པོ་འདུག་ཁ་ཤས་ཀྱི་སྡུག་ཅག་འདུག་རང་རང་སོ་སོའི་ཚོར་སྣང་རེ་རེད། རང་རང་སོ་སོའི་བསམ་བློ་ཅིག་རེད། དཔེར་ན་རང་ཉིད་ལ་ཡ་རྒྱ་ལག་སྡུག་ཅག་འདུག་ཟེར་བསྡད་མཁན་གྱི་མི་དེ་གིས། རྒྱ་ལག་གཅིག་གིས་ཉི་མ་གཅིག་ཁོ་སྒོར་མོ་ཁྲི་གཅིག་གཉིས་ཅིག་སྤྲད་ཤོག་ད་རྒྱ་ལག་བཀའ་དྲིན་ཆེ་ཟེར་འགྲོ་བསྡད་ཀྱི་རེད། བརྒྱ་ཆ་100་ཐམ་པ། ངས་སྔས་མ་ལ་ཟེར་མྱོང་། དེ་འདྲའི་མཐོང་མྱོང་། མཐོང་མྱོང་། མཐོང་བ་དེ་ག་འདྲ་ཞིག་ནས་མཐོང་མྱོང་ཟེར་ལབ་ན། རྩོམ་པ་པོ་ཡིན་ཟེར་མཁན། སྤྱིར་བཏང་ཚོར་བ་རྣོ་པོ་རེད། ཚོར་བ་རྣོ་པོ་ཅན་གྱི་རྩོམ་པ་པོ་གཅིག་གིས། རྒྱ་ལག་སྡུག་ཅག་རེད་ཟེར་ལབ་ནས་ཤོག་ལྷེ་མང་པོ་བྲིས་བཞག་འདུག་ཁོ་རང་གིས་ཞེ་དྲག་བྲིས་བཞག་འདུག་དཔེ་མི་སྲིད་ཀྱི་དཔེ་ཀུན་སྤྱོད་སྡུག་པོ་འདུག་ཟེར་ལབ་བྱས་རྒྱ་ལག་ལ་དགག་པ་རྒྱབ་བྱས་མང་པོ་བྲིས་བཞག་འདུག་ཡིན་ན་ངས་རྗེས་ནས་ག་ལེར་ལྟ་བསྡད་དུས་གོང་ལ། ཁོ་ལ་སྒོར་མོ་ཁྲི་གཉིས་སྤྲད་པ་ཡིན་ཟེར་གྱི་འདུག་རྒྱ་ལག་གཅིག་གིས། ཁོ་ལ་སྒོར་མོ་ཁྲི་གཉིས་སྤྲད་བཞག་དུས། རྒྱ་ལག་དེ་གིས་རྫུན་བཤད་ཚད་གང་ག་ཁོས་རྣམ་ཐར་བྱས་ནས་བཟོས་བཞག་འདུག་སྡེབ་སྦྱོར་བཟོས་ནས་ཁོ་རང་གིས་བརྩམས་བྱས་རྒྱ་ལག་རྣམ་ཐར་བྲིས་བཞག་སྒོར་མོ་ཁྲི་གཉིས་ཀྱི་དོན་དག་ལ་ཁོས་རང་ཚུགས་ཤོར་སོང་ཨ། ཨོ་དེ་འདྲ་རེད། ད་དེ་ཚོ་ད་ང་ཚོ་གནད་འགག་ཟེར་མཁན་མི་འདུག་བྱས་ཙང་ང་རང་ཚོས་ཡ་ཨ་ནི་ཁྱེད་རྣམ་པས་མཐོང་ཡ་དེ་དེ་ཙམ་ཞིག་རེད། ཕྱིའི་རྒྱལ་ཁབ་ཁག་ནས་ཡ་ད་བརྙན་འཕྲིན་འཁྲབ་མཁན་སྒོར་མོ་དུང་ཕྱུར་མང་པོའི་རིན་པ་དཔེར་ན་ཨ་ནི་བདག་པོ་ཡིན་མཁན། ད་ག་ནང་བཞིན་པར་རྒྱག་མཁན་སྐད་གྲགས་ཆེན་པོ། སྒྲ་ལེན་མཁན་སྐད་གྲགས་ཆེན་པོ། སྒྱུ་རྩལ་པ་སྐད་གྲགས་ཆེན་པོ། སྐད་གྲགས་ཆེན་པོ་མང་པོ། བོད་ཀྱི་བླ་རྒན་རེ་རེ་གི་རྗེས་སུ་ལ་ཡ། དཔེ་དུ་ཕྱག་རྒྱ་བཅའ་ནས་རྒྱུག་བསྡད་ཀྱི་ཡོད་རེད། རྒྱ་གར་དུ་བ་ལ་མགོ་སེར་ཁྲིད་ནས་གང་དུ་ཡོད་རེད། བླ་མ་རིན་པོ་ཆེ་གི་གསུང་ཆོས་ཀྱི་སྐབས་ལ་ཁེལ་ན་མགོ་སེར་སྟོང་ཕྲག་ཁྲི་ཕྲག་རེད། དེ་རེ་རེ་གི་སྣ་འདྲེན་ལ་ཡ་མི་བླ་མ་བོད་ཀྱི་བླ་མ་རེ་རེ་ཡོད་རེད། བོད་ཀྱི་དགེ་བཤེས་རེ་རེ་ཡོད་རེད། བོད་ཀྱི་བླ་མ་རེ་རེ་གིས་15་20་རེ་ཁྲིད། བོད་དགེ་བཤེས་རེ་རེ་གིས་80་90་རེ་ཁྲིད་འགྲོ་བསྡད་ཀྱི་ཡོད་རེད། ད་ཚང་མ་ད་ག་རང་རེད། ཕྱི་ལོགས་ལ་ཕར་འགྲོ་ན། དེ་ཚོ་ག་རེ་བྱས་ནས་སླེབས་པ་རེད། དཔེར་ན། ཨ་མི་རི་ཀའི་ཆེས་འཁྲབ་སྟོན་པ་ཆེན་པོ་རི་ཅར་གྷི་རི་ཟེར་མཁན་དེ་ཚོ། བོད་ཀྱི་ཆོས་བཤད། བོད་ཀྱི་ནང་ལ་ཚུར་འཛུལ། བོད་ཀྱི་ལ་རོགས་སྐྱོར་རྒྱག་བོད་ཀྱི་བླ་མ་དེ་ཚོ་ལ་ཕྱག་འཚལ། སྐབས་སྐབས་ལ་ཅིག་སྐྲ་དེ་ཚོ་ཡང་བཞར་གྱིས་སླེབས་ཡོང་གི་འདུག་ག་ག་རེ་བྱས་ནས་སླེབས་པ་རེད། ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཟི་བརྗིད། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་གི་ཀུན་སྤྱོད་དེ་ལ་ཡང་ཁོ་རང་ཚོའི་དགའ་བསུ། ཁོང་ཚོ་གང་ག་སྨྱོན་པ་མ་རེད་པ། གང་ག་གླེན་པ་མ་རེད་པ། གང་ག་དཔེ་དེ་ཆུ་ནས་བྱ་བ་རྫོགས་སོང་ངེས་དེ་འདྲས་མ་རེད་པ། འོ་འདུག་སེ་སླེབས་ཡོང་དུས་ང་རང་ཚོ་ཡ། བྱས་ཙང་ཨ་ནི་དེ་འདྲའི་གི་ཀུན་སྤྱོད་རིན་ཐང་ཅན་དེ་ང་རང་ཚོ་མ་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་ཚོ་ནས་ཡོང་གི་ཡོད་རེད། ངས་ཁྱེད་རྣམ་པར་སྒྲུང་ཆུང་ཆུང་ཅིག་ཞུས། ད་ང་ཚོ་དུས་ཚོད་ཡ་མང་པོ་ཆགས་འགྲོ་གི་འདུག་སྟེ། དེ་སྐད་ཅིག་ཆགས་ཀྱི་འདུག་དུས་ཚོད་མང་པོ་ཞིག་ཆགས་ཀྱི་འདུག་སྟེ། གང་ལྟར་ང་ཚོ་བོད་ཀྱི་ནང་ལོགས་ལ། ང་ཚོ་ད་ལྟ་མ་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པའི་བསླབ་བྱ་དེ་ཡོད་བཞག་པ། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་མ་ཟེར་ཡ་དེ་རྩ་ཆེན་པོ་བརྩི་དགོས་ཡ་གི་བསླབ་བྱ་དེ་གི་ཐོག་ནས་ང་རང་ཚོ་བོད་ཀྱི་ནང་ལོགས་ནས་ཨ་མ་ལ་བརྩི་མཐོང་མི་བཞག་ནས། ཨ་མ་རྒན་གོག་ཆགས་ཡོང་དུས་ལས་ཀ་ཡོད་མ་རེད། ལས་ཀ་བྱེད་ཐུབ་ཀྱི་མ་རེད། མར་རྒྱུགས་ཟེར་ལབ་འདི་ཕུད་མཁན་གྱི་སྤུ་གུ་དེ་འདྲ་མཐོང་མྱོང་བས། ཕལ་ཆེར་ངས་མཐོང་མ་མྱོང་། ཉུང་ཉུང་རེད། དེ་འདྲའི་གི་ག་ས་གི་ཕ་མ་ལ་བརྩི་བཀུར་མི་བྱེད་མཁན་གྱི་གྲོང་པ་གཅིག་གི་ནང་ནས་བུ་བུ་མོ་སུ་འདྲ་པོ་ཅིག་ཡིན་ན་ཡང་། གྲོང་པ་དེ་གི་ཆེས་ཐ་ཤལ་ཆེས་སྡུག་ཅག་བརྩི་གི་རེད། དེ་ང་ཚོས་ཤེས་དགོས་གི་རེད་ད། རྒྱ་གར། རྒྱ་ནག་ལ་དེ་འདྲ་ཡོད་རེད། རྒྱ་ནག་ཏོག་ཙམ་དྲག་ག་ད་འདོད། ཕྱི་རྒྱལ་ཁབ་ལ་ཡ། ཨ་མ་དང་པ་ཕ་ཟེར་མཁན་དེ་ལ་བརྩི་མཐོང་གང་ཡང་བྱེད་གི་མ་རེད། ག་རེ་ཟེར་གི་རེད། རྒྱལ་ཁབ་བཀའ་དྲིན་ཆེན་པོ་ཡིན། ཕ་མས་ང་ག་བཀའ་དྲིན་ཆེན་པོ་མེད། དེ་ཕ་མ་བཀའ་དྲིན་ཆེན་པོ་རེད་པ། ཁྱོད་རང་གསོ་སྐྱོང་བྱེད་མཁན་ཕ་མ་རེད་པ་ཟེར། ག་ག་ཁོ་རང་འདོད་ཆགས་བསྡད་མ་ཐུབ་ནས་བཟོས་ཡོང་རེད་པ། དེ་འདྲས་ཟེར་གི་རེད། དཔེ་མི་སྲིད་ཀྱི་སྐད་ཆ་ཐབས་སྐྱོ་བོ། དེའི་ནང་ནས། ཕ་མ་ཡོངས་སུ་རྫོགས་པ་ལ་དཀའ་ངལ་གཅིག་ཡོད་པ་དེ་ག་རེ་རེད། ཕྱི་རྒྱལ་ཁབ་ཁག་ལ་ཡིན་ན། ཕ་མ་ཡོངས་རྫོགས་ལ་དཀའ་ངལ་ཡོད་པ་དེ་ག་རེ་རེད། ང་རྒན་གོག་ཆགས་དུས་བདག་པོ་རྒྱག་མཁན་དང་ངོ་ལ་ལྟ་མཁན་དང་སྐད་ཆ་བཤད་རོགས་བྱེད་མཁན་དང་མཉམ་དུ་འདུག་རོགས་བྱེད་མཁན་ཡོད་མ་རེད་བསམ་གྱི་དེ་རེད། ཁོང་ཚོའི་གི་སེམས་ནང་ལ་ཆེས་དཀའ་ལས་ཁག་ཤོས་དེ་དེ་རེད། ཕྱི་རྒྱལ་གྱི་ཕ་མ་དེ་ཚོ། ཁོང་ཚོས་གི་ལོ་ཆུང་ཆུང་གི་སྐབས་ལ་རང་གི་ལུས་བཙོང་དགོས་ན། ཨ་ཡ། སྨད་བཙོང་དགོས་ན། སྟོད་བཙོང་དགོས་ན། ག་རེ་མི་དགོས་ག་རེ་བྱེད་དགོས་ན་ལས་ཀ་ཞེ་པོ་བྱེད་ཀྱི་རེད། པེ་ཤག་དེ་གཅིག་བསགས་ཡོང་དུས་གོང་ལ་ཨ་ནི་དངུལ་ཁང་གི་བྱང་བུ་རེ་རེ་གི་ཐོག་ལ་ཡ་ཁྲི་ཕྲག་མང་པོ་བརྒྱ་ཕྲག་མང་པོ་དེ་འདྲ་ཡོད་མཁན་ཞིག་ནི་བསྡད་ཡོད་རེད། དེ་ཚོའི་རྒན་རྒོན་དེ་ཚོ་གང་ག་ལ་དེ་བསྡད་ཡོད་རེད། དེ་མ་ཚད་རྒན་གསོ་གི་རོགས་སྐྱོར་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པ་དེ་ག་པ་ལ་བཏང་གི་ཡོད་རེད་ཟེར་ལབ་དུས་ད། རྒན་གོག་ཡ་རྒན་གོག་ཆགས་ཡོང་དུས་གོང་ལ་སྤུ་གུ་གི་འཁྲིས་ལ་བསྡད་རོགས་བྱེད་ཀྱི་ཡོད་མ་རེད། བརྩེ་བ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་རང་གི་མི་གཅིག་མཉམ་དུ་ཉར་དགོས་ཀྱི་ཡོད་ན་དེ་ནི། མི་ལོ་གཞོན་གཞོན་དེ་ཚོ་གང་ག་གི་རྒན་གོག་རེད་ཟེར་ལབ་དུས་ཕུ་སུ་དོག་པོ་ཡོད་རེད། བཙོག་པ་ཡོད་རེད། མདོག་ཉེས་ཡོད་རེད། ཁོ་སུ་དགའ་བྱེད་ཀྱི་རེད། ཚང་མས་གཡུག་འགྲོ་གི་རེད། ད་ཁོ་ཁོ་རང་ཁེར་རྐྱང་གི་འཚོ་བ་རེད། ཁེར་རྐྱང་གི་འཚོ་བ་དེ་ཡོད་པའི་སྐབས་ལ་དེ་ནི་ཁོས་རིག་པ་གཅིག་བཏང་ཡོང་གི་རེད། པེ་ཤག་ཕོན་ཆེན་པོ་སྤྲད་བྱས། དེ་ནི། བུ་མོ་འདྲ་པོ་དང་པེ་ཤག་ཕོན་ཆེན་པོ་སྤྲད་བྱས་བུ་འདྲ་པོ་དེ་འདྲ་ཉར་ནས། ཟླ་བ་རེ་རེ་གླ་ཆ་ཁྲི་ཕྲག་མང་པོ་སྤྲད་ནས་ཉར་བསྡད་ཡོད་རེད། ངས་དངོས་སུ་ཁོ་རང་མཐོང་བསྡད་ཡ་ཅིག་ལ་ཕྱི་རྒྱལ་གྱི་མི་རྒན་གོག་ཅིག་ཨ་ནི་ང་ཚོ་སྦེལ་ཀོབ་ཟེར་ས་གི་ས་ཆ་དེ་ལ་བསྡད་ཤག་ཁོ་ཁང་པ་རྒྱག་ཤག་རྒྱ་གར་ལ་ཚུར་སྤོས་པ་ཡིན་ཟེར། པེ་ཤག་ག་ཚོད་དགོས་དགོས་ཡོད་ཟེར། ཡིན་ན་ཡང་ང་སྤུ་གུ་གི་ཡ་རྒྱག་གི་མ་རེད་ཟེར། ང་རང་ཚོ་ཕ་ཡུལ་གྱི་མི་ལོ་གཞོན་གཞོན་སུ་ཡང་ཡ་རྒྱག་གི་མ་རེད་ཟེར། བཟང་པོ་བྱེད་ཀྱི་མ་རེད་ཟེར། ཉེ་པོ་བྱེད་ཀྱི་མ་རེད་ཟེར། སྐད་ཆ་བཤད་ནས་བསྡད་ཟེར་ལབ་ན་སྐར་མ་5་བསྡད་ཀྱི་རེད། དེ་མཚམས་བྲོས་འགྲོ་གི་རེད་ཟེར། བསྡད་རོགས་བྱེད་ཀྱི་མ་རེད་ཟེར། བཙོག་ལྟ་གི་རེད་ཟེར། དེ་ནས་ངོས་བོད་པའི་བུ་མོ་ཆུང་ཆུང་ཅིག་རག་སོང་ཟེར། བོད་པ་ཟེར་མཁན་དེ་གཤིས་ཀ་ཡག་པོ་འདུག་ཟེར། དེའི་ཐོག་ལ་ཨ་ནི་ཁོས་པེ་ཤག་དེ་ཕོན་ཆེན་པོ་སྤྲད་བཞག་དུས་གོང་ལ། ཨ་ནི་ནང་དེ་ཁ་གསོ། བུ་མོ་དེ་གིས་ཨ་ནི་ཁོ་རང་ལ་ཡ་གཡོག་རྒྱབ་བྱས། ཁ་ལག་བཟོས་བྱས། ཉི་མ་གང་ཚང་ལ་སྐད་ཆ་བཤད་རོགས་བྱས་ནས། འོ་འདུག་སེ་བྱས་ནས་བསྡད་རོགས་བྱེད་ཀྱི་འདུག་ཟེར། དེ་འདྲ་ལབ། བྱས་ཙང་དཀའ་ངལ་ཆེ་ཤོས་དེ་དེ་ན་ཡོད་རེད། ང་རང་ཚོ་བོད་ཟེར་མཁན་དེ་ལ་དེ་འདྲའི་གི་དཀའ་ངལ་མེད། བྱས་ཙང་མི་དེ་ཚོའི་གི་ཚུལ་སློབ་སྦྱོང་བྱེད་ཡ་དེ་དེ་འདྲ་བྱེད་དགོས་པ་རེད་ད། དེ་ཚོ་ང་ཚོས་ཧ་གོ་དགོས་ཀྱི་རེད། འོ་འདུག་སེ་བྱས་ནས་དེ་འདྲའི་གི་བསམ་བློ་བཏང་བྱས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་གཞུང་གི་ཕན་ཡོན་རེད་དེ་ཚོ། དེ་འདྲ་བྱས་ནས་ཕྱི་རྒྱལ་ཁབ་ཁག་གི་དེ་འདྲའི་གི་འགྲམ་ཆུ་ལྡང་ནས། གཤིས་ཀ། ཀུན་སྤྱོད། ཡ་རབས་བཟང་སྤྱོད། ད་ག་ནང་བཞིན་ཕ་མ་ལ་བརྩི་བཀུར། རྒན་པ་ལ་གུས་ཞབས། དེ་ཚོ་ཚང་མ་ལ་ཡ་ཚང་མ་ར་ཁ་ས་ཅིག་ང་ཚོ་དུ་མ་སོང་ན་འགྲམ་ཆུ་ལྡང་ནས་དེ་འདྲས་བྱེད་ཀྱི་ཡོད་རེད། སྦྱང་གི་ཡོད་རེད། དེ་ལེན་ཡག་གི་ཐབས་ཤེས་བཏང་གི་ཡོད་རེད། དེ་ང་རང་ཚོ་ཤེས་དགོས་ཀྱི་རེད། ང་རང་ཚོ་མི་མང་པོ་ཅིག་གིས་དེ་འདྲས་གང་ཡང་མ་ཤེས་པ་བྱས། ཨ་ནི་རྒྱུ་མཚན་ཆུང་ཆུང་རེ་རེ་དང་ངས་ད་ལྟ་ཞུས་པ་ནང་བཞིན་རེད། ཨ་ནི་རང་རང་སོ་སོ་ཏོག་ཙམ་ཅིག་མེད་ཡོང་དུས་གོང་ལ་ཨ་ནི་ཕྲག་དོག་ལངས་བྱས། རྒྱ་ལ་ཅིག་ཕྲག་དོག་ལ་མང་ཆེ་ས་དེ་རེད་ཤག་ངས་དྲང་མོ་ཡིན་ད། ན་ཅིག་དེང་སང་རྒྱ་ལ་དང་བླ་མ་སྤྲུལ་སྐུ་གི་ཅིག་བྱེད་ཀྱི་འདུག་ཟེར་བསྡད་ཡ་དེ་མང་པོ་ཅིག་དེ་ཕྲག་དོག་ལངས་འདུག་བ། རང་རང་སོ་སོ་སྤྲང་པོ་ཞིག་ཞེ་དྲག་ཡོང་གི་མེད་ཡོང་དུས་གོང་ལ་རྒྱ་ལ་དང་བླ་མ་དེ་ཚོ་ཆེན་པོ་བཟོས། མི་མང་གི་མཐོང་ཆེན་པོ་བརྩིས། དེ་འདྲ་ཞིག་དང་ཕྲག་དོག་ལངས་ཡོང་དུས་གོང་ལ་ཁོས་ཀུན་སྤྱོད་ལ་ཡ་སྐྱོན་བརྗོད་བྱས་ནས་སྐྱོན་བཙལ་ན་རག་གི་རེད་པ་དེ། ང་རང་ཚོ་སྐྱོན་བཙལ་ན་མི་རག་མཁན་གཅིག་ཀྱང་ཡོད་མ་རེད། སུ་དང་སུ་ཡིན་ན་ཡང་རག་གི་རེད། སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མི་འདུག་ཟེར་ག་ཚོད་བཤད་ཤག་ང་ལ་དངོས་སུ་ཐུག་སོང་རེད་བ། ང་ནམ་རྒྱུན་དགེ་སློང་མ་ཡི་སྐོར་ལ་ཡང་ངེད་ཚོ་རྩོད་པ་མང་པོ་ཅིག་བརྒྱབ་བསྡད་པ་རེད། ག་རེ་ཟེར་ན་ཚགས་པར་དང་དུས་དེབ་ཀྱི་ཐོག་ལ་བཀོད་བྱས། དགེ་སློང་མ། དེང་སང་དགེ་སློང་མ་སྒྲུབ་ཆོག་དང་མི་ཆོག་དེ་ཐོག་ལ་ཡ་ད་དགེ་བཤེས་མང་པོ་ཕར་ཚུར་རྩོད་པ་རྒྱག་ང་དེ་ན་རྩོད་པ་རྒྱག་མཁན་གྲས་རེད། རྩོད་པ་རྒྱག་ཡ་དགའ་པོ་ཡོད་རེད་ཁོ། དེ་འདྲ་བྱེད་དུས་གོང་ལ་བར་ལམ་ཅིག་ལ་ཡ་ཐའེ་ཝན་གྱི་ཨ་ནེ་དེ་འདྲ་ཅིག་གཉིས་འདུག་ཨ་ནི་དགེ་བཤེས་ཁྱོད་རང་གི་ཡ་དེང་སང་དགེ་སློང་མ་སྒྲུབ་ཡ་གི་ཆ་རྐྱེན་ཚང་གི་མ་རེད་ཟེར་ཞེ་པོ་བཤད་བཞག་ས། ངས་ད་ག་རང་བཤད་པ་ཡོད་བཤད་ཡོད་ཟེར་ལབ་ཡིན། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་དྲང་པོ་མ་རེད་ས། ང་དྲང་པོ་མ་རེད་ཟེར་ན་གནད་འགག་གང་ཡང་མི་འདུག་རེད་བ། སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མ་རེད་ས། ངས་ག་རེ་བྱས་པ་རེད་ཟེར་ལབ་ཡིན། སྟོན་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པས་དགེ་སློང་ལ་ཡ་1253་བཟོས་བཞག་ཟེར། དགེ་སློང་མ་ལ་ཡ་1364་བཟོས་བཞག་ད་དྲང་པོ་མ་རེད་བ་ཟེར། དྲང་པོ་མ་རེད་བ་ཟེར། བྱས་ཙང་གཅིག་ལ་ཡ་ཕམ་པ་བཞི་བཟོས་བཞག་ཟེར། གཅིག་ལ་ཡ་ཕམ་པ་བརྒྱད་བཟོས་བཞག་ཟེར། ཨ་ནི་དྲང་པོ་མ་རེད་བ་ཟེར་གྱི་འདུག་ཨ་ད་ག་རེད་ཟེར་ངས། སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མ་རེད་ཟེར་ས་ལས་དུས་ཨ་ནི་དགེ་སློང་མ་སྒྲུབ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་ལྟ་བ་ཡིན་པ་རེད་བ་ཡ། དེ་བདེན་པ་ཡིན། སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མ་ཡིན་པ་ཆགས་ཚར་དུས་གོང་དེའི་རྗེས་འཇུག་གི་དགེ་སློང་མ་སྒྲུབ་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཕར་སྒྲུབ་དགོས་ཀྱི་མ་རེད། མར་སྒྲུབ་དགོས་ཀྱི་མ་རེད། ཁོ་དྲང་པོ་མ་ཡིན་པ་ཆགས་ཚར་དུས་དགེ་སློང་གཏན་ནས་བཟོ་ཉན་གྱི་མ་རེད། འོ་འདུག་སེ་རེད། དེ་བྱེད་དུས་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མ་ཡིན་ན་དགེ་སློང་མ་ཁྱོན་ནས་སྒྲུབ་དགོས་ཀྱི་མ་རེད་ཟེར་ལབ་ཡིན། ཁ་ཁ་བསྡད་བསྡད་ཀྱི་འདུག་བྱས་ཙང་དེ་འདྲས་རེད། ཁོ་རང་བུ་རེད་ས། ད་དུང་རྒྱུ་མཚན་དེ་རེད་ད། ཁོ་རང་བུ་རེད་བ་ཟེར། ཁོ་རང་བུ་ཡིན་ཙང་ཨ་ནི་བུ་གི་ཕྱོགས་ཤིག་འདུག་ཨ་ཟེར། བུ་མོ་དེ་ཚོ་དུས་ཚོད་བཏང་ན། ཨ་ལ། འོ་དེ་འདྲ་ཡོང་གི་རེད། བྱས་ཙང་ཨ་ནི་ང་རང་ཚོ་གནད་དོན་ཆུང་ཆུང་གཅིག་གི་ཐོག་ནས་རང་གི་སེམས་ཁ་མ་གོང་དུ་གོང་ལ་ཨ་ནི་མི་ལ་ཁ་བཏང་། མི་ལ་སྐྱོན་བཙལ་འདྲ་མི་འདྲ་བྱས་ཏེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་པ་གཅིག་གི་བྱེད་སྟངས་མ་རེད་དེ། ད་གང་ལྟར་འཇིག་རྟེན་གྱི་ཁམས་དེ་དེ་འདྲ་ཅིག་ཆགས་ཚར་རེད། ཨ་ནི་ང་ཚོ་སེམས་ལ་ཤོང་དགོས་ཀྱི་རེད། འོ་ད་ཡོང་གི་རེད་བསམ་དགོས་ཀྱི་རེད། ག་རེ་བྱུང་ན་ཡང་ཡོང་གི་རེད། ཁག་ཡོད་མ་རེད། ཁོ་རང་ཡང་ཉོན་མོངས་ཀྱི་དབང་དུ་སོང་བ་རེད། ཁག་ཡོད་མ་རེད་བསམ་རྒྱུ་དེ་ང་ཚོ་གལ་ཆེན་པོ་རེད། འོ་འདུག་སེ་ཡིན། དེ་བྱས་ཙང་ང་ཚོས་རྒྱུ་འབྲས་མན་ངག་བདུན་གྱི་སེམས་བསྐྱེད་ཚུལ་དེ་གི་ཐོག་ནས་མང་པོ་ལྷག་སོང་སྟེ་ད་འགྲིག་པ་བྱས། དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཡ་འདི། བདག་དང་གཞན་དུ་བརྗེ་བྱ་བ། བསམ་བས་དང་པ་བསྐྱེད་པར་བྱ། འདི་གནད་དོན་ཆུང་ཆུང་གཅིག་གི་ཐོག་ནས་བཤད་ན། ཚིག་ཁ་ཤས་ཅིག་གི་སྐད་ཆ་བཤད་ཐུབ་ཡ་ཅིག་རེད། རེད་དེ། ལག་ལེན་གྱི་ཐོག་ནས་བལྟ་ན་ཧ་ཅང་དཀའ་ལས་ཁག་པོ་ཅིག་རེད། གནད་དོན་གཅིག་གི་ཐོག་ནས་བཤད་ན། རང་ཟེར་ཡ་དེ་མི་གཅིག་རེད། གཞན་ཟེར་ཡ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་རེད། མཐའ་ཡས་པ་ཅིག་རེད། དེ་ཟེར་དུས་གོང་ལ་དེའི་སྒང་ལ་རང་གཅེས་འཛིན་གྱི་ཡོན་ཏན་ག་ས་སྐྱོན་ཟེར། གཞན་གཅེས་འཛིན་གྱི་ཡོན་ཏན་ཟེར། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་བསྐྱེད་པའི་ཆུ་རྒྱུན་མཐོང་ནས། ལན་ལན་འདི་ལ་འཁོན་དུ་བཟུང་བྱས་ནས། བདག་འཛིན་གདོན་ཆེན་སྦྱངས་པར་བྱིན་གྱིས་རློབས་གསུང་ཡ། བླ་མཆོད་ནང་གསུང་ཡ་དེ་དང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་གསུངས་ཤག་འདིའི་ཐོག་ནས་སྐད་ཆ་བཤད་ན། ང་རང་ཚོས་སྟབས་བདེ་པོ་ཞིག་ནས་སྐད་ཆ་བཤད་ན། རང་གཅེས་འཛིན་ཤུགས་ཆེན་པོ་ཡོད་མཁན། རང་ལ་ཡ་མ་གཏོགས་བསམ་ཡ་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ན། ཨ་ནི་སྐྱོན་ཚང་མ་དེའི་ཐོག་ནས། རང་གི་ཆེད་དུ་མི་བསད། རང་གི་ཆེད་དུ་ལོག་གཡེམ་བྱས། རང་གི་ཆེད་དུ་དཔེར་ན་ཨ་ནི་རྐུ་མ་བརྒྱབ། དཔེར་ན་ང་རང་ཚོ་ལོག་གཡེམ་བྱེད་ཡ་ལྟ་བུ་གཅིག་གི་ཐོག་ལ་བསམ་བློ་བཏང་ན། རང་གི་ཟག་བཅས་ཀྱི་ཚོར་བ་བདེ་བ། དེའི་ཐོག་ནས་རེག་བྱའི་གི་བདེ་བ་ཆུང་ཆུང་ཅིག་མྱང་ཡག་གི་ཆེད་དུ། མི་གི་གཟུགས་པོ་བེད་སྤྱད་ནས་མི་ཚངས་པ་སྤྱོད་ཡོད་རེད། ཧ་ཅང་གི་ད་ཐབས་སྡུག་ཅིག་དེ་རང་གཅེས་འཛིན་གྱི་ཉེས་པ་རེད། ད་ག་ནང་བཞིན་དཔེར་ན་ཇག་པ་རྒྱག་གི་ཡོད་རེད། རྐུ་མ་རྒྱག་གི་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པ་དེ་རང་གཅེས་འཛིན་གྱི་ཆེད་དུ་རེད། ཇག་པ་རྒྱབ་དུས་གོང་ལ་རང་གི་པེ་ཤག་ཅིག་ཕར་ཤོར་ན་རང་ཉིད་ལ་སྡུག་བསྔལ་ག་ཚད་འདུག་དཀའ་ངལ་ག་ཚད་འདུག་གཞན་གྱི་པེ་ཤག་ཚུར་བླངས་ན་དེ་ཚོད་དུ་ཡོང་གི་རེད། དེ་ཚོ་བསམ་བློ་ཅིག་བཏང་དུས་རང་གཅེས་འཛིན་དེ་གིས་ཐབས་སྡུག་ཞེ་པོ་བྱས་འདུག་བ། སྔས་མ། གྲྭ་ཆས་གོན་མཁན་གྱི་མི་གཉིས་སོང་ཅིག་ཆུ་དམར་གྱི་ལུང་པ་དེ་བ་ཅིག་ལ་མི་ཚང་གཅིག་གི་ནང་ལ་བསྡད་བསྡད་དུས་ཁོ་འབྲོག་པ་རེད་བ། མི་ཚང་གཅིག་གཅིག་གཅིག་བསྡད་ཡོད་རེད་བ། མི་ཚང་གཅིག་གི་ནང་ལ་བསྡད་ཅིག་ མི་ཚང་དེ་ལ་རྒྱུ་ཡོད་མཁན། ནོར་ཡོད་མཁན་དེ་འདྲ་ཡིན། དེའི་ནང་ལ་ཉི་མ་ཁ་ཤས་ཀྱིས་གྲྭ་ཆས་གོན་ཅིག་བསྡད་ཅིག་འདོན་པ་འདོན་གི་ཡོད་མདོག་བྱས་དུས་སྙིང་རྗེ་ཁོ་ཚོས་དད་པ་བྱས་ནས་ནང་ལ་བཞག་འདུག་བྱས་དུས་ཨ་ནི་དེའི་ནང་ལོགས་ཀྱི་རྒྱུ་དེ་ཚོ་གང་ག་རྒྱུས་ལོན་ཡག་བྱས་ཚར་དུས་ཨ་ནི་མཐའ་མའི་མཐའ་མ་དེ་ལ་པ་ཕ་དེ་བསད། ཨ་མ་དེ་བསད་དུས་ཨ་མ་དེ་ཅིག་གཞུས་ནས་རྫོགས་བཞག་དུས་ཁོང་ཤི་ཁ་བྱས་ཏེ་ཤི་མི་འདུག་བ། པ་ཕ་དེ་བསད། སྤུ་གུ་དེ་བསད། ཨ་ནི་ཟོག་དེ་དེད། རྒྱུ་ནོར་ཆ་ཚང་ཁྱེར་སླེབས་པ་རེད། དེ་ལོ་རྒྱུས་གཅིག་རེད། དེ་འདྲའི་དེ་མཚུངས་དེ་མཚུངས་ཀྱི་ཐོག་ནས་ད་བསམ་བློ་ཞིག་བཏང་ན། གཞན་གྱི་རྒྱུ་ནོར་ལེན་ཡ་དེ་ལ་དཀའ་ངལ་ག་ཚད་ཡོད་རེད། རང་གི་ཕ་ཤོར་ན། རྒྱུ་ནོར་ཆེན་པོ་ཅིག་ཤོར་དགོས་ཀྱི་མ་རེད། ང་ཚོ་དེང་སང་འདི་ཁྱི་དེ་ཁ་པར་ཅིག་ཟག་ཤོར་ན་སེམས་ནང་ལ་ཡ་ཉི་མ་ཁ་ཤས་སེམས་སྟོང་སྟོང་བྱེད་ཀྱི་རེད། རེད་བ། ཡ་དྲང་མོ་བཤད་ན་ལག་པ་སྟོང་སྟོང་བྱེད་ཀྱི་རེད། འདུག་སེ་བྱས་ཡོང་དུས་གོང་ལ་རང་གཅེས་འཛིན་གྱིས། རང་ཉིད་ལ་ཐོབ་པའི་ཆེད་དུ། རང་ཕྱུག་པོ་ཆགས་པའི་ཆེད་དུ་གཞན་གྱི་རྒྱུ་ནོར་རྐུ་གི་ཡོད་རེད། དེ་ཚོ་ལ་བསམ་བློ་ཞིག་བཏང་ན་རང་གཅེས་འཛིན་གྱི་ཉེས་པ་དེ་འདྲ་ཞིག་རེད། ལོག་གཡེམ། ད་རང་དོན་དུ་རྫུན་བཤད་ཡ། སྨད་པ་བཤད་ཡ། དེའི་དོན་དག་ལ་གཡོ་སྒྱུ་ཁྲམ་གསུམ་འདྲ་མི་འདྲ་ཅིག་འཁྲབ་ཡ་ཡོངས་སུ་རྫོགས་པ་རང་གཅེས་འཛིན་གྱི་ཉེས་དམིགས་རེད། དེ་མ་དགོས་ད་ང་ཚོ་ཆུང་ས་ནས་བཤད་ན། རང་འདོད་ཆེན་པོ་ཅན་གྱི་མི་དེ་དང་མཉམ་དུ་འགྲོ་ན་དཀའ་ལས་ཁག་པོ་ཡོད། ཁྱེད་རང་ཚོ་ག་ལེ་ལྟོས་དང་། གྲོགས་པོ་ནང་ཚང་མཉམ་དུ་འཆམ་འཆམ་འགྲོ་བའི་སྐབས་ལ། རང་འདོད་ཆེན་པོ་ཅན་དེ་དང་མཉམ་དུ་འགྲོ་ན་དཔེ་དཀའ་ལས་ཁག་པོ་ཡོད། གྲོང་ཁྱེར་གཅིག་གི་ནང་ནས་མར་འགྲོ་ཁ་བྱས་ན་རང་འདོད་ཆེན་པོ་ཅན་དེ་གི་མི་དེ་གི་ཁོ་རང་འདོད་ཕྱོགས་ག་པར་ཡིན་ན་འགྲོ་བཞག་གི་རེད། ངའི་འདོད་ཕྱོགས་དེ་ལ་བསྡད་རོགས་བྱེད་ཀྱི་མ་རེད། ངས་བསམ་དུས་ངའི་ཚོང་ཁང་གཅིག་གི་ནང་སླེབས་ན་ང་འདི་ཅིག་ཏོག་ཙམ་ལྟ་རོགས་བྱེད་ན་བསམ་འགྲོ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 ་ཟེར་གི་རེད། འགྲོ་འགྲོ་གི་རེད། ཁོ་རང་དེ་ཁོ་རང་འདོད་ས། ང་ཞེ་དྲག་བསྡད་མི་འདོད་ས་མང་པོ་ཡོད་རེད། དེའི་རྩ་དེ་སླེབས་པ་ཡིན་ན་ཨ་ནི་ཁོ་རང་གི་ཁོ་རང་འདོད་མོས་གང་ཡོད་བྱས་ནས་དེ་བསྡད་ཀྱི་རེད། ང་དཀའ་ལས་ཁག་བསྡད་ན་ཉག་ཅིག་བཏང་གི་མ་རེད། གྲོད་ཁོག་ལྟོགས་ན་ཉག་ཅིག་བཏང་གི་མ་རེད། བྱས་ཙང་ང་རང་ཚོ་རྩེད་མོ་རྩེ་ནས་ཨ་ནི་རང་གཅེས་འཛིན་ཟེར་ཡ་དེ་དང་རང་འདོད་ཆེན་པོ་ཟེར་ཡ་དེ་ངར་འཛིན་ཤུགས་ཆེན་པོ་ཡོད་ཚར་བའི་རྗེས་ལ་མི་གྲོགས་པོ་གཅིག་དང་མཉམ་དུ་འགྲོ་ན་ཡང་སྐྱིད་པོ་མེད་པ་རེད། དེ་ང་ཚོ་དགོངས་པ་བཞེས་དགོས་ཀྱི་རེད། དེ་འདྲ་བྱེད་དུས་རང་གཅེས་འཛིན་གྱི་སྐྱོན་བསམ་བློ་བཏང་། རང་རང་སོ་སོའི་སེམས་ཀྱི་ཐལ་མོ་སྙིང་ཁ་ལ་སྦྱར་ནས་བསམ་བློ་ཞིག་བཏང་ཡོང་དུས་གོང་ལ། ཨ་ནི་ང་ཚོའི་ལས་ཀ་བྱ་བ་ག་རེ་བྱེད་པ་ཐམས་ཅད་ང་བསམ་རྒྱུ་དེ་གཙོ་བོ་བྱས་ནས། ད་རུང་མི་ལ་ཕར་སྐད་ཆ་བཤད་ན་ང་རང་གི་འདོད་མོས་རེད། ཕ་གི་ཡག་པོ་འདུག་ཕ་གི་སྡུག་ཅག་འདུག་ང་ཚོ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད། མི་ཡི་མདུན་ནས་མིའི་ངོ་ནས་ཤིག་འགྲོ་བ་མཐོང་གི་ཡོད་རེད། རང་ངོ་ནས་གཡག་འགྲོ་བ་མཐོང་གི་ཡོད་མ་རེད། དེ་འཇིག་རྟེན་གྱི་གཏམ་དཔེ་དེ་འདྲ་ཞིག་རེད། བདེན་པ་བདེན་རྐྱང་རེད། དེ་ཙང་དེ་ཚོ་ཚང་མ་རང་གཅེས་འཛིན་གྱི་སྐྱོན་རེད། ད་ང་ཚོས་གཞན་གཅེས་འཛིན་གྱི་ཡོན་ཏན་ཞིག་བཤད་ན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མ་རྣམས་གཅེས་བཟུང་བདེ་ལ་འགོད་པའི་བློས། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས། འགྲོ་བ་འདི་དག་བདག་གི་དགྲར་ལོངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། དངོས་གནས་དྲང་གནས་གཞན་ཕན་གྱི་བསམ་བློ་དེ་ངེས་པར་དུ་རླབས་ཆེན་པོ། ངས་ད་གིན་ཞུས་པ་ནང་བཞིན་ཡིན། འཛམ་གླིང་གི་ཆེ་དགུ་ཐམས་ཅད་ཀྱི་གཙུག་ཏུ་བཀུར་ས་དེ་ཡང་གཞན་ཕན་གྱི་བྱ་བ་བྱེད་མཁན་དེ་ཆགས་ཀྱི་རེད། ཐ་ན་གྲོང་ཚོ་གཅིག་གི་གྲོང་དཔོན་དེ་ཡང་གཞན་ཕན་གྱི་བྱ་བ་བྱེད་མཁན་དེ་ཆགས་ཀྱི་རེད། ཁོ་རང་ཚོད་ཚོད་ཀྱིས་གཞན་ཕན་གྱི་བྱ་བ་ཅིག་དགོས་རེད་མ་གཏོགས་ཁོ་ཚོ་གྲོང་ཚོ་གཅིག་གི་འགོ་དཔོན་ཡང་ཆགས་ཀྱི་མ་རེད། འདུག་སེ་བྱས་ནས་གཞན་ཕན་གྱི་གཞན་ག་ས་གཞན་གཅེས་པར་འཛིན་པའི་ཡོན་ཏན་དེ་འདྲ་ཡིན་པ་རེད། ང་རང་ཚོ་ལ་ཡང་འདི་འདྲ་ཅིག་ཡོད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། དངོས་གནས་དྲང་གནས་ཐུགས་དག་པོ་རེད། ང་རང་ཚོ་མི་གཅིག་གིས་ཐམས་ཅད་མཁྱེན་པ་སྒྲུབ་དགོས་ཟེར་ལབ་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་བྱང་ཆུབ་ཀྱི་སེམས་བསྐྱེད་ནས་སྒྲུབ་དགོས་རེད། དེ་ཡང་མ་གྱུར་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་རེད། ཐར་པ་སྒྲུབ་དགོས་ཟེར་ལབ་ན། གཞན་གནོད་གཞི་དང་བཅས་པ་སྤངས་ཏེ། ཨ་ནི་ཉོན་མོངས་རྩ་བ་རེ་སྤངས་ཀྱི་ཐར་པ་སྒྲུབ་དགོས་རེད། དེ་ཡང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རང་ལ་ཡང་ཕན་ཐོགས་བྱུང་བ་རེད། ང་རང་ཚོས་ག་རེ་ཅིག་རང་ལ་ཕན་པའི་བྱ་བ་ཅིག་ག་རེ་ཅིག་སྒྲུབ་དགོས་ཀྱི་ཡོད་ན། རང་ལས་གཞན་པའི་གང་ཟག་ཅིག་ལ་བརྟེན་ནས་སྒྲུབ་དགོས་རེད། དགོས་རེད་པ། དཔེར་ན་ང་རང་ཚོ་དེ་མི་ད་གཞན་དག་མི་ཚོང་རྒྱག་མཁན་ཅིག་བསམ་བློ་བཏང་ན། ཁོ་ཚོང་ཡག་པོ་ཕོག་སོང་ཟེར་ལབ་ན། སྤྱི་ཚོགས་ཀྱི་ནང་ལ་ཚོང་བརྒྱབ་བྱས། སྤྱི་ཚོགས་ཀྱི་ནང་ལ་དཔལ་འབྱོར་བཀྲམ་བྱས། སྤྱི་ཚོགས་ཀྱི་ནང་ལ་ཚོང་གི་ཅ་ལག་བཀྲམ་བྱས་རྒྱག་ཡ་རེད་མ་གཏོགས། ང་རང་གིས་ང་རང་ལ་ཅ་ལག་བཙོངས་བྱས་ཚོང་པ་ཆེན་པོ་ཆགས་པ་རེད་ཟེར་སྲིད་ཀྱི་མ་རེད། ཡིན་ན་མིན་ན་ཚོང་རྒྱག་ས་གི་སྤྱི་ཚོགས་དེ་ལ་བརྟེན་དགོས་རེད། ང་རང་ཚོ་བསྟུན་མི་དགོས་ད་འདི། ད་ལྟ་ང་ཚོའི་རེ་རེ་གི་གོན་བསྡད་ཡ་གི་གཟན་ཤམ་ཐབས། འདི་འདྲའི་གི་སྣེ་ཁ་རེ་རེ་གཅིག་པོ་དེ་ཡང་བསམ་བློ་བཏང་ན་མ་གྱུར་སེམས་ཅན་ག་ཚད་ཅིག་བརྒྱུད་ནས་ཡོང་བ་རེད། སེམས་ཅན་ག་ཚད་ཅིག་གི་ཨ་ནི་ལག་ལེན་ལ་བསྟར་ནས་ཡོང་བ་རེད། འདི། དང་པོ་སྤུ་བྲེག་ས། དེ་ནས་སྤུ་བཙོང་མཁན། དེ་ནས་དེ་ཉོ་ནས་ཚུར་འཁུར་མཁན། དེ་ནས་ཐག་འཐག་མཁན། ད་དེ་ནས་དེ་བཙོང་ནས་ཚོང་ཁྲོམ་ལ་འཁྱེར་མཁན། ད་ལྟ་བར་དུ་བཟོ་མཁན་གྱི་བར་དུ་ཐུག་སོང་བ་རེད། ད་མ་གྱུར་སེམས་ཅན་ཁོ་ནས། སེམས་ཅན་འདི་དག་ཁོ་ནས་ང་རང་ཚོ་ལ་ཡ་ཕན་བདེ་སྒྲུབ་བྱས་པ་ཅིག་རེད། དེ་ཚོ་ཡོངས་སུ་རྫོགས་པ་བསམ་བློ་བཏང་དུས་ཨ་ནི། རྒྱལ་བ་ཐམས་ཅད་མཁྱེན་པས་དེ་འདྲ་གསུང་གི་ཡོད། ཐོབ་གོ་ས་ཅན་གྱི་མི་ཅིག་བཟོ་འདོད་ན་ཡང་སེམས་ཅན་ལ་བརྟེན་དགོས་རེད། བཅག་དགོས་བཅག་དགོས། གྲྭ་པས་བླ་མ་བཅག་དགོས། བཅག་དགོས་བཅག་དགོས། གཡོག་པོས་དཔོན་པོ་བཅག་དགོས་ཟེར་བ་ནང་བཞིན། མ་གི་སེམས་ཅན་ཅིག་མེད་པ་ཡིན་ན། རང་གི་འཁོར་གྱི་སེམས་ཅན་ཅིག་མེད་པ་ཡིན་ན། ཐོབ་གོ་ས་ཡོང་ཡ་ཡོད་མ་རེད། རྒྱུ་ནོར་མི་ཡོང་ཡ་ཡོད་མ་རེད། རང་སྐྱིད་པོ་འཚོ་དུས་འཚོ་སྟངས་ཁྱོན་ཡོད་མ་རེད། དེ་འདྲའི་གི་བསམ་བློ་བཏང་དུས་གོང་ང་ཚོ་ག་དུས་ཡིན་ན་ཨ་ནི་གཞན་སེམས་ཅན་མཐའ་ཡས་པ་ཡིན་པ། དེ་རང་ལ་བཀའ་དྲིན་ཆེན་པོ་ཡིན་པ། རང་ཉིད་མདོར་ན་འཛམ་བུ་གླིང་ལ་སོགས་པའི་སེམས་ཅན་འདི་དག་ལ་བརྟེན་བྱས། གོང་གི་བླ་མ་ཡིན་ན་རེད། འོག་གི་དཔོན་པོ་ཡིན་ན་རེད། དེའི་འོག་གི་སེམས་ཅན་ཨ་ནི་གདུལ་བྱ་ཡིན་ན་རེད། ཚང་མ་དེ་ཕར་བརྟེན་ཚུར་བརྟེན་བྱས་ནས་ང་ཚོ་བསྡད་དེ་ཡོད་པ་སོང་ཙང་། རྟེན་ཅིང་འབྲེལ་བར་འབྱུང་བའི་ང་ཚོ་དེ་ལ་བརྟེན་བྱས་ང་རང་ཚོ་ཨ་ནི་གཞན་ཕན་གྱི་སེམས་དེ་སྐྱེ་དགོས་ཡ་དེ་དེ་རེད། བྱས་ཙང་། ད་རང་ཉིད་ཀྱིས་གཞན་ལ་བརྟེན་ནས། ཇོ་བོ་སེམས་ཅན་འདི་ཚོ་ལ་བརྟེན་བྱས་རང་ཉིད་ཀྱི་ཐོབ་གོ་ས་རྒྱུ་ནོར་རིན་ཨ་ནི་ཚང་མ་ལེན་དགོས་ཀྱི་ཡོད་ན་ཨ་ནི་ཇོ་བོ་སེམས་ཅན་ལ་ཕན་སེམས་བྱེད་དགོས་རེད། དེ་རེད། ད་དེའི་ཐོག་ནས་ང་ཚོ་ཚིག་མདོར་བསྡུས་པོ་གི་ཐོག་ནས་བརྒྱབ་ན། མདོར་བསྡུས་ཀྱི་སྐད་ཆ་བཤད་པ་ཡིན་ན་ད་ག་རེ་རེད་ཟེར་ལབ་ན། རང་རང་གིས་སྔས་མ་ག་རེ་བྱས་རེད། གཞན་ཡལ་བར་དོར། ཤི་གི་འདུག་ན་གི་འདུག་ཟེར་ན་ཧ་གང་ཧ་མི་ལས། ཡལ་བར་དོར། རང་གཅེས་པར་བཟུང་བསྡད་པ་རེད། ད་དེ་སྐོར་ར་ཞིག་བརྒྱབ་ནས། རང་གཅེས་པར་བཟུང་ཡག་གི་ཚབ་ལ་གཞན་གཅེས་པར་བཟུང་། གཞན་ཡལ་བར་འདོར་བ་གི་ཚབ་ལ་རང་ཡལ་བར་དོར། རང་ཉིད་གཞན་ལས་གལ་ཆུང་བ། གཞན་ཟེར་ཡག་དེ་རང་ཉིད་ལས་གལ་ཆེ་བ་བརྩིས་བྱས། གཞན་གཅེས་པར་བཟུང་རང་ཡལ་བར་འདོར་ཡོང་དུས། ཨ་ནི་བདག་དང་གཞན་དུ་བརྗེ་བྱ་བ་ཟེར་ཡག་གི་བདག་གཞན་མཉམ་བརྗེ་ཟེར་ཡག་དེ་རེད། མ་གཏོགས་ང་ཁོ་བཟོ་ཁོ་ང་བཟོ་དེ་འདྲ་བྱས་ཡོད་མ་རེད། ཁོ་ཁོ་རང་རེད། ང་ང་རང་རེད། ཡིན་ན་ཡང་བདག་གཞན་བརྗེ་ཟེར་དུས་རང་ས་ལ་མི་བཞག་མི་ས་ལ་རང་བཞག་བསམ་བློ་ཅིག་བཏང་དུས་མཐའ་ཡས་པའི་སེམས་ཅན་འདི་དག་ཐམས་ཅད་ལ་ཡང་ཕན་པ་མ་བྱས་ན་ཐབས་མི་འདུག་བསམ་པ་ཅིག་ཐོག་ནས། ད་དེའི་ཐོག་ནས་མཐའ་ཡས་པའི་སེམས་ཅན་འདི་དག་གི་ཆེད་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་ཅིག་རྒྱུད་ལ་སྐྱེས་པ་དེ་ཡང་ཕན་སེམས་ཕན་ཡོན་ཧ་ཅང་ཆེན་པོ། བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ན་ད་དེ་ལས་ཀྱང་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ག་དུས་རྒྱུད་ལ་སྐྱེས་པ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཆགས་པ་རེད། ད་ལྟ་སྤྲང་པོ་ཡིན་ན་རེད། ཕྱུག་པོ་ཡིན་ན་རེད། ཐོབ་གོ་ས་ཡོད་ཀྱང་འདྲ། ཐོབ་གོ་ས་མེད་ཀྱང་འདྲ། ཚང་མས་ཀྱི་བརྙས་བཅོས་བྱེད་ས་ཡིན་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་དེ་ནས་བཟུང་སྟེ་རྒྱལ་བའི་སྲས་ཟེར་ཡ་དེ་ཆགས་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ལ་ད་ག་རང་རེད། བྱང་ཆུབ་སེམས་ཤེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མོར་བཅས་པས་ཕྱག་བྱར་འགྱུར་གསུངས། འོ་འདུག་སེ་བྱས་ནས་གསུངས་ཡོད། དེ་འདྲ་བྱེད་དུས་གོང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་དེ་ང་རང་ཚོ་ཚང་མས་ཐུགས་དམ་གྱི་མཐིལ་དུ་གནང་དགོས་ཡ་དེ་དེ་རེད་དང་། གཅིག་རེད། འདི་གཉིས་ནི། དེང་སང་གི་དུས་ཚོད་ལ་ཡ། ངེས་འབྱུང་གི་བསམ་པ་ལ་གལ་ཆེན་པོ་མི་བརྩི། བྱང་ཆུབ་ཀྱི་སེམས་ལ་གལ་ཆེན་པོ་མི་བརྩི། ད་གལ་ཆེན་པོ་བརྩི་ཡ་དེ་དབང་ཞུ་ཡ། གཅིག་རྗེས་གནང་ཞུ་ཡ། དེའི་སྒང་ལ་གཅིག་གསང་སྔགས་ཀྱི་ཐོག་ནས་གཅིག་འདྲ་མི་འདྲ་གི་ཆོ་ག་བྱེད་ཡ། ཕྱག་ལེན་བྱེད་ཡ། མཆོད་པ་ཕུལ་ཡ། ད་དེ་ཚོ་ལ་ཡ་ཞེ་པོ་ཅིག་རྩ་ཆེན་པོ་བརྩི་བསྡད་ཡ་དེ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་དོན་མ་ཤེས་པའི་རྟགས་རེད། གསང་སྔགས་ཀྱི་ཆོས་བྱས་ན་ལྟ་ཅི་སྨོས་ཀྱང་ཅི་དགོས། ཐེག་པ་ཆེན་པོ་ཟེར་ཡ་དེ་གི་གྲལ་དུ་ཚུད་པ་ལ་བྱང་ཆུབ་ཀྱི་སེམས་རྩ་བ་དགོས་པ་རེད། ང་རང་ཚོའི་ནང་ནས་ཆེས་ཤིན་ཏུ་གལ་ཆེ་བ་དེ་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་དེ་བྱུང་ན་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་བྱེད། དེའི་ཐོག་ནས་ཨ་ནི་གསང་སྔགས་ཀྱི་ཆོས་ཆོ་ག་ཕྱག་ལེན་ག་རེ་བྱས་པ་ཡིན་ན་ཡང་གསང་སྔགས་ཀྱི་ཆོས་ངོ་མ་དེ་ཆགས་ཀྱི་རེད། མ་གཏོགས་བྱང་ཆུབ་ཀྱི་སེམས་མེད་ན། གསང་སྔགས་ཀྱི་ཆོས་ཡིན་མདོག་མདོག་བྱས་ནས་སྒྲུབ་ཁ་བྱས་ན། ང་རང་ཚོ་ནམ་རྒྱུན་ག་རེ་ཟེར་དེ་འདྲ་ཅིག་ལབ་ཡ་ཡོད་རེད། འཕན་པོ་ཁོག་ལ་ཡ། འཕན་པོ་ཟེར་ཡ་ཞིག་ཡོད་རེད་བ། འཕན་པོ་ཁོག་ལ་ཨ་ནི་གང་འཚམ་ཅིག་ལ་མི་གཅིག་ཁོ་རང་གི་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་གི་བསམ་པ་ལ་དོ་སྣང་མ་བྱས་པ་བྱས་ནས། ཨ་ནི་གསང་སྔགས་ཀྱི་དཔེ་བསྙེན་པ་འདྲ་མི་འདྲ་རྐྱང་རྐྱང་བགྲངས་བྱས་བསྡད་བསྡད་དུས་གོང་ལ། གང་འཚམ་ཅིག་ཤི་ནས། ཤི་ཚར་བའི་རྗེས་ལ་ཡ། བཙུན་མ་དེ་ཚོ་ཚུར་དོན་བྱས། ཨ་ནི་གདོན་འདྲེ་ལག་པ་མང་པོ་ཅན་ཅིག་གིས་འཇུ་སོང་བའི་ལོ་རྒྱུས་བཤད་ཡ་ཡོད་རེད། དེ་ཡང་བྱང་ཆུབ་ཀྱི་སེམས་མེད་པའི་རྐྱེན་གྱིས་རེད། ད་ག་ནང་བཞིན་སྔས་མ། རྒྱུད་སྨད་གྲྭ་ཚང་ལ་དེ་འདྲ་ཅིག་བྱུང་རེད་ཟེར་ལབ་ཀྱི་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་དེ་འདྲ་གསུངས་འདུག་བ། རྒྱུད་སྨད་གྲྭ་ཚང་ལ་ཡ། ཡ་མ་རཱ་ཛ་རྐྱང་རྐྱང་འདོན་བསྡད་མཁན་ཅིག་གཤིན་རྗེ་གཤེད་ཀྱི་བསྙེན་པ། ཡ་མ་རཱ་ཛ་རྐྱང་རྐྱང་འདོན་བསྡད་མཁན་ཅིག་དེ་ཁོ་བྱང་ཆུབ་ཀྱི་སེམས་དང་། ཨ་ནི། ག་རེ་ཟ། ངེས་འབྱུང་གི་བསམ་པ་དང་སྐྱབས་འགྲོ་ཟེར་མཁན་དེ་ཚོ་ལ་ཡ་དོ་སྣང་མ་བྱས་པ་བྱས། ཨ་ནི་ཡ་མ་རཱ་ཛ་རྐྱང་རྐྱང་བགྲངས་བསྡད་དུས་གོང་ལ། གང་འཚམ་ཅིག་ཁོའི་མིག་དེ་ཚོ་རིལ་རིལ་ཆགས་ནས། འབུར་ཚུགས་ཆགས་ནས་མིག་རིལ་རིལ། དཔེ་ཆེན་པོ་ཆགས་ཀྱི་དེ་འདྲས་ཡོང་གི་འདུག་ཟེར། ཁྲོ་བོ་ཆགས་ནས། ཨ་ནི་ང་རང་ཚོ་མི་དེ་ཚོས་གི་མཐོང་ན་ད་སྐྲག་སྔངས་སྐྱེ་ཡ་ཅིག་རེད་ལ། མི་མ་དགོས་དང་། མ་གི་སྒོ་ཁ་ལ་ཡོད་མཁན་གྱི་ཁྱི་དེ་ཚོ་ལ་བལྟས་ཡོང་དུས་འདུག་བྱས་ནས་མིག་བལྟས་དུས་གོང་ལ་ཡ་ཁྱི་དེ་ཚོ་སྐད་རྒྱག་རྒྱུ་བྲོས་འགྲོ་གི་འདུག་དེ་འདྲས་གསུངས་ཡོད། དེ་འདྲས་ཅིག་བྱུང་བ་རེད། བྱས་ཙང་འདི་ཚོ་ང་རང་ཚོ་བྱང་ཆུབ་ཀྱི་སེམས་ལ་ཡ་ཨ་ནི་དོ་སྣང་མ་བྱས་པ་བྱས་ནས་གསང་སྔགས་ཀྱི་ཆོས་སྒྲུབ་ཀྱི་ཡོད་ཁ་བྱས་ན་སྟོང་པ་རེད། གོ་སོང་ང་། དེ་དངོས་གནས་དྲང་གནས་སྟོང་པ་རེད། ཁྱེད་རྣམ་པས་མཁྱེན་དགོས་ཀྱི་རེད་ད། ང་རང་ཚོས་ག་རེ་ཟེར་ན། དཔེར་ན། གསང་སྔགས་ཀྱི་གཞུང་གཅིག་མར་ཆོ་ག་གཅིག་མར་འདོན་ཡོང་དུས་མགོ་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཡོད་ཡོད་པ་རེད། དེའི་སྒང་ལ་ཡ་ངེས་འབྱུང་གི་བསམ་པ་དེ་ཚོ་ཡིན་པ་རེད། དེ་མ་དགོས་ད་ཨོཾ་སྭ་བྷཱ་ཝ་སིདྡྷ་སརྦ་དྷརྨ་སྭ་བྷཱ་ཝ་སིདྡྷོ་ཧཾ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དུ་གྱུར། སྟོང་ཉིད་སྐད་ཆ་བཤད་དགོས་པ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་གང་ཡང་མི་ཤེས་མཁན་ཞིག་གིས། ཨོཾ་སྭ་བྷཱ་ཝ་སིདྡྷ་སརྦ་དྷརྨ་སྭ་བྷཱ་ཝ་སིདྡྷོ་ཧཾ་ཟེར་དང་སིདྡྷོ་ཧཾ་རང་རེད་ད། སྒྲ་ཙམ་གྱིས་རེད། ད་ཁོ་ག་གེ་ཅིག་ཡོང་ཡ་ཡོད་མ་རེད། དྲང་མོ་བཤད་ན། ད་ནི་སྡུག་ས་ནས་བཤད་ན་དེ་འདྲའི་གི་ཐོག་ནས་ད་དུང་ཡང་གཞན་ལ་གནོད་སེམས། ཕྲག་དོག་གཞན་ལ་ཅིག་སྔགས་རྒྱག་གི་ཡིན་མདོག་མདོག་མཐུ་བཏང་གི་ཡིན་མདོག་མདོག་དེ་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། སྔགས་དང་མཐུ་བཏང་ཡ་དེ་ཚང་མ་ཡོངས་སུ་རྫོགས་པ་རང་རང་སོ་སོའི་རྒྱུད་ཀྱི་གདམས་པ་ཡང་ཆ་མ་རྒྱབ་པ་རེད། གལ་སྲིད་གཞན་ལ་སྔགས་དང་མཐུ་བརྒྱབ་བྱས་མི་བསད་ཐུབ་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་མེད་པ་ཡིན་ན་མི་བསད་མཁན་རང་རེད་ད་ཁོ། གྲྭ་པ་ཡིན་ན་གྲྭ་པ་ལོག་འགྲོ་གི་རེད། དེ་འདྲ་བྱས་ནས་དཔེར་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཅིག་གོམས་པ་དང་དེ་འདྲའི་གང་ཡང་མེད་མཁན་ཞིག་གིས་དེ་ནི་དར་ནག་ཆེན་པོ་དེ་འདྲ་ཡི་ཤེས་གཡུག་བྱས། མགོ་ལ་ཞྭ་མོ་ནག་པོ་གོན་བྱས། ཨ་ནི་ཕའི་ཕའི་ཟེར་ཁ་བྱས་དང་ད་དེ་སྡིག་པ་ལ་འགྲོ་གི་ཡོད། དགེ་བ་ལ་འགྲོ་གི་ཡོད། ལྟ་ཡ་ག་གེ་ཅིག་མེད་པ་རེད་ལ། ཕལ་ཆེར་མང་ཆེ་ཙམ་འཁོར་བའི་འཁོར་ལོ་བསྐོར་བ་རེད། འོ་འདུག་སེ་གནང་དུས་གོང་ལ་ང་རང་ཚོ་ཁྱེད་རྣམ་པ་ཕྱག་དཔེ་བ་ཚང་མ་ཡོངས་སུ་རྫོགས་པའི་དྲི་བ་གཅིག་དྲིས་ཡ་དེ། དཔེར་ན། གསང་སྔགས་ཀྱི་ཆོས་བྱེད་ཀྱི་ཡིན་ཟེར་མཁན་གཅིག་གིས་བསམ་བློ་བཏང་ཡོང་དུས་སྟོང་པ་ཉིད་དུ་གྱུར་ཟེར་ལབ་དུས་ག་རེ་ཟེར་གྱི་ཡོད་ཁྱོད། དྲི་བ་གཅིག་དྲིས་དང་ནག་ཐོམ་མེ་འགྲོ་གི་རེད། སྟོང་པ་ཉིད་དུ་གྱུར་ཟེར་དུས་ག་རེ་ཟེར་གྱི་ཡོད་ཁྱོད། འགྲོ་བ་སྟོང་པ་བརྒྱད་སྟོང་པ་དེ་ཚོ་ཟེར་གྱི་ཡོད་པས། ཡོད་མ་རེད། བྱས་ཙང་ཨ་ནི་རྒྱུ་མཚན་དེ་འདྲའི་གི་ཐོག་ནས། ང་རང་ཚོ་དེང་སང་ཆོ་ག་ཕྱག་ལེན་ལ་དགའ་པོ་ཞེ་པོ་བྱེད་མཁན། ཨ་ནི་ནང་དོན་གྱི་རྒྱུ་མཚན་བཤད་རྒྱུ་མེད་མཁན། ད་དུང་དེའི་སྒང་ནས་མི་རྒྱུ་ཟ། འདུག་སེ་འགྲོ་ཡ་དེ་དངོས་གནས་དྲང་གནས་ཕྱི་མ་ང་རང་སོ་སོའི་རྣམ་ཤེས་ཀྱི་སྟེང་ལ་ཡ་ས་སྤུངས་གི་ཡོད་རེད། ད་དེ་གཟབ་གཟབ་བྱེད་དགོས་རེད། ད་མི་ཤེས་ནི་སྔས་མ་དེ་འདྲས་བྱེད་མཁན་བྱུང་བ་རེད། ཆོ་ག་འདོན་མཁན་གྱི་རིགས་མང་པོ་ལ་ཡ་དྲི་བ་དྲིས་བསྡད་པ་རེད་པ། མི་མང་གི་ཐོག་ནས་ད་དྲི་གི་འདུག་ད་རྒྱ་གར་དུ་སོང་ནས་ཡིན་ན་མི་དྲི་བ་དྲི་གི་འདུག་ད་དེང་སང་དྲི་གི་འདུག་ཁོ་ཆོ་ག་ཞིག་འདོན་དགོས་ན་ཁྱོད་ཆོ་ག་དེ་ག་རེ་རེད། དེ་ལུང་རྒྱུན་ག་པ་ནས་ཡོང་གི་ཡོད་རེད། ཁྲིད་རྒྱུན་ག་པ་ནས་ཡོང་གི་རེད། དེ་རྒྱུ་མཚན་ནང་དོན་ག་རེ་རེད། དེ་ག་འདྲ་ག་འདྲ་ཞིག་བསྒྲག་གི་ཡོད་རེད། ག་རེ་ག་རེ་ཞིག་བཤད་གི་ཡོད་རེད། དྲིས་ཡོང་གི་ཡོད་རེད། ལྷག་པར་དུ་སློབ་གྲྭ་སྤུ་གུ་དེ་ཚོས་དྲིས་ཡོང་གི་ཡོད་རེད། དྲིས་ཡོང་དུས། ད་ཁ་ཤས་ཁ་ཤས་སྤྲོ་ལངས་བྱས། དང་པོ་ཁོ་རང་ནས་དྲིས་མ་ཡོང་ཡག་གི་ཐབས་ཤེས་བཏང་ནས། ཨོ། ང་ཚོ་འདི་དེ་རིང་ཆོ་ག་འདོན་མཁན་ཡོང་ཡིན་མ་གཏོགས་ཆོ་ག་ལ་འགྲེལ་བཤད་རྒྱག་མཁན་སླེབས་མེད་དང་ཟེར། དང་པོ་འགོ་བཙུགས་དུས་ནས་ཁོ་རང་ཆོ་ག་འདོན་མཁན་ཡོང་ཡིན་མ་གཏོགས་ཆོ་ག་ལ་འགྲེལ་བཤད་རྒྱག་ག་སླེབས་མེད་དང་ཟེར། འདུག་སེ་ལབ་ཀྱི་ཡོད་རེད། ཆོ་ག་ལ་འགྲེལ་བཤད་རྒྱག་མ་ཤེས་ན་འགྲིག་གི་ཡོད་མ་རེད་ལ། ཆོ་ག་འདོན་མ་ཤེས་ན་འགྲིག་གི་ཡོད་མ་རེད། གཉིས་ཀ་ཤེས་དགོས་ཀྱི་ཡོད་རེད་དེ། གཙོ་ཆེ་བ་ནང་དོན་དེ་ང་རང་ཚོ་མི་ཚང་གཅིག་གི་ནང་ལ་ཡང་འདོན་པ་ཚིག་ཤོས་གཅིག་ལས་མ་འདོན་ན། བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བསམ་བློ་དེ་དང་། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་གོ་མྱོང་ཏོག་ཙམ་མེད་པ་ཡིན་ན་ཆོ་ག་འདོན་ཡ་དེ་ད་ཕལ་ཆེར་ཕལ་ཆེར་དགོས་མེད་ལྟ་བུ་ཆགས་ཀྱི་རེད། དེ་འདྲ་བྱེད་དུས་ང་རང་ཚོ་སློབ་གཉེར་བ་ཚང་མས་ཡོངས་སུ་རྫོགས་པའི་གནད་དོན་དེ་ཚོ་མཁྱེན་པའི་ཐོག་ནས་ད་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཁྲ་ལེ་ཁྲོ་ལེ་ཆ་ལེ་ཆོ་ལེ་ངོ་ལ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་དེང་སང་། རེད་པ། ཨ་ནི་གང་ཚང་ཅིག་ལ་རྒྱ་གར་རྒྱ་ནག་གི་བཟོ་འདྲ་བོ་དེ་འདྲ་ཆགས་སོང་ན། ལྷ་ཁང་ནང་ལ་ཡར་སླེབས་ཡོང་དུས་གོང་ལ་སྐུ་འདྲ་ཅིག་བཞག་འདི་ནང་ལ་གྲྭ་པ་ཡིན་ཟེར་མཁན་ཡང་མེད། གྲྭ་པ་མ་ཡིན་ཟེར་མཁན་ཡང་མེད་མཁན། ཨ་ནི་ཉིན་གུང་གྲྭ་ཆས་གོན་བསྡད་མཁན། དགོང་དག་སྐྱ་ཆས་གོན་བསྡད་མཁན་དེ་འདྲས་ཅིག་གི་རྩ་ལ་བསྡད། དེ་འདྲས་ཅིག་རྩ་ལ་བསྡད་བྱས། ཨ་ནི་ལྷ་ཁང་གི་ནང་ལོགས་ལ་ཡར་པད་ཤག་གང་ཡོང་པ་དེ་འཁྱེར་ནས་རྒྱུགས་འགྲོ་མཁན་ཅིག་དེ་མ་གཏོགས་བསམ་བློ་བཏང་ཡ་ག་གལ་ཅིག་མེད་མཁན་ཅིག་ཨ་ནི་འདོན་པ་འདྲ་བོ་ཏོག་ཙམ་འདོན་དུས་གོང་ལ་རྒྱུ་མཚན་བཤད་བཅུག་ན་སྣེ་གཅིག་བཤད་ཡ་མེད་མཁན་ཅིག་ཨ་ནི་ཡ་གི་སྐུ་འདྲ་དེ་ག་རེ་རེད་ཟེར་ལ། ད་སངས་རྒྱས་བཅོམ་ལྡན་འདས་ཡག་པོ་ཞེ་དྲག་རེད་ཟེར། ཡག་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཡག་པོ་ཞེ་དྲག་རེད་ཟེར། ཨ་ནི་གང་ཚང་ཅིག་ལ་དཀོན་མཆོག་གསུམ་ཡག་པོ་རེད་ད་ཟེར་ཡ་དེ་ཉེན་ཁ་ཡོད་རེད་ད། གོ་གི་འདུག་ཨ། འོ་འདུག་སེ་དུས་གོང་ལ་དེ་འདྲའི་ཆགས་པ་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་ཆོས་ལུགས་དེ་ཚར་ཚར་བ་རེད། དངོས་གནས་དྲང་གནས་ཚར་ཚར་བ་རེད་ད། འོ་ད་ག་གལ་ཆེ། དེ་ནི་གང་འཚམ་ཅིག་ལ་ད་འགྲེམས་སྟོན་ཁང་རེད་ད་ཁོ་རང་། འགྲེམས་སྟོན་ཁང་། དེར་བདག་པོ་རྒྱག་མཁན་མི་ཁ་ཤས་ཅིག་གིས་པད་ཤག་བསགས་སའི་གི་འགྲེམས་སྟོན་ཁང་རེད་མ་གཏོགས་སངས་རྒྱས་ཆོས་ལུགས་ཀྱི་ནང་དོན་སྙིང་པོ་གང་ཡང་ཡོད་མ་རེད། ང་རང་ཚོ་ད་ལྟ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ་ནང་དོན་གྱི་སྙིང་པོ་ཡོད་རེད་ད། དེའི་རྒྱུ་མཚན་གྱིས་མི་དེ་ཚོས་མིང་བཏགས་པ་རེད། ཆོས་ལུགས་གསོན་པོ་རེད་ཟེར་གི་རེད། རིག་གཞུང་གསོན་པོ་རེད་ཟེར་གི་རེད། ད་ ད་ང་ཚོ་ད་ལྟ་རྒྱ་བསྒྱུར་དང་རྒྱ་གར་གྱི་ནང་ལོགས་ལ་ཡ་ཆོས་ལུགས་མང་པོ་ཡོད་རེད་དེ། དུས་ཚོད་ཀྱི་ནང་ནས་མང་ཆེ་ས་ཞིག་ཆོས་ལུགས་ཅིག་ལ་མིང་ཙམ་མ་གཏོགས་ཆོས་ལུགས་ཤི་བོ་རེད། ཤི་ན་ཡང་མིང་བཏགས་ཆོག་གི་རེད་བ། ང་རང་ཚོ་ཤི་ཚར་དུས་གོང་ལ་རོ་ཡི་གེ་བཞག་དེའི་སྒང་ལ་རྡོ་ཕུང་ཅིག་བཏང་བྱས། ཨ་ནི་དེ་ལ་ཡ་བཀྲ་ཤིས་དོན་གྲུབ་ཀྱི་རྡོ་ཕུང་ཟེར་ཡ་བཟོ་འདྲ་བོ། བཀྲ་ཤིས་དོན་གྲུབ་ཀྱི་ཅི་ཅི་ཅི་རེད་ཟེར་ཡ་བཟོ་འདྲ་བོ་དེ་ལབ་ཆོག་གི་རེད་བ། མིང་བཏགས་ཆོག་གི་རེད་བ། དེ་ཆོས་ལུགས་ཤི་བོ་ཆགས་འགྲོ་གི་རེད། དེ་བྱེད་དུས་ང་ཚོ་ཆོས་ལུགས་གསོན་པོ་དེ་ཡོད་པ་དེའི་ཐོག་ནས་ང་རང་ཚོ་ཚང་མས་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཞེ་པོ་གཅིག་རེད། ད་དེ་གི་ང་རང་དེ་ཡན་ཆད་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཚུལ་རྒྱུ་གཉིས་དང་བཅས་པ། ད་ངས་ད་ག་ཚ་ང་རང་ཚོ་གང་གང་དྲན་དྲན་རེད། ད་གང་དྲན་དྲན་བཤད་བཞག་པ་རེད། རྣམ་པ་ཚོ་ཚང་མ་ང་ཚོས་ཅིག་དགེ་ཕྲུག་ཞིག་ནམ་རྒྱུན་ད་ག་ཙམ་མི་ཚུགས་དང་མ་འདྲ་བ་ཞིག་ནས་ཐག་ཉེ་པོ་ཞིག་དེའི་སྒང་ལ་ངས་ག་རེ་བཤད་པ་ཡིན་ན་བཤད་པ་དེ་གི་ཚིག་སྒྲ་གོ་གི་རེད་བསམ་གི་ཡོད་རེད། མང་ཚོགས་ཀྱི་ནང་ལ་འགྲོ་ན་མར་ཅིག་བཤད་དུས་གོང་ལ་སྒྲ་གོ་གི་མེད་པ་འདྲ་བོ་འདུག་མང་པོ་ཅིག་གིས་སྒྲ་གོ་གི་མེད་པ་འདྲ་བོ་འདུག་སྒྲ་མ་གོ་དུས་གོང་ལ་མི་དེ་ཚོ་ལངས་ལངས་བྱས་མགོ་ཡོང་གི་རེད། དེ་ནས་ང་སོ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 ་བཤད་མཁན་ཡང་དེ་ནས་སེམས་ཤུགས་ཆག་ཡོང་གི་རེད། མགོ་གཡུག་ཚུལ་ཡོད་ཚུལ་མི་དེ་ཚོ་མགོ་གོ་ཡ་མེད་མཁན་ཆགས་ཡོང་དུས་གོང་ལ་སོ་སོ་ཡང་སེམས་ཤུགས་ཆག་ཡོང་གི་རེད། ཁྱེད་རྣམ་པ་ཚོ་ཡིན་ན་ང་ཚོ་རྩེད་མོ་འདྲ་བོ་ཅིག་རྩེས་པ་ཡིན་ན་ཅིག་དགེ་རྒྱུ་ཡོད་མཁན་འདྲ་བོ་ཚང་མས་ཀྱི་ཅིག་གོ་གི་རེད་བསམ་སྟེ། ལྷག་པར་དུ་སྐད་དེ་གོ་གི་རེད་བསམ་བྱས། ཨ་ནི་སེམས་ཤུགས་དང་བཅས་པའི་ཐོག་ནས་གང་དྲན་དྲན་ད་སོ་སོའི་ནང་ཚགས་ཤིག་ནས་ཤེས་དགོས་པ་རེད་བ། འདུག་སེ་ཡིན།